ཇེག་སན་ཨའི་ཌོལ་འགྲོ་དེ་ཡོད་ད་ང་། ནམ་མཁའི་ཤེ་རིང་གནང་ང་། ཁ་མ་འགྲོ་མ་ངེས་སེ། ཁྱེད་ལ་ཆ་སོང་། ནམ་མཁའི་ཁ་མ་འགྲོ་མ། གྲོས་ཚོགས་ནང་ལོགས་ཡོད་རྒྱུ་ཚང་མ་ང་ལ་སེམས་པ་ཆགས་བསྡད་ཡོད་ད། ལབ་ཤོད་དགོས་མ་རེད། བྱིན་རླབས་ཞུ་རོགས་གནང་། མ་བྱུང་སེམས་པའི་གཏིང་ན། བརྩེ་བའི་རི་མོ་ཞིག་དགོས། ཚེ་འདི་ལུས་འདི་ནང་ལ། ལས་འབྲས། ག་བ་ནས་བབས་ནས་ངའི་པང་ཁ་ལ་བབས་ཀྱི་འདུག་ཁ་མ་འགྲོ་མ་ངེས་སེ། ཁྱེད་ལ་ཆ་སོང་། ནམ་མཁའི་ཤེ་རིང་གནང་ང་། ཤེ་རིང་ཤེ་རིང་། ཁ་མ་འགྲོ་མ་ངེས་སེ། ཁྱེད་ལ་ཆ་སོང་། འོད་ཆེན་བྱིན་རླབས་ཞུ་རོགས་གནང་། འོད་ཆེན་བྱིན་རླབས་ཞུ་རོགས་གནང་། རྒྱལ་བ་རིན་པོ་ཆེ་འོད་ཆེན་ཆེན་ཞུ་རོགས་གནང་ང་ལས་ཀྱང་། མི་མང་འདི་ངའི་གཞས་ནམ་མཁའི་སྐར་མ་སྒྲོལ་མ་ལབ་ཡ་དེ་རེད། ཨལ་བམ་འདི་ངས་ཡང་ད་རི་ལིས་བྱེད་དགོས་ར་ཡོད་མ་རེད། So Tibetan Talk ཁྱེད་རང་གིས་མར་བཀྲམ་གྱི་ཡོད་ན་གལ་ཡོད་མ་རེད། གཞན་པ་གཞས་དེ་ཚོ་གང་ག་ཀོ་པི་རའིཊ་ཡོད་རྒྱུ་རེད། དེ་ཕྱིན་གཞས་དེ་ཚོ་མར་ཕྱིར་འཐེན་བྱེད་ཐུབ་ན་ཁྱེད་རང་གི་ཅེ་ནལ་ལ་ཉེན་ཁ་ཡོང་གི་མ་རེད་ལབ་ཡ་རེད། ཡིན་ནའི་འདི་གཞས་དེ་རི་ལིས་ཁོ་ར་བྱས་མེད་ཡིན་ཙང་གལ་ཡོད་མ་རེད་ལབ་ཡ། ད་འདི་གཞས་དེ་ནང་ལོགས་ལ་ངས་བཏང་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་ན། ནམ་མཁའི་སྐར་མ་སྒྲོལ་མ་ཁྱོད་རང་འོད་ཆེམ་ཆེམ་ཞུ་རོགས་གནང་ཨ་ཟེར། ག་ལབ་ན། ཨེ་འདྲས་ཅིག་ཡོད་རེད་ལབ་ནས་ང་དཔེ་དགའ་པོ་བྱུང་སོང་ལབ་ཅོ། སེམས་པ་ཤོར་སོང་ལབ་ཅོ། དེ་ཡང་ད་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་ལས་འགྲོ་གི་འདུག་ར། ག་ལབ་ན་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་ཟིན་པའི་གི་སྐུ་དོན་རེད། ཨ་ནི་དེ་དང་མཉམ་དུ་ག་ལབ་དགོས་རེད། འཛམ་བུ་གླིང་ལ་ད་རིང་དགོས་བསྡད་ཡ་དེ་དངོས་གནས་ཞི་བདེ་དང་ཨ་ནི་མཉམ་ཞུགས་དང་ཨ་ནི་གཅིག་སྒྲིལ་དང་འཆམ་མཐུན་དང་ཨ་ནི་ག་ལབ་དགོས་རེད། མི་རང་རང་གཉིས་གཉིས་ཡིན་ན་ཡང་ལྷོད་ཤིག་ཤིག་བསྡད་ནས་ཨ་ནི་ག་ལབ་དགོས་རེད། གནས་སྐབས་ད་མི་ལུས་རིན་ཆེན་རག་ཚར་བའི་རྗེས་ལ་ཨ་ནི་མི་ལུས་རིན་ཆེན་དེ་གསེར་ཡིན་པ་དེ་ངོ་ཤེས་དགོས་ཡ་དེ། ཨ་ནི་བྱུང་ན་མི་སྒེར་རེ་རེ་གཉིས་གཉིས་བྱས། ཨ་ནི་ད་འདོད་བྱུང་ན་མི་རྒྱ་ཆེ་ས་ལ་བྱས། ཨ་ནི་མ་བྱུང་ན་སོ་སོ་གཅིག་པོ་མི་རྐང་གཅིག་ཡིན་ན་ཡང་མི་འདས། རྐང་པ་ལ་ཚེར་མ་ཟུག་གི་འདུག་ལབ་ནས་ཨ་ནི་ཧ་གོ་མ་གོ་ནས་མ་འགྲོ་བ་བྱས། དེ་རྐང་པ་ལ་ཚེར་མ་ཟུག་མཁན་དེ་ཟུག་གི་འདུག་ཨ། དེ་འདྲས་བྱས་འདུག་ཨ་ལབ་ནས་ལབ་མཁན་བྱས་དགོས་ཀྱི་ཡོད་ར། ང་ཚོ་སྤྱི་ཚོགས་ལ་དེ་འདྲས་ཅིག་མེད་དུས་སྒང་ལ་ཨ་ནི་ང་ཚོ་གི་ག་ལབ་དགོས་རེད། རྐང་པ་ལ་ཚེར་མ་ཟུག་ན་ཟུག་མགོ་སྒང་ལ་ཐོ་བ་རྒྱག་ན་རྒྱབ། སེམས་ཁམས་འཕྲོད་བསྟེན་ཡ་ད་ཅི་དཀྲུག་ད་འདི་སེམས་ཁམས་འཕྲོད་བསྟེན་གྱི་སྒང་ལ་ཨ་ནི་ལེགས་ཆ་འདྲ་བོ་ཅིག་བཤད་བྱས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་ཅིག་ཡོང་གི་འདུག་ཨ། དེ་འདྲས་ཅིག་བྱེད་ཀྱི་འདུག་ཨ་ལབ་དུས་སྒང་ལ་ཨོ་མི་འདི་གས་ཅིག་བཤད་ཀྱི་འདུག་ཨ། དེ་ལས་མཐོང་ཅིག་བཞག་ནས་སྐད་ཆ་ཅིག་ཉན་ཐུབ་ཡ་བྱས་ན། མཐོང་མ་བཞག་ན་ཡང་སྐད་ཆ་ཅིག་ཉན་ཐུབ་ནས་གོ་བ་ཅིག་གོ་ཡ་འདུག་ཨེ་ལབ་ནས་གོ་བ་ཅིག་ལེན་ཤེས་པ་ཡིན་ན། ད་རིང་གྲོས་ཚོགས་ནང་ལོགས་ལ་གཏམ་བརྗོད་དེ་འདྲ་ཆགས་ཀྱི་འདུག་ཨ། དེ་ཚོ་ཆགས་ཀྱི་མ་རེད། ད་གྲོས་ཚོགས་ཀྱི་མཇུག་བསྡོམས་ཨ། གྲོས་ཚོགས་བསྡད་པའི་རིང་ད་ཡག་པོ་འགྲོ་སོང་ཨ་བསམ་གི་བསམ་གི་མཇུག་བསྡོམས་བྱེད་དུས་སྒང་ལ་ཨ་ནི་ཚ་ག་ཚི་གི་ཤོར་ནས་མང་པོ་ཅིག་བག་ཏུ་ཁོལ་སོང་ཨ། དེ་ཚོ་གང་ག་ངོ་ཚ་པོ་གི་སྐད་ཆ་རེད། དེ་ཚོ་གང་ག་སོ་སོ་གི་ཆགས་སྡང་གཏི་མུག་ལངས་གོ་རེད། ད་ང་རང་ཚོ་གི་བོད་མི་མང་གི་སྐུ་ཚབ་ཡིན་ལབ་གོ་རེད། གསུང་གི་གསུང་ཚབ་ཡིན་ལབ་གོ་རེད། རེད་བ། གྲོས་ཚོགས་ནང་ལོགས་ལ་ད་ཁོ་རང་ཚོ་སྤྱི་འཐུས་དེ་ཚོ་ལ་བཟོ་ལྟ་འདུག་ཨེ། ངས་གཅིག་དང་གཉིས་ལབ་གི་མེད། ངས་ཆ་ཚང་ལབ་གི་ཡོད། རེད་བ། ལབ་མཁན་གྱིས་ལབ་ཚར་བའི་རྗེས་ལ་ཉན་མཁན་གྱིས་ཉན་མཁན་ག་འདྲ་ཐུབ་པ་རེད་ལབ་ཡ་ཅིག་སྐད་ཆ་ཅིག་རེད་བ། ལབ་མཁན་གྱིས་ལབ་ཚར་བའི་རྗེས་ལ་ཉན་མཁན་གྱིས་གོ་ནི་ངོ་ཡང་མ་ཚ་བ་ལབ་ཡ་ཅིག་ད་ག་རང་ལ་དཀར་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་ཁྱོད་རང་ཚོ་གིས་གཅིག་ཀྱང་ལབ་གི་མེད་ཡིན་ཙང་ད་ལྟ་ཡིན་ནའི་ཡང་སྤྱི་འཐུས་ཀྱི་སྐུ་ཞབས་བཀྱག་སྒང་ལ་བསྡད་ནས་ལོ་10་ཕྱིན་སོང་དང་ལོ་20་ཕྱིན་སོང་ལབ་མཁན་རྐྱང་རྐྱང་རེད། དེ་ཡིན་ནའི་ཡང་སྤྱི་ཚོགས་ནང་ལོགས་ལ་མ་འགྲིག་པ་དང་ཨ་ནི་ག་ལབ་དགོས་རེད། ག་ལབ་དགོས་རེད་དེ། ཅི་ཅི་རྒན་བདག་བྱེད་ཡ་འདྲ་བོ་དང་འདི་གི་སྐད་ཆ་དེ་ད་ལྟ་གཞི་ནས་བཏོན་ཡོང་དུས་སྒང་ལ་དེ་གི་རྣམ་འགྱུར་ག་རེ་སྟོན་གྱི་ཡོད་ལབ་ན། དང་པོ་ནས་ཁྱོད་རང་ཚོ་ལོ་10་དང་15་དང་20་དང་དེ་སྔའི་རྐྱང་རྐྱང་ཡིན་དུས་སྒང་ལ་ཁྱོད་རང་ཚོ་གི་དུས་དུས་ནས་མ་དགའ་བའི་རྐྱེན་གྱིས་ད་རིང་སྤྱི་ཚོགས་ནང་ལོགས་ལ་འདི་དང་འདི་འདྲ་བོ་ཅིག་སྤུངས་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་འགའ་ཤས་ཀྱིས་ཅི་ཅི་རྒན་བདག་དང་ཅི་ཅི་རྒན་བདག་ས་འོག་གི་ད་ལྟ་ལབ་ཡ་འདྲ་བོ་དེ་འདྲའི་གི་སྐད་ཆ་བཤད་ཡོང་དུས་སྒང་ལ་ང་རང་ཚོ་མི་འབའ་ར་གང་ཅིག་གི་མི་ནང་ལོགས་ལ་འཁྲུག་པ་རྒྱག་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། སྡུག་ག་དེ་སྡུག་ག་རེད་ལབ་ནས་དང་པོ་ནས་དབྱེ་བ་བཅད་ཡོད་ན། དེ་ཚོ་ཆགས་ཀྱི་ཡོད་མ་རེད། ངས་2022་ནས་ཕྱིན་ནས་ད་ལྟ་བར་དུ། རེད་བ། སྡུག་ག་དེ་སྡུག་ག་རེད་ད་ལབ་ནས་དབྱེ་བ་བཅད་ནས་རེ་རེ་གཉིས་གཉིས་སྤྱི་ཚོགས་ནང་ལ་ལབ་ས་མེད་པ་ཅི་མེད་ཆ་ཚང་ལ་ངས་མཛུབ་གུ་བཙུགས་ནས་ལབ་ཡིན། མི་སྒེར་རེ་རེ་གཉིས་གཉིས་ལ་ཁྱོད་རང་ཡིན་ནའི་ཚོད་ཟིན་མ་ལབ་ནས་ངས་ལབ་ཡོད། རེད་བ། ད་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་གི་ཉིན་མོ་ལ་གྲོས་ཚོགས་ནང་ལོགས་ལ་ལབ་ཀྱི་ཡོད་རེད། དེ་སོ་ཤལ་མི་ཌི་ཡ་ནང་ལོགས་ལ་གཅིག་གཅིག་གཉིས་གཉིས་བཤད་བསྡད་མཁན་དེ་ཚོ་ཡག་པོ་མི་འདུག་ཕན་ཐོགས་ཀྱི་མི་འདུག་ལབ་ཀྱི་ཡོད་རེད། ཀུན་དགའ་བསོད་སྟོབས་ཀྱིས་ཁ་སང་། རེད་བ། ད་མདང་དགོང་མཇུག་བསྡོམས་དུས་སྒང་ལ་ཁོས་ག་རེ་ལབ་ཀྱི་ཡོད་རེད་ལབ་ན། རྐང་པ་ལ་སོ་སོ་ཁ་ཤས་སེམས་ཁམས་འཕྲོད་བསྟེན་བདེ་བོ་མེད་པ་རེད། ཁྱོད་རང་ང་ལ་འདི་ནས་མར་ལྟ་དུས་སྒང་ལ་ང་སེམས་ཁམས་འཕྲོད་བསྟེན་བདེ་བོ་མེད་རྒྱུ་འདྲ་བོ་ཅིག་མཐོང་གི་ཡོད་ས་རེད། ང་ཁྱོད་རང་ལ་མི་བདེ་ཤ་ཚ་རྨོངས་དད་ལ་མཐོང་གི་འདུག་མི་ཁྱེད་རང་དང་ཁྱོད་རང་འདྲ་བའི་གི་རིགས་ཅིག་ཡོད་ཨ། དྲ་རྒྱའི་ནང་ལ་བཏུམས་ནས་ཐོབ་ཐང་དང་གོ་སྐབས་དང་ཨ་ནི། ད་དེ་རིང་ཁ་སང་འདི་ཐོབ་ཐང་དང་གོ་སྐབས་དེ་མིང་དེ་རོ་ཨབ་ཌེ་ཊི་བྱས་ནས་ཁོ་རང་ཚོ་གི་མིང་ག་རེ་སྦྱར་འདུག་ལབ་ན་མཐུན་རྐྱེན་ཟ། མཐུན་རྐྱེན་འདྲ་བོ་དེ་འདྲ་སྦྱར་ཡོང་དུས་སྒང་ལ། གང་ག་ལ་ང་ལས་དགོས་ང་ལས་དགོས་ང་ལས་དགོས་ལབ་དུས་སྒང་ལ་ཨ་ནི་དཀའ་ངལ་དེ་ལ་འཕྲད་ཀྱི་ཡོད་རེད་ང་ཚོ་སྤྱི་ཚོགས་ནང་ལ། ཧ་གོ་སོང་། སྤྱི་ཚོགས་ནང་ལ་བསམ་ཤེས་སོ་སོ་ལས་གཞན་ལ་བསམ་བློ་བཏང་ཐུབ་ཡ་གི་དཔག་ཚོད་དང་གདེང་ཚོད་ཡོད་མ་རེད་ད། གཞན་ལ་བསམ་བློ་བཏང་ཡ་གི་སྐད་ཆ་ཅིག་བཤད་སོང་ལབ་ན། སོ་སོ་རྐང་པ་ལ་ཅ་པལ་དང་ཧང་གོ་མ་གོན་པ་བྱས་རྐང་པ་ལ་ཚེར་མ་ཟུག་གི་འདུག་ལབ་ནས་འགྲོ་བ་ཡིན་ན་འཛམ་བུ་གླིང་སྐྱོར་གྱི་ཡིན་ལབ་པ་ཡིན་ན་འགྲིག་གི་ཡོད་རེད་པས་ལབ་དེ་དེ་སུ་ལ་ལབ་ཀྱི་ཡོད་རེད། ང་ལ་ལབ་ཀྱི་ཡོད་རེད་པས། རྒྱལ་བ་རིན་པོ་ཆེ་ལ་ལབ་ཀྱི་ཡོད་རེད་པས། ནེ་པཱལ་གྱི་ཧར་ཀ་སམ་པང་ལ་ལབ་ཀྱི་ཡོད་རེད་པས། དྲི་བ་ཡིན། ཁྱེད་རང་ལྟ་ད། རྗེ་བཙུན་མི་ལ་རས་པ་གི་རྣམ་ཐར་འདྲ་བོ་ཅིག་སྐྱོར་ནས་རྗེ་བཙུན་མི་ལ་རས་པ་གི་སྒང་ལ་འགྲེལ་བཤད་འདྲ་བོ་ཅིག་བརྒྱབ་ནས་ཨ་ནི་ཞེ་པོ་ཅིག་ཡག་པོ་ཡིན་པའི་གི་ཡིན་རབས་འདྲ་བོ་ཅིག་བཤད་ཁ་བྱེད་ཀྱི་ཡོད་རེད་མ་གཏོགས། དེ་རྗེས་ལ་ཀ་ར་དངོས་གྲུབ་ཀྱིས་མཇུག་བསྡོམས་ནས་ལབ་སོང་ཨ། ད། འོས་བསྡུ་ཆེན་པོ་སླེབས་འགྲོ་འདུག་ལབ་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་ཚང་མ་གི་སྐད་ཆ་སྙན་པོ་འདྲ་བོ་ཅིག་བཤད་ཨ། སྐོར་ར་བརྒྱབ་ནས་སྐད་ཆ་ལ་སྐད་ཆ་རྫོགས་ཡ་ཡོད་མ་རེད། སྐོར་ར་བརྒྱབ་ནས་འཐེན་འཐེན་ག་རེད། མནར་མནར་ག་རེད། ཡིན་ག་རེད། མནར་གི་རེད། འཐེན་གི་རེད། ཡིན་ན་ཡང་རྫོགས་ཡ་ཡོད་མ་རེད། དེ་བྱས་ནས་ང་ལའིབ་ལ་ད་ལྟ་ལབ་གི་འདུག་བ། ཁ་ཤས་ཀྱིས་ཉི་མ་གཅིག་ལ་ལའིབ་གསུམ་གསུམ་འགྲོ་གི་འདུག་མ་འགྲོ་རང་འགྲོ་རེད། ཁྱོད་རང་ཚོ་མཉམ་དུ་ཤོག་ཕོན་བཏང་ནས་སྐད་ཆ་བཤད་དགོས་ལབ་ན་བཤད་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་ཡ་ལ་གཏོར་མ་གཏམ་ཚེ་ལུང་རྟོགས་འདྲ་བོ་དང་ཧ་ཡང་རྡིབ་སྐྱོར་འདྲ་བོ་དང་དེ་ཡུ་ཊུབ་པ་ཛ་ར་བེ་རེ་འདྲ་བོ་དེ་ཚོ་ག་བ་ག་ས་ནས་བཀྲམ་བཞག་ཡོད་དུས་སྒང་ལ། དེ་ཚོ་ལ་སྐད་ཆ་བཤད་ནས་ཆོ་ཡོད་མ་རེད། ཡིན་ནའི་དེ་ཚོ་ལ་ཡང་ངེད་ཀྱིས་སྐད་ཆ་བཤད་དགོས་ཤོག་ལབ་ནས་ལབ་རེད། དེ་བཞག་ནས་ཁྱོད་རང་ཚོ་དོན་ས་གི་རྩ་བ་དེ་ཁྱོད་རང་ཚོ་རེད་འདུག་ལབ་ནས་ཁྱོད་རང་ཚོ་ལ་ངས་སྐད་ཆ་བཤད་དགོས་ཤོག་ལབ་དུས་སྒང་ལ་ཁྱོད་རང་ཚོ་ཡོང་གི་ཡོད་མ་རེད། ད་ག་རང་ངེད་ཀྱིས་དེ་ནས་མ་ཁ་ང་ལ་བདག་པོ་རྒྱག་མི་དགོས་པ་ལ་ངེད་ཀྱིས་ཁ་ནས་བཤད་བཞག་རྒྱུ་གི་སྐད་ཆ་གང་ག་བདག་པོ་རྒྱབ་ནས་དེ་ལ་སྐད་ཆ་ལོག་སྤྱོད་ལ་བེད་སྤྱོད་བཏང་ནས་གྲོས་ཚོགས་ནང་ལོགས་ལ་མ་ཅིག་བཤད་བཞག་དུས་སྒང་ལ་སུ་ལ་ཕན་གྱི་འདུག་སྤྱི་ཚོགས་འབའ་ར་གང་གི་སྤྱི་ཚོགས་རེད། ངས་ལབ་ཀྱི་ཡོད་རེད། དེ་དོལ་རྒྱལ་ཡིན་ན་རེད། ཉེས་པ་ལགས་སོ་ཉེས་པ་ལགས་སྤྲད། དེ་གངས་སེང་དང་སྡིག་པ་ར་ཛ་དང་དེ་ཚོ་ཡིན་པ་ཡིན་ན་རེད། ང་ཚོ་བོད་རིགས་རེད། ཤ་ཁྲག་གཅིག་པ་རེད། འབའ་ར་གང་གི་སྤྱི་ཚོགས་མ་གཏོགས་ཡོད་མ་རེད། གཅིག་མཐའ་ལ་ཕུད་གཉིས་མཐའ་ལ་ཕུད་ཕུད་ནས་ཕུད་ཚར་ཡ་ཡོད་མ་རེད། ཕུད་མཁན་ཡོད་མ་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ང་རང་ཚོ་རེ་རེ་གཉིས་གཉིས་ཀྱིས་བསམ་ཤེས་བྱེད་དགོས་ཀྱི་འདུག་ད་ད་ག་ནང་བཞིན་གྱི་ཅི་ཅི་ཅི་ལ་མན་ངག་འདི་མི་འདུག་འདི་མི་འདུག་འདི་མི་འདུག་ལབ་དགོས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སོ་ཤལ་མི་ཌི་ཡ་འདི་ཀོན་ཊོལ་བྱེད་ཐུབ་ན་བྱེད་དགོས་བྱེད་ཐུབ་དགོས། ད་ཁྱོད་རང་འཛམ་བུ་གླིང་ལ་སྐྱོར་ག་འགྲོ་ཡ་གི་སྔོན་ལ་ཨ་ལེ་དང་པོ་སོ་སོ་རང་རང་གཉིས་གཉིས་སྐྱོར་ཐུབ་པ་བྱེད་ལབ་ཡ་འདི་ད་ག་རང་རེད། ཧ་གོ་སོང་ཨ། ང་རང་ཚོ་སྤྱི་ཚོགས་འབའ་ར་སྒང་གི་སྤྱི་ཚོགས་རེད། ཨབ་སེ་མ་འདུག་རྩ་བ་ཉིད་ནས་ཡོད་མ་རེད། ངས་ཀྱི་མན་ངག་སྤྲད་ཡིན། ང་རང་ཚོ་སོ་ཤལ་མི་ཌི་ཡ་གི་མེ་ག་རེ་ཟ། བརྡབ་གསིག་འཁྲུག་ནས་འགྲོ་བསྡད་ཡ། སྤྱི་ཚོགས་དཀྲུག་ནས་འགྲོ་བསྡད་ཡ། ཧམ་པ་བཤད་ནས་འགྲོ་བསྡད་ཡ། དེ་ཚོ་གང་ག་ང་ཚོ་བདག་པོ་བརྒྱབ་ན་རྒྱག་ཡ་ཡོད་རེད་ད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལ་དངོས་གནས་ཀྱི་ཆབ་སྲིད་ཀྱི་སྒང་ལ་ཤེས་མཁན་ཅིག་ཡིན་ན་རེད། སོ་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 གི་ཨ་ནི་པོ་རོ་ཕེ་ཤན་གྱི་ངོས་ནས་ག་རེ་ཟ་ཡོན་ཏན་སྤུངས་ཡ་ཡོད་ན་རེད། དེ་སྤུངས་ན་འགྲིག་གི་ཡོད་རེད། དེ་མ་ཟད་པ་ད་ལྟ་གཅིག་བཏོན་ནས་མི་སྤུ་གུ་གང་ག་གཡང་ནས་སྤྱོད་པ་ངན་པ་བཙོང་། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གིས་གཅིག་ལ་ཁ་རྡུང་བཏང་རྡུང་རེས་བྱས། ཨ་ནི་མཐོང་ཆུང་བྱེད་བྱས་ཏེ་འདི་འདྲ་བོ་གི་སྤྱོད་པ་གི་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་ཨ་ནི་བད་ཁོ་ར་འདི་ཚོ་ལ་ཁ་གཡང་མིག་གཡང་བྱས། ཨ་ནི་སོ་ཤལ་བི་ཧེ་ཝི་ཡར་ལབ་ཀྱི་འདུག་ཨ། ཨ་ནི་གཅིག་གིས་གཅིག་ལ་གོམས་གཤིས་དེ་སྦྱར་ནས་ཨ་ནི་ཕར་དེ་འདྲས་བྱས་ནས་ང་ཚོ་སྤྱི་ཚོགས་དེ་བཙོག་པ་ཆགས་ཀྱི་ཡོད་རེད། འབའ་ར་སྒང་གི་སྤྱི་ཚོགས་རེད་ད། དེའི་སྒང་ལ་ང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ་རྒྱལ་ཁབ་ག་རེ་དང་ག་རེ་རྒྱལ་ཁབ་མེད་ས་ཡོད་མ་རེད། ཚང་མ་ལ་བརྙས་བརྒྱབ་བསྡད་བསྡད་ཡོད་རེད། ཐ་ན་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཡན་ཆད་སྐྱོར་ཡ་ལ་ང་རང་ཚོ་ལག་པ་ཟས་ནས་འགྲོ་དགོས་ཀྱི་ཡོད་རེད། དཀྲོག་གཏམ་སྤེལ་དགོས། རྫིག་པོ་བཤད་དགོས་ལབ་ན་ཁྱོད་ལས་ང་རྫིག་ག་ཡིན་དང་ང་རྫིག་ག་ཡིན་ང་མཛེས་ཡིན་ལབ་རྐྱང་རྐྱང་དོན་ངན་རྐྱང་རྐྱང་རེད། ཡིན་ན་ཡང་བྱེད་ས་ལ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཡན་ཆད་ང་རང་ཚོ་སོ་སོ་གི་སྐྱོར་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད། ཧ་ལས་པ་ཐབས་སྐྱོ་པོ་རེད་བ། ད་དུང་ཡིན་ནའི་ནང་པའི་ཆོས་བྱེད་མཁན་གྱི་མི་ཅིག་ཡིན་ལབ་ཀྱི་ཡོད་རེད། ན་བཟའ་དམར་མོ་གོན་མཁན་དེ་ཚོ་ཡིན་ན་ཡིན། བོད་པས་བོད་སྐད་རྒྱག་དགོས་རེད་ད། བོད་ཡིག་ཤེས་དགོས་རེད་ད། རིག་གཞུང་འཛིན་པ་རེད་ད་ལབ་ནས་ག་རེ་ད་ག་རེ་ལབ་པ་ཡིན་ན་རེད། ད་རིང་ཁྱོད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨེ་ཇེན་ཌ་འཁྱེར་ཡོང་ནས་གཅིག་གཅིག་གཅིག་ཚོགས་པ་རེད། གཉིས་གཉིས་གཉིས་ཚོགས་པ་རེད། གཞུང་འབྲེལ་མེད་པའི་གི་ཚོགས་པ་རེད་ལབ་ཚེ་ཚོགས་པ་གང་ཟག་འདི་གི་བརྒྱུད་ནས་རྙོག་དྲ་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། ཆབ་སྲིད་ཟེར་མཁན་དེ་འདི་འདྲའི་གི་ནག་པོ་དང་སྡུག་ཅག་ཆགས་ཚར་བ་རེད། ཆབ་སྲིད་ཟེར་མཁན་དེ་ད་རིང་གྲོས་ཚོགས་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་གི་ཚོགས་པ་གི་བརྒྱུད་ནས་ཕན་ཌིང་དང་འདི་ཚོ་གི་བརྒྱུད་ནས་གང་བྱུང་མང་བྱུང་ལབ་ནས་འགྲོ་ས་གི་སྡིངས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན་ཁོ་རང་ཚོ་ལབ་མཁན་ཁ་ཤས་ཅིག་དང་དེ་འདྲའི་དཀྲོག་གཏམ་སྤེལ་མཁན་འདི་ཚོ་ལ་ཕན་ཌིང་རག་གི་ཡོད་ཡིན་ཙང་། རྐང་བཙུགས་ནས་སྤྱི་ཚོགས་བདག་འཛིན་དཀྲུག་རྐྱང་བྱས། ག་རེ་རག་གི་རེད་ལབ་དུས་སྒང་ལ། དེ་སོ་སོ་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་གཞན་གྱི་དམིགས་ཡུལ་བསྒྲུབས་ནས་འགྲོ་བསྡད་ཀྱི་ཡོད་རེད་ལབ་ཡ་དེ་ད་ག་རང་ལབ་དགོས་རེད། ང་ཚོ་གིས་ཧ་གོ་གི་ཡོད་ན། དེ་འདྲས་བྱས་ཡིན་ཙང་ཨ་ནི་ང་ཚོ་འགྲིག་གི་མི་འདུག་ལབ་ནས་ང་ཚོ་བཤད་དགོས་ཡ་དེ་འདི་བཤད་ཀྱི་ཡོད་རེད། མི་མང་གོ་གི་དེ། འོ་དེ་འདྲས་ཡིན་དུས་སྒང་ལ་ད། སོ་ཤལ་མི་ཌི་ཡ་གི་སྒང་ལ་སླེབས་ཡོང་དུས་སྒང་ལ་སོ་ཤལ་མི་ཌི་ཡ་དེ་སྡུག་ཅག་ག་ཚོད་ཡིན་མེད་ངས་ཁྱེད་རང་ཚོ་ལ་སྔོན་མ་ནས་ལབ་ཚར་བ་ཡིན། དེ་ཕན་ཐོགས་ཀྱི་མི་འདུག་ཡུ་ཊུབ་པར་ཛ་ར་བེ་རེ་དེ་ཚོ་ཁྱེད་རང་ཚོ་ཁ་སྐད་བཙུམ་ལབ་ནས་ངས་ཐེངས་མང་པོ་ལབ་ཚར་ཡིན། ད་ག་གཅིག་པུ་ཚད་ཀྱི་མ་རེད། ངས་རྒྱ་རི་སྒྲོལ་མ་ལ་འགྲོ་ནས་བདེ་སྲུང་རེད་ལབ་ནས་ཨ་ནི་མོ་ལ་ཡང་ངས་ཀྱིས་ལབ་པ་རེད། ཁྱོད་རང་ཚོ་ཞེན་པ་མ་བྱེད་ན་ཡང་། རྐུབ་བཀྱག་སྒང་ལ་བསྡད་ཡོད་རེད། བཀའ་ཤག་རེད། བདེ་སྲུང་རེད། ཁྱོད་རང་ཚོ་གི་སྒང་ནས་ཅིག་ཤུགས་ཆེ་ལབ་ད་ལབ་ནས་ལབ་ཡིན། རེད་བ། ཁྱོད་རང་ཚོ་ལ་མཐོང་ཡོད་རེད། གོ་གནས་ཡོད་རེད། རེད་བ། འཛིན་སྐྱོང་རེད། ཡིན་ད་ཡིན་ཁྱོད་རང་ཚོ་གི་སྐད་ཆ་ཉན་གི་རེད་ལབ་ཡིན། ཡིན་ནའི་ཁྱོད་རང་ཚོ་གི་སྐད་ཆ་དེ་ཉན་ཐུབ་ཡས་ཅིག་འདུག་ཨེ། ད་ཁྱོད་རང་ཚོ་ཁ་སང་སྡེ་བ་ལ་ནིའུ་ཡོག་ནིའུ་ཇར་སི་ལ་སླེབས་ནས་དེ་དཀྲོག་གཏམ་སྤེལ་ནས་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་ཧམ་པ་བཤད་ནས་འགྲོ་བསྡད་མཁན་དེ་ཚོ་མཉམ་དུ་པར་བརྒྱབ་ནས་པར་དེ་ཚོ་བཀྲམ་ཤག་ཧ་གོ་སོང་ཨ། རྒྱ་རི་སྒྲོལ་མ་ཁྱེད་རང་དང་དེ་བསོད་ནམས་ལྷ་མོ་འོད་ཤང་ཕ་ལི་ལས་དེ་མཉམ་དུ་པར་དེ་ཚོ་བཀྲམ་འདུག་བ། ནོར་བུ་བ་མོ་དང་མཉམ་དུ། འོ་དེ་འདྲས་ཀྱི་སྟོན་ཡོང་དུས་སྒང་ལ། ད་མི་ཐུག་པ་ཙམ་ལ་སྡུག་ག་རེད་པས་ལབ་ན་སྡུག་ག་མ་རེད། ཡིན་ནའི་དེ་དུས་སྒང་ལ་ཁྱེད་རང་གིས་ཁོ་རང་གཉིས་ཀ་ལ་བཀའ་རིན་པས་སྐད་ཆ་ལབ་ཡིན་པས། ཁྱོད་རང་ཚོ་ཚང་ནས་འགྲིག་གི་མི་འདུག་ད། ད་འགྲིག་གི་ཡོད་རེད། ཁྱེད་རང་ཚོ་ང་ཐུག་ག་སླེབས་པ་རེད། ང་ལ་དགའ་མོས་བྱེད་ཀྱི་ཡོད་རེད། འགྲིག་གི་ཡོད་རེད། ཡིན་ན་ཡང་། ད་དེ་ཞར་དང་ཞོར་ལ་ཁྱེད་རང་ཚོ་གཉིས་དེ་མདུན་ལ་ཡོད་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་ཚ་ངོས་ནས། གཞུང་འབྲེལ་མེད་པའི་གི་ཚོགས་པ་གི་བརྒྱུད་ནས་ཡིན་ན་རེད། ད་བུད་མེད་ཚོགས་པ་གི་བརྒྱུད་ནས་ཡིན་ན་རེད། ཆུ་བཞི་སྒང་དྲུག་གི་བརྒྱུད་ནས་ཡིན་ན་རེད། དེ་ག་རེ་ཟ། ག་ལབ་ཀྱི་རེད། སྟོད་མངའ་རིས་སྤྱི་མཐུན་ཚོགས་པ་ལབ་ཡ་གི་བརྒྱུད་ནས་ཡིན་ན་རེད། ཁྱོད་རང་ཚོ་གི་དེ་འདྲས་དེ་འདྲས་བྱས་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ཕན་གྱི་མི་འདུག་རྙོག་གི་འདུག་རྙོག་པ་བཟོ་གི་འདུག་དེ་ཚོ་གང་ག་མཚམས་བཞག་ཐུབ་ཀྱི་རེད་པས། བྱུང་ན་ཁྱོད་རང་ཚོ་སོ་སོ་གི་འོག་ལ་ཡང་མི་དགའ་རོགས་ཅིག་ཡོད་རེད་བ་ལ། ད་འོས་ཀྱི་བླུག་ཡ་གི་ཚོགས་མི་དེ་འདྲས་ཡོད་རེད་བ། སོ་སོ་གཞུང་འབྲེལ་མེད་པའི་ཚོགས་པ་གི་ཚོགས་མི་ཅིག་ཡོད་རེད་བ། དེ་ཚོ་ལ་སློབ་སྦྱོང་ཅིག་རྒྱག་ཐུབ་ཀྱི་རེད་པས། བྱུང་ན་འདི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཆེས་སྡུག་རིགས་ངན་ཚད་མི་ལ་མ་ཉེས་ཁ་གཡོག་བྱེད་ཡ་འདྲ་བོ། ཆེས་སྡུག་རིགས་ངན་ཚད་བྱེད་ཡ་འདྲ་བོ་དེ་འདྲས་མ་བྱེད་པ་བྱས། ཁྱོད་རང་ཚོ་གི་ཚོགས་པ་གི་ངོས་ནས་ཌའི་ལོག་བྱེད་དགོས་འདུག་ན་དུས་ཚོད་བཀར་ནས་དུས་བཏོན་ནས་རེ་རེ་གཉིས་གཉིས་ལ་ཨ་ནི་ཌི་བེཊ་བྱས་ནས། ད་ང་ཚོ་ཌི་བེཊ་བྱེད་ཀྱིན་རྒྱ་མི་ལ་ཌི་བེཊ་བྱེད་ཀྱིན་ལབ་ཀྱི་ཡོད་རེད་བ། སོ་སོ་དཀྱིལ་མ་ལ་སྦྱོང་བརྡར་ཅི་ཡང་མེད་པ་བྱས་རྒྱ་མི་ལ་ཌི་བེཊ་བྱེད་ག་འགྲོ་ཐུབ་ས་རེད་པས། དེ་བྱས་ནས་སོ་སོ་ནང་ལོགས་ལ་ཌི་བེཊ་བྱེད་ཡ་གི་ཚོགས་པ་ཚོགས་འདུ་ཅིག་ཨེ་འདྲས་བྱེད་ཐུབ་ན་དེ་ཕན་ས་རེད་ལབ་ནས་དེ་འདྲས་བྱས་ནས་ལབ་ཡིན་པས། ཨ་ནི་གལ་སྲིད་ལབ་ཡོད་ན་ཡང་། ངས་ལབ་ཡོད་ད། གལ་སྲིད་ལབ་ཡོད་ན་ཡང་ཧ་གོ་གི་མ་རེད། མི་ཁོག་པ་ནང་ཐར་གི་མ་རེད། ང་ནི་མི་ཁོང་ཚོ་ཡོད་ས་ལ་འཛུལ་ཐུབ་གི་མ་རེད་རོ། དེ་ཡིན་ཙང་གལ་སྲིད་ཁྱེད་རང་གིས་ཕ་གི་ལ་ལབ་ཡོད་ན་ཡང་། མི་མང་གིས་ག་ཚོད་ཉན་གོ་རེད། ངས་དེ་ནས་མ་མི་མང་ག་ཚོད་ལབ་ཀྱི་ཡོད། མི་མང་མཆན་སྡུག་ཅག་མ་རྒྱག་ཨ། ཁྱོད་སྨྱོན་མ་རེད་ད། ཁྱོད་ཁ་བཙུམ་རེད། ཁྱོད་ག་འདྲས་རེད་ལབ་འགྲོ་འོ་མེད། ཨ་ནི་གཅིག་གིས་ང་ཆེན་པོ་ལབ་ཅག་གཅིག་གིས་མ་རེད་ང་ཆེན་པོ་ལབ་ཅག་གཅིག་གིས་སྲིད་སྐྱོང་སྤེན་པ་ཚེ་རིང་one man army ལབ་ཅག་གཅིག་གིས་ལབ་ན་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ནག་དྲེག་ལབ་ཅག་དེ་འདྲས་ལབ་ནས་ཕན་ཐོགས་ཀྱི་འདུག་བས། འདི་ཚོ་ཀོ་མེན་ཊི་རེད་པས། འདི་ཚོ་ཀོ་མེན་ཊི་མ་རེད་ད། You are the best ལབ་འགྲོ་འདི་ཚོ་ཀོ་མེན་ཊི་མ་རེད། ཧ་གོ་སོང་ཨ། འདི་ཀོ་མེན་ཊི་རྩ་བ་ཉིད་ནས་མ་རེད། ཡིན་པ་དེ་ཡིན་པ་སྒང་ལ་སྐད་ཆ་འདི་ལ་ར་སྤྲོད་བཏོན་ནས་ཨོ་ལབ་ན། ད་གདོང་པ་སྟོན་ནས་ནི་ཐོན་ཐུབ་ཀྱི་ཡོད་མ་རེད། གདོང་པ་སྟོན་ནས་ཐོན་མ་ཐུབ་དུས་སྒང་ལ་མི་སྒེར་མཆན་རྒྱག་ཚར་བའི་རྗེས་ལ། ཀམ་སེ་ཀམ། མི་ལ་མགོ་སྐོར་བཏང་ཡ་ཕར་བཞག་ད་སོ་སོ་ལ་མགོ་སྐོར་མ་བཏང་ད། ཀོ་མེན་ཊི་འདི་ནང་ལ་ཡ་ཁྱེད་རང་གདོང་པ་ནི་སྟོན་དགོས་ཀྱི་ཡོད་མ་རེད། Be honest enough. ཧ་གོ་སོང་ཨ། སོ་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 ཉིན་མོ་དྲང་པོ་བྱེད་ད། དྲང་པོ་གི་གནས་ཚུལ་ཅིག་ཕབ་ཐུབ་ཀྱི་འདུག་ན་ཕབ། ཕབ་ཐུབ་ཀྱི་མི་འདུག་ན་ཨ་ནི་ཁྱེད་རང་ཚོ་གི་ལས་ཀ་ད་རང་རེད། མང་ཆེ་གི་ཉན་ད་ཨེན་ཊར་ཊེན་ཆ་ལ་ནས་ཨ་ནི་ཀེ་ཊི་གོ་རི་ཨེག་ཤན་བྱེད་མཁན་ཅིག་ཡོད་རེད། ཨེག་ཤན་ཨེག་ཛི་ཀིའུཊ་བྱེད་མཁན་ཅིག་ཡོད་རེད་རོ། པར་ཕོམ་བྱེད་མཁན་ཅིག་ཡོད་རེད། ལག་པ་བརྡབ་མཁན་ཅིག་ཡོད་རེད། ཨ་ནི་ཁྱེད་རང་ཚོ་ལག་པ་བརྡབ་མཁན་པ་རང་རང་བསྡད་ཀྱི་ཡོད་རེད། ད་ག་རང་རེད། ངས་ལབ་ཡག་དེ། འདི་བྱས་ཙང་ཁྱེད་རང་ཚོ་གི་ཀོ་མེན་ཊི་མཆན་འདུག་ནི་ངས་ཚོ་མ་བྲིས། ང་ཚོ་གྲོས་ཚོགས་ལྟ་དུས་སྒང་ལ་གྲོས་ཚོགས་ནང་ལྟ་ད་ཨ། གཅིག་གི་ཁམས་པ་སྡུག་ཅག་སྡུག་ཅག་ཡིན་པའི་གི་ཡིན་རབས་ཅིག་བཤད་ཀྱི་འདུག་གཅིག་གི་like you know དེ་ག་རེ་ཟ། ཕྱི་རྒྱལ་གྱི་ག་རེ་ཟ་ཕྱི་སྲིད་བློན་ཆེན་ལ་ནི་བཀའ་བློན་དེ་ལ་བསྟོད་ར་བཏང་བའི་སྐད་ཆ། ཁ་ཤས་ཀྱི་གཡུ་སྒྲོན་ཨོ་དཀར་ཚང་ལ་བསྟོད་ར་བཏང་བའི་སྐད་ཆ། མི་བུ་མོ་པགས་པ་ག་རེ་འདུག་འདུག་ཡོད་ག་རེ། འདི་ང་ཚོ་ཚང་མ་གི་མཐོང་གི་ཡོད་རེད། དེ་ལ་ད་དུང་ཁྱེད་རང་གི་མཛེས་མ་དང་མཛངས་མ་དང་འདི་ཚོ་ལ་ནི་འདི་ཚོ་ཀོ་མེན་ཊི་ཁོ་རང་མ་རེད། དེ་འདྲས་བྱས་པ་ཡིན་ན་འདི་ཚོ་གང་ག་ཇཇ་མེན་ཊི་རེད། ཇཇ་མེན་ཊི། ཧ་གོ་སོང་ཨ། དེ་འདྲའི་ཇཇ་མེན་ཊི་འདི་ཀོ་མེན་ཊི་ལ་བརྩི་གི་ཁོ་རང་ཡོད་མ་རེད། ད་ཀོ་མེན་ཊི་ངོ་མ་ལ་སོང་ན་ཁོ་རང་ཚོ་གི་བཤད་པ་འདི་ང་ཚོ་སྤྱི་ཚོགས་ལ་ཕན་གི་འདུག་དང་མི་འདུག་དེའི་སྒང་ལ་ཨ་ནི་ཁྱེད་རང་ཚོ་གི་ཀོ་མེན་ཊི་མཆན་རྒྱག་ཡོད་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་མ་གཏོགས། ནིའུ་ཡོག་གི་སྨྱོན་མ་ལབ་ཡ་འདྲ་དང་། སྲིད་སྐྱོང་ནག་ཏེ་ལབ་ཡ་འདྲ་དང་། ཨ་ནི་ག་རེ་གཅིག་གཅིག་གཅིག་མཛངས་མ་ལབ་ཡ་འདྲ་དང་། གཅིག་གཅིག་གཅིག་ཤ་ལོ་དཀར་པོ་ལབ་ཡ་འདྲ་དང་། དེ་ཚོ་ཀོ་མེན་ཊི་ཀོ་མེན་ཊི་ཁོ་རང་མ་རེད། ཧ་གོ་སོང་ཨ། དེ་ཚོ་ད་ག་ཕི་ལར་སི་རེད། ཕི་ལར་སི། ཁྱོད་རང་ཚོ་ད་ག་རང་ལ་སྨྱོ་འགྲོ་གི་ཡོད་ཡིན་ཙང་རྐང་བཙུགས་ནས་འདི་འདྲའི་སྒང་འཐེན་ཡོང་གི་ཡོད་རེད། ཧ་གོ་བ་བྱེད་རོགས་གྱིས། མི་མང་ང་ཚོ་ཆབ་སྲིད་ལབ་ན་རེད། སྤྱི་ཚོགས་ལབ་ན་རེད། ཁྲིད་པ་ཡིན་ན་མགོ་སྒང་བསྡད་མཁན་གཅིག་པོ་གིས་ཁྲིད་ཀྱི་ཡོད་མ་རེད་ད། ང་རང་ཚོ་མི་མང་རེ་རེ་གཉིས་གཉིས་ཀྱིས་ཁྲིད་ཀྱི་ཡོད་རེད། དེ་བཞིན་མི་མང་རེ་རེ་གཉིས་གཉིས་སོ་སོ་གི་བཟོ་ལྟ་ག་ཚོད་ཅིག་ཡོད། སོ་སོ་གི་ངོས་ནས་ཚགས་ཚུད་པོ་ག་ཚོད་ཅིག་ཡོད། སོ་སོ་གི་ངོས་ནས་གཅིག་སྒྲིལ་སྒང་ལ་བསམ་བློ་ག་ཚོད་བཏང་གི་ཡོད་ལབ་ཡ་སྐོར་ལ་ཁ་གི་རྩེབ་ཏོ་ལ་གཅིག་སྒྲིལ་འཁྱེར་ནས་འགྲོ་ག་བྱས་པ་རེད། མིང་ཆད་དེ་TYC་དང་SFT་ལ་སྤྲད་ནས་འགྲོ་ག་བྱ་ག་བྱས་པ་རེད། རང་བཙན་ཁ་ལ་འཁྱེར་ནས་འགྲོ་ངེས་རེད་ལབ་ནས་ལབ་ག་བྱས་པ་རེད་མ་གཏོགས། ཁོང་ཚོ་རང་བཙན་ཁ་ལ་འཁྱེར་ནས་བཙོང་གི་ཡོད་རེད། འདི་བདེན་པ་རེད། ཡིན་ན་ཡང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་རེ་རེ་གཉིས་གཉིས་ཀྱིས་སོ་སོ་གི་ཁ་དེ་བསྡད་ཚུགས་ཀྱི་ཡོད་པས། ཁ་གི་རྩེབ་ཏོ་གཅིག་པུ་ལ་གཅིག་སྒྲིལ་དང་ནུས་པ་མཉམ་སྤུངས་དང་ལབ་ནས་འགྲོ་ག་བྱས་པ་རེད་མ་གཏོགས། དངོས་ཡོད་གནས་ཚུལ་ལ་མཆན་བྲིས་ཡ་རག་སོང་ན་ཏུ་རི་ངན་ཚད་ཁྱོད་རང་ཚོ་གི་སྤུངས་ཀྱི་ཡོད། འདི་བྱས་ནས་སྤྱི་ཚོགས་དྲ་རྒྱ་ནང་དོན་ངན་ཡིན་ན་རེད། གྲོས་ཚོགས་ནང་ལ་སྤྱི་འཐུས་45་ཡིན་ན་རེད། ཁོ་རང་ཚོ་ནང་ལོགས་ལ་ཁྱོད་ལས་ང་རྫིག་ཟེར་ལབ་དགོས་དང་། ང་ལས་ཁྱོད་རྫིག་ཟེར་ཡོད་ད་ལབ་འགྲོ་གི་འདུག་འདི་འདྲའི་གི་ཨ་ནི་ཀམ་པི་ཊི་ཤན་ཆགས་ཀྱི་ཡོད་རེད། དེ་འདྲའི་ང་ཚོ་ལ་དགོས་ཀྱི་ཡོད་མ་རེད། འདི་ཚོ་ང་ཚོ་ཕན་ཐོགས་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་སྒང་ལ་ང་ཚོ་སྤུངས་དགོས་ཀྱི་ཡོད་རེད། ད་ལྟ་བར་དུ་ལོ་15 ལྔ 10 15 20་བསྡད་ནས་གྲོས་ཚོགས་ཀྱི་རྐུབ་བཀྱག་སྒང་ལ་བསྡད་བསྡད་མཁན་དེ་ཚོ་གི་རོ་ཁྱོད་རང་ཚོ་ད་ལྟ་བར་དུ་འདི་གང་ག་གཙང་མ་མ་སོང་ནས་ད་ལྟ་གཞི་ནས་ག་རེ་བྱས་ནས་ལབ་ཀྱི་ཡོད་རེད། ཉ་ལི་སྒྲོལ་དཀར་འདྲ་པོ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་འདི་ག་ཚོད་དཀྲུགས་ཚར་བའི་རྗེས་ལ་ད་འདོད་ཡིན་ནས་ད་འོས་སླེབས་ཀྱི་འདུག་འོས་བསྡུ་ཆེན་པོ་སླེབས་ཀྱི་འདུག་ཨ་ནི་ད་འདོད་སྤྱི་ཚོགས་ནང་ལོགས་ལ་ཡག་རྟགས་ག་རེ་ཐོན་དགོས་ཀྱི་འདུག་སྐབས་རེ་སྐབས་རེ་བུད་མེད་ནུས་སྟོབས་སྐད་ཆ་བཏོན་པ། སྐབས་རེ་སྐབས་རེ་མི་ལ་ཨ་ནི་མ་ཉེས་ཁ་གཡོགས་བྱས་པ། དེ་མ་ཉེས་ཁ་གཡོགས་ཀྱིས་ཁྱེད་རང་གི་དངོས་གནས་དངོས་ཡོད་གནས་ཚུལ་ལ་མི་བུ་མོ་གི་ཕ་གའི་སྨན་རྩིས་ཁང་བཙུགས་བཞག་སྨན་རྩིས་ཁང་བཙུགས་ནས་སྨན་རྩིས་ཁང་གི་ཡི་གེ་གི་འོག་ག་ས་མི་གཞན་པས་གི་དམ་དྲག་གི་འོག་ལ་མོས་གི་མཆན་རྒྱག་འདུག་ལབ་ན་དེ་ཡིན་མིན་ཐེ་ཚོམ་རེད་ད། དེ་འདྲས་ཀྱི་ཁྱོད་རང་ལ་དཔང་རྟགས་སྟོན་ཡ་ཡོད་པས། དེ་འདྲས་ཀྱི་གྲོས་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གི་ཅ་ཅ་ཉ་ཉ་བཤད་བསྡད་དུས་སྒང་ལ་ང་ཚོ་སྤྱི་ཚོགས་འཁྲུག་གི་ཡོད་རེད། དེ་གྲོས་ཚོགས་ནང་ལ་བཤད་བསྡད་དུས་སྒང་ལ་ཁྱོད་རང་ཚོ་ལ་ཁྲིམས་ལས་སྐྱེལ་ས་མེད་དུས་སྒང་ལ་ང་ཚོ་དཀའ་ངལ་དེ་ལ་འཁྲུག་གི་ཡོད་རེད་ད། སྔོན་མ་ཡིན་ནའི་སྨོན་ལམ་མཐར་ཕྱིན་གྱི་དེ་གྲོས་ཚོགས་ནང་ར་བ་འདི་ནང་ལོགས་ལ་ཕུར་པ་པཱ་ལགས་ཕུར་པ་ལ་ག་རེ་གང་བྱུང་མང་བྱུང་ལབ་ཡིན་ཙང་ཁྲིམས་ལ་གཏུགས་འདུག་ཨ། ཁྲིམས་ལ་གཏུགས་དུས་སྒང་ལ་ད་དེ་གྲོས་ཚོགས་ནང་ལ་བཤད་རྒྱུ་རེད། བོད་མིའི་སྒྲིག་འཛུགས་ཀྱི་TTV་ལབ་ནས་དེ་འདུག་དེ་བོད་མིའི་སྒྲིག་འཛུགས་རྩ་ནས་འཁྱེར་ཤོག་ལབ་དུས་སྒང་ལ་སྲིད་སྐྱོང་གིས་སྤྲད་ཀྱི་ཡོད་མ་རེད། དེ་འདྲས་བྱས་ཡིན་ཙང་པཱ་ལགས་ཕུར་པ་ལ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲས་ཆགས་མ་བཅུག་ཡ་གི་གཞི་རྩ་དེ་ཁྱོད་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་བཟོ་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་གྲོས་ཚོགས་ནང་ལོགས་ལ་ག་རེ་བཤད་བཤད་རེད། འདི་ཁྲིམས་ལ་གཏུག་ཐུབ་ཀྱི་མ་རེད། ཁྲིམས་ལ་སྦྱར་ཐུབ་ཀྱི་མ་རེད་བསམ་ནས་ཁྱོད་རང་ཚོ་གི་འདི་ནང་ལོགས་ལ་རྙོག་དྲ་བཙོང་པ་ཡིན་ན་ང་རང་ཚོ་སྒེར་གྱི་མི་རེ་རེ་གཉིས་གཉིས་ལ་དཀའ་ལས་འཕྲད་དགོས་ཡོད་རེད་ད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་གྲོས་ཚོགས་ནང་ལོགས་ལ་མི་མང་གི་སྐུ་ཚབ་ཡིན་ལབ་ཀྱི་ཡོད་རེད། ག་རེ་བཤད་ཀྱི་ཡོད། ད་རིང་གི་ཉིན་མོ་ལ་ཉ་ལི་སྒྲོལ་དཀར་གྱིས་གང་བྱུང་མང་བྱུང་བཤད་ནས་བལ་ཡུལ་གྱི་གནས་སྟངས་དེ་ཚུར་ཁྲིད་ནས་ཡོང་ནས་རྒྱལ་བ་རིན་པོ་ཆེ་ལ་ལག་པ་ཕྱིས་ཀྱི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྱོད་རང་སེམས་པ་ལ་ཁྱོད་རང་བལ་ཡུལ་ལ་ཕྱིན་ནས་སླེབས་པ་རེད། ཞེ་པོ་ཤེས་ཡིན་ཞེ་པོ་འཇོན་ཡིན་བསམ་སེ་ག་ཀུ་ཅི་ཤེས་ཀྱི་ཡོད་མ་རེད། ང་རང་ནང་འདི་ནང་ལ་ངེད་ཀྱི་ཀམ་ཕོར་ཊེ་བལ་ཅེར་འདི་སྒང་ལ་བསྡད་ནས་ངས་དེ་རུབ་ཊོབ་འདི་གི་འོག་ལ་ངེད་ཀྱི་ ས་ག་བ་ག་ས་འཛམ་བུ་གླིང་གི་གནས་སྟངས་གང་ག་ངས་འགོ་ཚུགས་ནས་བཤད་ཀྱི་ཡོད། ཧ་གོ་སོང་ཨ། ཁྱོད་རང་རྒྱལ་བ་རིན་པོ་ཆེ་ལ་ལག་པ་ཕྱི་ས་ཚ་རྩ་བ་ཉིད་ནས་མེད། ད་ག་ནང་བཞིན་དགའ་ལྡན་ཕོ་བྲང་དཀྱིལ་ཁྲིད་ཡོང་ཡ་ཅིག་དགའ་ལྡན་ཕོ་བྲང་ལ་དགོས་ཀྱི་ཡོད་ཡིན་ན་མེད་ཡིན་ན། ཁྱོད་རང་གི་སྐད་ཆ་གནས་སྟངས་འདྲ་བོ་དེ་སྐྲ་ལམ་པ་ར་ས་ལམ་པ་ར་དེ་ལུང་རྟོགས་གཏོར་མ་གཏམ་ཚིག་གི་སྐད་ཆ་དེ་འདྲ་རེད། དེ་འདྲས་ང་ཚོ་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་ལ་ང་ཚོ་འཁྱེར་ཡོང་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་ལ་རང་བཞག་དགོས་ཀྱི་ཡོད་རེད། ཨ་མའི་བུ་མོ་ཡིན་ལབ་པ་ཡིན་ན། ག་རེ་གི་གནས་སྟངས་དེ་ག་བ་ལ་འདུག་ད་ག་རང་ལ་གཙང་མ་བཟོ་ཐུབ་ཡ་གི་ནུས་པ་ཅིག་བཞག་ཧ་གོ་སོང་ཨ། གང་ག་ཁྲིད་ནས་ཡོང་ནས་བོད་མིའི་སྒྲིག་འཛུགས་དང་སྲིད་སྐྱོང་དང་རྒྱལ་བ་རིན་པོ་ཆེ་དང་གང་ག་ལག་པ་ཕྱི་ས་མ་རེད་ད། ཧ་གོ་གི་ཡོད་ན། དེ་འདྲའི་བྱས་ནས་ཁྱོད་རང་ཚོ་ཆབ་སྲིད་ཀྱི་མི་སྣ་ཡིན་ལབ་ནས་འགྲོ་བ་ཙམ་རེད་མ་གཏོགས་ཆབ་སྲིད་ངོ་ཤེས་ཀྱི་མི་འདུག་སྤྱི་ཚོགས་དཀྲུག་གི་འདུག་ལབ་ན་ཁྱོད་རང་ཚོ་འདི་འདྲའི་བྱས་ནས་སྤྱི་ཚོགས་དཀྲུག་ཡོང་གི་ཡོད་རེད། ད་ས་འོག་གི་ད་ལྟ་དང་ཨ་ནི་ག་རེ། དར་ནག་དང་གང་བྱུང་མང་བྱུང་ཅེ་ཅེ་རྒན་བདག་ལས་རོགས་དེ་ཚོ་ཁྱོད་རང་ཚོ་གིས་འཁྱེར་ཡོང་གི་འདུག་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྐོག་ཟ་རུལ་སུངས་མེད་ལབ་ཀྱི་ལབ་ཀྱི་ལ། ད་ལྐོག་ཟ་རུལ་སུངས་ཀྱི་ཡིན་པ་གི་རྣམ་འགྱུར་བྱས་ཁྱོད་རང་ཚོ་གིས་སྟོན་ཡོང་གི་འདུག་བ། དེ་ཡིན་པ་ཡིན་ན་གཙང་མ་གཙང་རྐྱང་བཟོ་རོགས་གྱིས། གྲོས་ཚོགས་ནང་ལོགས་ལ་ཉི་མ་10་10་ཕྱིན་པ་རེད། ཁྱོད་རང་ཚོ་གཅིག་གིས་གཅིག་ལ་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་རེད་ལབ་དུས་སྒང་ལ་ཁྱོད་ལས་ངས་རྫིག་ཙམ་ལབ་དགོས། ཁྱོད་ལས་ངས་སྙན་ཙམ་ལབ་དགོས། ཁྱོད་ལས་ངས་ཞིམ་མདོག་ཁ་ཙམ་ལབ་དགོས་ལབ་ནས་ཁྱོད་རང་ཚོ་འདི་འདྲའི་གི་ད་འགྲན་བསྡུར་ཅིག་བྱས་བསྡད་པ་རེད་མ་གཏོགས་དངོས་གནས། ཁྱོད་རང་ཚོ་གི་བཤད་བསྡད་ཡ་དེ་ངས་ལོ་4་དེའི་ནང་ལོགས་ལ་ད་ག་རང་བཤད་པ་རེད་ད། ཧ་གོ་གི་ཡོད་ན། ངས་ལབ་ས་རྡོ་གཅིག་ཨ་ལོ་མ་རྒྱག་པ་མེད་ད། སྤྱི་ཚོགས་སྒང་ལ་བཤད་དུས་སྒང་ལ། རྡོ་གཅིག་ཨ་ལོ་མ་རྒྱག་པ་མེད་ད་ལབ་དུས་སྒང་ལ་དེ་གང་ག་ཁྱོད་རང་ཚོ་གི་གནས་ཚུལ་དེ་སྤྱི་ཚོགས་ནང་ལོགས་ལ་སྤུངས་ནས་མི་གཅིག་དང་གཉིས་ཀྱི་མིང་བོས་ནས་དེ་ལ་ཕོ་ལོ་ཝར་སི་ཡོད་རེད། དེ་ལ་རྒྱབ་སྐྱོར་ཡོད་རེད་ཀྱི་རྣམ་པ་གི་དེ་ལ་བད་སྐོར་བསྟོད་ར་བཏང་པ་དང་གང་ཡིན། དེ་མཉམ་དུ་མཉམ་དུ་བསྟན་འཛིན་བརྩོན་འགྲུས་འདྲ་བོ་དང་ཨ་ནི་སྐུ་ཞབས་བག་གྲོ་ལབ་ཡ་འདྲ་བོ་དང་། དེ་མཉམ་དུ་སངས་རྒྱས་སྐྱབས་འདྲ་བོ་དེ་ཚོ་དང་ཨ་ནི་དེ་ནིའུ་ཡོག་ནིའུ་ཇེར་སི་ལ་ཨ་ཁུ་ཅིག་ཡོད་ས་དེ་འདི་ཚོ་འདྲ་བོ་མཉམ་དུ་འཁྱེར་ནས་ཡོང་ནས་ད་ལས་ཀ་བྱེད་སྟངས་གཅིག་པ་རེད་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྱེད་རང་ཚོ་ཧ་གོ་གི་ཡོད་ན། བསྟན་འཛིན་བརྩོན་འགྲུས་འདྲ་བོ་ཅིག་ཡིན་པ་ཡིན་ན། ད་མི་ཚེ་རྫོགས་འགྲོ་གི་ཡོད་རེད། སྐུ་ཞབས་བག་གྲོ་འདྲ་བོ་ཅིག་ཡིན་ན་ཁོ་རང་བོད་ནས་སླེབས་ནས་ག་རེ་ག་རེ་བྱས་པ་རེད། ཁོ་རང་གིས་ཡག་པོ་ག་ཚོད་བྱས་ཡོད་རེད། དེ་ང་ཚོ་སྤྱི་ཚོགས་ལ་ཕན་འདུག་དང་མི་འདུག་ད་རིང་ཨོ་སི་ཀྲེ་ལི་ཡ་ལ་ག་ལབ་ཀྱི་རེད། དེ་ཐབས་ཤེས་བཙོན་པ་ལབ་ཀྱི་འདུག་ཐབས་ཤེས་བཙོན་པ་གི་སྒང་ནས་ག་ཚོད་མི་ག་ཚོད་འཛུལ་འདུག་དེ་ཚོ་གང་ག་ཡོང་ས་གི་སྡིངས་ཆ་ཅིག་བཟོས་ནས་བཞག་ཡོད་རེད། མི་ག་ཚོད་ལ་ཕན་འདུག་དེ་ཚོ་དང་སངས་རྒྱས་སྐྱབས་དང་དེ་ནིའུ་ཡོག་ནིའུ་ཇེར་སི་གི་ཨ་ཁུ་དེ་ཚོ་འདྲ་གི་ཡོད་རེད་པས། ཁྱེད་རང་ཚོ་དེ་རྒྱ་མི་ཨེམ་བྷ་སི་གི་མདུན་ལ་འགྲོ་ནས་ངུ་ཤག་བརྒྱབ་ནས་སྐད་བརྒྱབ་ནས་ཕན་ཐོགས་ཀྱི་ཡོད་མ་རེད་ང་ཚོ་སྤྱི་ཚོགས་ལ། ཧ་གོ་སོང་ཨ། ད་ག་རང་ནས་ཆབ་སྲིད་འགྱུར་བ་ཐེབས་ཀྱི་ཡོད་རེད། ཆབ་སྲིད་ད་ལྟ་འགྱུར་བ་ཐེབས་ཀྱི་ཡོད་རེད་ལབ་དུས་སྒང་ལ་ཁྱོད་རང་ཚོ་རྗེས་ལུས་ཐེབས་ནས། བསྟན་འཛིན་བརྩོན་འགྲུས་ཀྱིས་སྔ་མ་སྔ་མ་བྱེད་ཡ་དེ་ད་ལྟ་ལ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱས་ནས་བསྟན་འཛིན་བརྩོན་འགྲུས་ལ་ཡིན་ནའི་ངས་ཀྱི་འདི་ནས་མར་ལབ་ཡོད། ཧ་གོ་སོང་ཨ། བསྟན་འཛིན་བརྩོན་འགྲུས་ཁྱོད་རང་སྔོན་མ་བྱེད་རྒྱུ་དེ་འགྲིག་ཡོད་རེད། ད་རིང་གི་ཉིན་མོ་ལ་ཁྱོད་རང་འགྲིག་ཡོད་མ་རེད། གཡས་དང་གཡོན་དང་རྒྱབ་དང་མདུན་དང་སྒང་དང་འོག་དང་སྒང་ག་ལྟ་ནས་འགྲོ་དགོས་ཀྱི་རེད་ད་ཟེར་ནས། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་གི་སྒང་ནས། ང་ཨིན་ཌི་པེན་ཌེན་སི་རྩོད་ཀྱི་མེད་ད། ང་རང་བཙན་རྩོད་ཀྱི་མེད་ལབ་ཀྱི་ལབ་ཀྱི་ལ་ཁྱོད་རང་ཚོ་རང་བཙན་གྱི་མིང་ལ་པ་ཀེད་རྒྱག་ནས་འགྲོ་ནས་ཨ་ནི་དེ་འདྲའི་རྐྱང་རྐྱང་བཤད་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ལ་ཕན་གྱི་མི་འདུག་ད་རིང་བལ་ཡུལ་གྱི་གཞུང་ནང་ལོགས་ལ་ག་རེ་དང་ག་རེ་བྱུང་པ་དེ་སྒང་ག་དེ་འདྲའི་ཕྱི་རྒྱལ་ཁབ་ཀྱི་ཕན་ཌིང་གི་རྐྱེན་གྱིས་རེད་ལབ་ཀྱི་ཡོད་བ། ཡིན་ན་ང་ཚོ་གྲོས་ཚོགས་དེ་ནང་ལོགས་ལ་ཐོབ་ཐང་དང་གོ་སྐབས་དང་མཐུན་རྐྱེན་དང་དེ་ཚོ་རྫོགས་ཡ་འདུག་གས། མི་འདུག་བ། ངོ་ཚ་གི་མི་འདུག་གས། ད་འདོད་ཞེ་པོ་ཅིག་སོ་སོ་རྐང་པ་ལ་ལྷམ་གོག་མ་གོན་ཅ་པལ་མ་གོན་བྱས་རྐང་པ་ལ་ཚེར་མ་ཟུག་གི་འདུག་ན། ཨ་ནི་ཚེར་མ་སོ་སོ་ལ་ཟུག་བྱས་ཨ་ནི་འཛམ་བུ་གླིང་སྐྱོར་ག་འགྲོ་གི་ལབ་ན་ག་བ་ཡོང་གི་རེད་ཟེར། ང་ཚོ་ནང་པ་སངས་རྒྱས་ཀྱི་རྗེས་འཇུག་རེད་བ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད་བ། ང་ཚོ་སངས་རྒྱས་བཅོམ་ལྡན་འདས་འདྲ་བོ་ང་ཚོ་སངས་རྒྱས་མ་ཐུབ་ན་ཡང་། སངས་རྒྱས་ཀྱི་རྗེས་འཇུག་ཡིན་ལབ་དུས་སྒང་ལ་དེ་གི་དམ་ཚིག་དེ་ང་ཚོ་སྲུང་དགོས་ཀྱི་ཡོད་རེད་བ། ད་མི་གཅིག་ལ་ཁྱད་པར་བཟོ་གི་རེད། ཨ་ནི་ད་རིང་སྐྱེས་པའི་སྤུ་གུ་ལ་འགན་ཡོད་རེད་ལབ་ན་དེ་འགན་དེ་ཁྱོད་རང་ལ་ཡོད་རེད། ང་ལ་ཡོད་རེད་བ། དེ་འདྲའི་ལམ་ངན་བྱས་ནི་ལབ་ནས་ཨ་ནི་ཆེད་ལས་ཀྱི་རྣམ་པ་ལ་སྐད་ཆ་བཤད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་འདུག་གས། ཀུན་དགའ་བསོད་སྟོབས་ཏག་ཏག་བསྡད་ཀྱི་འདུག་གས། སེམས་ཁམས་འཕྲོད་བསྟེན་འཁྲུག་འདུག་ལབ་ན་ཁྱོད་རང་གི་སྤུན་ཀྱག་བུ་མོ་སྤུན་ཀྱག་མ། སྦལ་པ་གདོང་པ་ཅིག་འདུག་ཨ། དེ་ལ་སེམས་ཁམས་འཕྲོད་བསྟེན་འཁྲུག་ཡོད་རེད། ཧ་གོ་སོང་ཨ། ག་བ་ག་ས་ལ་རྒྱུག་འགྲོ་ནས་མི་སྤུ་གུ་གང་ག་ལ་ཐོག་བཏང་ནས་བརྡབ་རྡབ་ཅིག་བཏང་བཞག་དུས་སྒང་ལ་སུ་ལ་ཕན་གྱི་འདུག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་པེ་ཤག་བསྡུས་པའི་གི་མིང་ལ་ད་འདོད་འབོར་ཤོག་བཤད། མི་ལ་ཐུབ་ཚོད་བཏང་ཐུབ་ཚོད་བཏང་ཡིན། རྐུ་མ་ཇག་པ་བརྒྱབ་ཡིན་ལབ་ནས་ཡུས་བཤད་ཡོང་ཡ་དེ་སུ་ལ་ཕན་གྱི་འདུག་སུ་ལ་ཕན་གྱི་འདུག་ངོ་ཚ་གི་མི་འདུག་ཁྱེད་རང་ཚོ། དེ་མཐོང་གི་འདུག་བ། ཧའོ་ཅིང་། ངས་མདང་དགོང་ལབ་ཡིན་པ། མདང་དགོང་འདི་གྲོས་ཚོགས་ནང་ལོགས་ལ། ཉ་ལི་སྒྲོལ་དཀར་གྱིས་གང་བྱུང་མང་བྱུང་ཅིག་བཤད་ཡོང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ལ་ལག་པ་ཕྱི་ཁ་ཡོང་གི་འདུག་བ། བལ་ཡུལ་ནང་ལོགས་ལ་ད་རིང་ཟིང་ཆ་ལངས་ཀྱོག་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཨིན་ཝོལ་ཡོད་རེད་ལབ་ཀྱི་འདུག་ག་བ་ནས་ཁྱེར་འོང་གི་ཡོད་དེ་འདྲའི་ཨིན་ཕོར་མེ་ཤིན། ང་ཚོ་འདི་ནས་བསྡད་བསྡད་ནས་གང་ག་ཧ་གོ་གི་ཡོད། དེ་མཐོང་གི་དེ་དེ་ཁོས་ག་ལབ་གི་འདུག་ཁོ་གཞས་བཏང་མཁན་སྐད་གྲགས་ཆེན་པོ་ཅིག་རེད། རོ་ལིང་སི་ཊོན་གི། ཧ་གོ་སོང་ཨ། I have lived 82 years on this earth, and this is the first time I have ever witnessed people delighting in the suffering of others so openly, so proudly, and even recording it for the world to see. If those people ever cross path with me, I swear I would not hold back. སུ་ལབ་ཡོད་རེད། འདི་ཁོ་གི་ད་རིང་གི་འཛམ་བུ་གླིང་ལ་གོ་དགོས་ས། To whom it may concern ལབ་ཀྱི་འདུག་ཨ། དེ་ཚོ་ལབ་ཡོད་རེད། འཛམ་བུ་གླིང་གི་པོ་ལི་ཊི་ཤན་དེ་ཚོ་དང་། འཛམ་བུ་གླིང་ལ་སྡུག་རུས་ངན་ཚད་བྱེད་མཁན་དེ་ཚོ་ལབ་ཡོད་རེད། དེའི་འོག་ལ་ཁྱོད་རང་གི་སྦལ་སྡོང་འདྲ་བོ་དང་། ཁྱོད་རང་ཚོ་གི་ངན་པ་ལགས་སོ་ངན་པ་ལགས་སྤྲད། བསོད་ནམས་ཨ་ནུ་ཐང་དང་དེ་ཚོ་གི་ང་བུད་མེད་ཚོགས་པ་གི་འདི་ནང་ལོགས་ལ་ཕྱི་མི་གི་ནག་རིགས་ཅིག་གི་ང་ལ་བརྙས་བཅོས་བཤད་རྒྱུ་འདི་སྒང་ལ་ཁྱོད་རང་ཚོ་དཀྲོག་གཏམ་སྤེལ་བ་མ་ཟད། ཁྱོད་རང་ཚོ་མི་སྒེར་བ་ནི་དགའ་རྟགས་ག་ཚོད་བྱས་ཡིན་པས། ཁྱོད་རང་ཚོ་ཚང་མ་ལབ་ཡོད་རེད། ཧ་གོ་སོང་ཨ། དེ་ནོར་བུ་ལྷ་མོ་དང་ནོར་བུ་ལྷ་མོ་གི་ཁྱི་མོ་དེ་ཚོ་དང་འོད་ཤང་ཕ་ལེ་བསོད་ནམས་སྒྲོལ་མ་ལ་ངེས་དང་དེ་ཚོ་ཚང་མ་ལབ་ཡོད་རེད། ཧ་གོ་སོང་ཨ། དེ་གྲོས་ཚོགས་ནང་ལོགས་ལ་ཉ་ལི་སྒྲོལ་དཀར་མོ་རང་ལ་ལབ་ཡོད་རེད། དེ་གྲོས་ཚོགས་ནང་ལོགས་ལ་སྨོན་ལམ་མཐར་ཕྱིན་འདྲ་བོ་དང་ཨ་ཀྲུག་ཚེ་བརྟན་འདྲ་བོ་དང་ཀ་བྲག་དངོས་གྲུབ་འདྲ་བོ་དང་ཁྱོད་རང་ཚོ་རིགས་སུ་ཆེ་བ་ཁྱོད་རང་ཚོ་ཚང་མ་ལབ་ཡོད་རེད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། འཛམ་གླིང་འདི་ལ་བསྡད་ནས་ང་ལོ་82ཕྱིན་སོང་། ད་ལྟ་བར་དུ་ངས་མི་འགའ་ཤས་ཀྱིས་མི་གཞན་པ་གི་དཀའ་ངལ་དང་སྡུག་བསྔལ་ལ་དགའ་དགའ་མགུ་མགུ་བྱེད་རྒྱུ་དེ་ངས་མཐོང་མྱོང་མེད། ཧ་གོ་སོང་ཨ། དེ་ག་ཙམ་མེད་པ། དེ་མི་གི་དཀའ་ངལ་དང་མི་གི་མྱངས་ས་འདི་ལ་རྨ་འདི་ལ། ལྟད་མོ་བཟོས་ནས་རི་ཀོར་ཌིང་བྱས་ནས་མར་སྤྱི་ཚོགས་ལ་བཀྲམ་ནས་གད་མོ་ཤོར་ནས་དགའ་མཁན་དེ་ཚོ་ཡག་རྟགས་མ་རེད། དེ་འདྲས་ངས་མཐོང་པ་ཡིན་ན་ངས་ཏག་ཏག་བཟོ་གི་ཡིན་ལབ་ཡོད་རེད། ཧ་གོ་སོང་ཨ། དེ་ནང་ལ་སུ་ཚུད་ཀྱི་མི་འདུག་ཁྱོད་རང་ཚོ་གི་གཏོར་མ་དམ་ཚིག་ལུང་རྟོགས་ནས་བྱས་ནས་ཚང་མ་ཚུད་ཀྱི་འདུག་ཨ། ཧ་ཡང་རྡེབ་སྐྱོར་ནས་བྱས་ནས་མི་བུ་མོ་ལ་ག་རེ་བྱས་ནས་དུག་སྤྲད་དགོས་རེད། མི་བུ་མོ་ལ་རྨས་སྤྲད་ནས་ག་རེ་བྱས་ནས་མར་བསད་དགོས་རེད། ས་ཅོང་ད་ར་བི་རི་ཤི་ཇ་དང་བཀྲ་ཤིས་ལྗོངས་དང་གང་ག་ཡར་བླངས་ནས་ངེད་ཀྱི་ཁ་གཏད་ལ་ག་རེ་བྱས་ནས་བཟོ་དགོས་རེད། ངས་སྤྱི་ཚོགས་ལ་ཕན་པ་ཅིག་བཤད་ཀྱི་ཡོད། ག་རེ་བྱས་ནས་ང་ལ་དགྲ་བསགས་དགོས་ཀྱི་ཡོད་རེད། དེ་ང་རང་ཚོ་གྲྭ་ཟུར་དེ་ཚོ་ཡིན་པ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ཀྱི་མི་རེད། ང་རང་ཚོ་གི་བདག་པོ་མ་སྤྲད་སུས་བདག་པོ་སྤྲད་ཀྱི་རེད། བོད་པ་བུ་མོ་ལ་བོད་པ་བུ་ཅིག་རག་ཤག་དེ་ང་རང་ཚོ་གྲྭ་ཟུར་ཡིན་ན་ཡིན་ག་རེ་ཡིན་ན་ཡིན་དེ་ང་རང་ཚོ་སྤྱི་ཚོགས་ནས་བྱུང་ཀྱོག་རེད་ལབ་དེ་ག་ན་ཁྱོད་རང་ཚོ་གི་དེ་ལས་ལྟད་མོ་བཟོ་ནས་ཆེད་ལས་རྒྱག་ས་དང་གད་མོ་ཤོར་ས་བཟོ་གི་ཡོད་རེད། ཧ་ལས་པའི་གི་ཞབས་འདྲེན་རེད་ད། མདང་དགོང་ཁ་རིང་ཁ་ཚན་དེ་ལ་དགའ་རབ་རིན་པོ་ཆེ་གིས་ག་རེ་གསུང་གི་འདུག་དགའ་རབ་རིན་པོ་ཆེ་གིས་གསུང་གི་འདུག་ནང་ཆོས་བྱེད་ཡ་ལ་དགོན་པ་ནང་ལོགས་ལ་གྲྭ་པ་ཉུང་རུ་འགྲོ་ཤག་དེ་ནང་ནས་བོད་པ་དང་རྩ་བ་ཉིད་ནས་མི་འདུག་ཧི་མ་ལ་ཡ་གི་རི་རྒྱུད་དང་ཤར་པ་དང་ནེ་པ་ལི་དང་དེ་ཚོ་རྐྱང་རྐྱང་རེད་ཤག་ད་ག་རེ་གི་ཁྱོད་རང་ཚོ་རིག་གཞུང་འཛིན་གྱི་ཡིན། ངས་བོད་པ་རེ་རེ་གཉིས་གཉིས་ལ་ཁྱོད་རང་ཚོ་གི་བྲང་ཁོག་ལ་ཟིན་ནས་ངས་དཀྲུག་དཀྲུག་བཏང་ནས་ལབ་ཀྱི་ཡོད། ག་རེ་གི་རང་རིག་གཞུང་འཛིན་གྱི་ཡིན། ག་རེ་གི་ནང་པ་སངས་རྒྱས་ཀྱི་ཆོས་སྤེལ་གྱི་ཡིན། ཧ་གོ་སོང་ཨ། སོ་སོ་ནང་ལ་ལྟ་གི་ཡོད་མ་རེད། མི་ཕྱི་ལོགས་ལ་ག་བ་ག་ས་ལ་དགག་པ་བརྒྱབ། དེ་དགོན་པ་ནང་ལོགས་ལ་དེ་ཀུན་དགའ་བསོད་སྟོབས་དང་སྨོན་ལམ་མཐར་ཕྱིན་དང་གའོ་ཧྥེན་ཏེ་དང་ཀ་ར་དངོས་གྲུབ་དང་ཨ་ཀྲུག་ཚེ་བརྟན་དང་འདི་དང་དེ། ཀ་ཀྲུག་རིན་ཆེན་ལགས་ར་བོ་དང་དེ་འདྲའི་ར་བོ་གི་གྲྭ་པ་དེ་ཚོ་དགོན་པ་ནང་ལོགས་ལ་ཡོད་པ་ཡིན་ན། ང་ཚོ་བོད་པ་མ་བསྡད་པ་ཡག་པོ་བྱུང་བ་རེད་ལབ་ཀྱོ། དེ་འདྲའི་བོད་པའི་གི་མིང་ལ་ན་བཟའ་དམར་མོ་ཅིག་གྱོན་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་བྱས་ནས་མི་བུ་མོ་ལ་འབུར་འཇོམས་བརྒྱབ། མི་བུ་མོ་ལ་ཐུབ་ཚོད་བཤད། སྤྱི་ཚོགས་ནང་ལ་དཀྲུག་ཤིང་སྤེལ་བྱས་པ་ཡིན་ན་སུ་ལ་ཕན་གྱི་འདུག་ད་འདོད་དེ་འདྲའི་ལ་རིག་གཞུང་འཛིན་པ་རེད་ལབ་ན་དེ་འདྲའི་རིག་གཞུང་སྐྱག་པ་མ་འཛིན་པ་དགའ་ལབ་ཀྱོ། ཧ་གོ་སོང་ཨ། ད་རིང་ཁྱོད་རང་ཚོ་གི་དེ་ན་བཟའ་དམར་མོ་དེ་གྱོན་ནས་སྤྲེལ་ནས་ག་བ་ག་ས་ལ་རྒྱུག་ཁ་བྱས་པ་རེད་མ་གཏོགས་ཁྱོད་རང་ཚོ་ལས་ལྷག་ཙམ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་གིས་ནང་པ་སངས་རྒྱས་ཀྱི་ཆོས་སྤེལ་གྱི་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་འཛམ་བུ་གླིང་གི་ཧི་མ་ལ་ཡ་རི་རྒྱུད་ཀྱི་ནང་པ་སངས་རྒྱས་ཀྱི་ཆོས་སྤེལ་གྱི་ཡོད་རེད། ཉ་ལི་སྒྲོལ་དཀར་ཁྱོད་རང་ག་རེ་བཤད་ཀྱི་ཡོད། བལ་ཡུལ་ནང་ལོགས་ལ་བྱུང་རྒྱུ་དེ་རྒྱལ་བ་རིན་པོ་ཆེ་གི་ལག་པ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ལག་པ་ག་འདྲས་ཤིག་ཡོད་རེད། རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་སྐུ་དབང་དེ་2001ནས་བྱས་ནས་མར་བཞག་ཚར་བ་རེད། དེའི་འོག་ལ་རྒྱལ་བ་རིན་པོ་ཆེ་གི་མིང་། རྒྱལ་བ་རིན་པོ་ཆེ་གི་མཚན་གྱི་འོག་ལ་ཁྱེད་རང་ཚོ་རང་བཙན་ཁ་ལ་འཁྱེར་ནས་རྒྱུག་འགྲོ་མཁན་དེ་ཚོ་དེ་ཚོ་གི་བརྒྱུད་ནས་རྙོག་དྲ་དེ་བྱུང་བ་རེད། ཧ་གོ་སོང་། ད་རིང་བལ་ཡུལ་ནང་ལོགས་ལ་ཕྱི་རྒྱལ་གྱི་ཕན་ཌིང་འདུག་ལབ་པ་ཡིན་ན་དེ་ Free Tibet Movement ལབ་ནས་དེ་ནས་སླེབས་ཀྱི་ཡོད་རེད། དེ་ Free Tibet Movement ལབ་ན་ག་རེ་རེད། རང་བཙན་རྩོད་ཡས་ཀྱི་སྒང་ནས་རེད། དེ་ཚོ་གི་བརྒྱུད་ནས་ཁྱེད་རང་ཚོ་རྙོག་དྲ་དེ་ལ་བསླངས་ཕ་གི་ལ་བསླངས་ངས་ལབ་ཀྱི་འདུག་ཨ། ངའི་འོག་ལ་མཆན་རྒྱག་མཁན་ནེ་པ་ལི་དང་རའི་དང་གུ་རུང་དང་ག་ནས་སླེབས་ཀྱི་ཡོད་རེད་ལབ། དེ་ཚོ་གང་ག་ཕན་ཌིང་རག་གི་ཡོད་ཙང་དེ་འདྲས་ཀྱི་བརྒྱུད་ནས་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། ད་ནེ་པཱལ་ནང་ལོགས་ལ་རྙོག་དྲ་ཅིག་ག་རེ་ཡོད་རེད་ལབ་ན། ཕྱི་རྒྱལ་ཁབ་ལ་ཨ་ནི་ནེ་པ་ལི་མི་དེ་ཕ་གིར་འབྲུག་ནས་སླེབས་ཀྱི་ཡོད་རེད་ལབ་ནས་ཨ་རི་ལ་བརྫངས་བཞག་ད་ ད་ཌོ་ནལ་ཊམ་གྱིས་མར་ཕུད་ཀྱི་འདུག་ལབ་དུས་སྒང་ལ་དེའི་སྒང་ལ་རྙོག་དྲ་ཅིག་སླེབས་ཡོད་རེད། དེ་འདྲའི་འདྲ་བོ་གི་རྙོག་དྲ་ཁྱོད་རང་ཚོ་གི་དེ་ཀུན་དགའ་འཕྲིན་ལས་ཀྱི་བི་ཛ་ཚོང་རྒྱབ། ཤོག་གུ་ཚོང་རྒྱབ་བྱས་ནས་མི་ག་ཚོད་ཁྲིད་ཡོད། ཐ་ན་དེ་ཚེ་རིང་ལྷ་མོ་མོ་རང་གི་ཁ་ནས་ལབ་ཀྱི་འདུག་བ། ང་ནེ་པ་ལི་པཱ་སི་པོར་བཟོས་ནས་སླེབས་ཡིན་ད་ལབ་ནས། འོ་དེ་འདྲའི་ལབ་ཚར་བའི་རྗེས་ལ་ཉེན་ཁ་ག་བ་བཅོམ་གྱི་མི་འདུག་བས། ཁྱོད་རང་ཚོ་གི་བཙོག་པ་གད་སྙིགས་གང་ག་ཁྱོད་རང་ཚོ་སྤུང་གི་འདུག་ད་བྱེད་ཀྱི་འདུག་ད་ཉང་གི་རེད་ད་ལབ་ཀྱི་ལབ་ཀྱི་ལ་མི་བུ་མོ་ལ་སྨྱོན་པ་ལབ། འཛམ་བུ་གླིང་སྐྱོར་ག་འགྲོ་ཡ་གི་སྐད་ཆ་བཤད་ཀྱི་འདུག་འདྲ་བོ་ཅིག་ལབ། ད་རིང་གི་ཉིན་མོ་ལ་སོ་སོ་ད་རྐུབ་རྡོལ་གི་འདུག་ལུས་འགྲོ་གི་འདུག་ལག་པ་ཕྱི་ས་རག་གི་མི་འདུག་ཟིན་ཡ་ཟིན་ས་རག་གི་མི་འདུག་སོ་སོ་རིག་འགྲོ་བྱེད་ཀྱི་འདུག་ལབ་དུས་ས་རྒྱལ་བ་རིན་པོ་ཆེ་ལགས་ལ། ལག་པ་འཐམ་ག་ཡོང་གི་ཡོད་རེད་བ། ད་ལྟ་བར་དུ་སྤྱི་ཚོགས་འདིའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་རང་ཁྱེད་རང་ཚོ་འདིར་མ་ཚར་བ་བསྡད་ཡིན་པ། ད་ལྟ་བར་དུ་སྤྱི་ཚོགས་འདིའི་ནང་ལོགས་ལ་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ལགས་རང་མཚན་སྨད་ཞུ། རྒྱལ་བ་རིན་པོ་ཆེ་ལགས་ལ་མ་ཉེས་ཁ་གཡོགས་བྱས་ནས་འགྲོ་མ་ཚར་བ་བསྡད་ཡིན་པ། དེ་ཁྱོད་རང་ཚོ་གི་དར་ནག་དང་དར་ནག་ལབ་ས་འདི་གང་ག་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་ཡས་ཀྱི་ཐབས་ཤེས་བྱེད་མཁན་བྱས་ནས་འགྲོ་བསྡད་མཁན་འདི་རིགས་ཅིག་ཆགས་ཀྱི་ཡོད་རེད་ད། དེ་ཚོ་ལ་ཁྱོད་རང་ཚོ་ག་རེ་ག་ཚོད་སྡུག་ཅག་ལབ་མེད། ད་དབུ་མའི་ལམ་འགོ་ཚུགས་ན་ཚུགས་མ་ཚུགས་ན་མ་ཚུགས་ཞུ། དབུ་མའི་ལམ་གྱི་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་ཅིག་ཡོད་རེད། དེ་ཚོ་གི་ཀམ་སེ་ཀམ་ཁྱོད་རང་ཚོ་འདྲ་བོ་རྙོག་པ་ད་སྤེལ་གྱི་མི་འདུག་བ། ལས་འགུལ་ཅིག་སྤེལ་སྟངས་མ་ཤེས་པ་ཡིན་ན་ཡང་རེད། ལས་འགུལ་ཅིག་སྤེལ་ནི་ཕན་མ་ཐོགས་པ་ཡིན་ན་རེད། ཁྱོད་རང་ཚོ་འདྲ་བོ་རྙོག་པ་ད་སྤེལ་གྱི་མི་འདུག་བ། Free Tibet Movement ལབ་ནས་ཨ་ནི་རྒྱ་མི་གི་གཞུང་ཚབ་ཀྱི་མདུན་ལ་འགྲོ་ཡ་འདྲ་བོ། སའི་ཀལ་གི་ཝ་ལ་མའི་ཀལ་འདྲ་བོ་དེ་འདྲ་ཁག་གཉིས་གསུམ་ཅིག་བཟོས། ད་དུང་འདི་ཚོ་ཡ་གྲོས་ཚོགས་ནང་ལོགས་ལ་མིང་བྲོས་ནས་འདི་ཚོ་ལ་ཡ་བྱ་དགའ་ཐོབ་དགོས་རེད་ད། གཅིག་བྱེད་དགོས་རེད་ད། གཉིས་བྱེད་དགོས་རེད་ལབ་ནས་ལབ་ཡ་དེ་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་བཀའ་བློན་འདི་ཚོ་ལ་ཐུགས་རྗེ་ལེགས་འབུལ་བྱེད་དགོས་ཀྱི་མེད་ལབ་ཡོད་རེད་ད། འདི་སའི་ཀལ་ཝ་ལ་མའི་ཀལ་རྒྱ་མི་ལ་ཕན་ཐོགས་མཁན། རྒྱ་མི་ལ་དགོས་ཡ་རྐྱང་རྐྱང་བྱེད་མཁན་འདི་ཚོ་གང་ག་ལ་བྱ་དགའ་སྤྲད་དགོས་ཡོད་ལབ་ན་དེ་ག་འདྲས་ཡག་པོ་གོ་གི་འདུག་ག་འདྲས་ཡག་པོ་གོ་གི་འདུག་བསམ་བློ་བཏང་ཡག་གི་སྐད་ཆ་རེད། ཧ་གོ་སོང་ཨ། སྐྱེ་དམན་ཁྱེད་རང་ཉ་ལི་སྒྲོལ་དཀར་ཁྱེད་རང་རེད་བ། ཁ་དེ་ཚོད་ཟིན་ན་ཡག་པོ་རེད་ད། ཁྱེད་རང་ཆབ་སྲིད་ཀྱི་མི་སྣ་ཁོ་རང་མ་རེད། ཁྱེད་རང་མི་ག་འདྲས་རེད་ལབ་པ་ཡིན་ན་མི་གི་བསླབ་བཞག་རྒྱུ་དང་མི་གི་བརྫངས་བཞག་རྒྱུ་དེ་ཚོ་རེད། ཁྱེད་རང་ཚོ་འདྲ་བོ། ངས་ད་ལྟ་བར་དུ་སྤྱི་ཚོགས་ནང་ལ། ཡུ་ཊུབ་ནང་ལོགས་ལ་ཉ་ལི་སྒྲོལ་དཀར་དང་གཅིག་སྨོན་ལམ་མཐར་ཕྱིན་དང་གཉིས། ཨ་ད་དེ་རྒྱ་གདོང་ཕུར་པ་དང་གསུམ། འདི་ཚོ་གསུམ་གྱི་ཡུ་ཊུབ་ཅེ་ནལ་མཐོང་སོང་། ངས་ཚད་ཀ་འགྲོ་མེད་ད། ང་ཡུ་ཊུབ་ལྟ་བསྡད་དུས་སྒང་ལ་དེའི་སྒང་ལ་ཐོན་ཡོང་གི་འདུག་ཁྱོད་རང་ཚོ་ལ་ཡུ་ཊུབ་ཅེ་ནལ་འདུག་ཨ། ཁྱོད་རང་ཚོ་གྲོས་ཚོགས་ནང་ལོགས་ལ་རྫིག་པོ་ག་ཚོད་བཤད་ཡིན། བོད་མིའི་སྒྲིག་འཛུགས་ལ་གཏོར་བཤིག་ག་ཚོད་བཏང་ཡིན། དེ་གང་ག་ཁྱོད་རང་ཚོ་གི་ཀི་ལིབ་བཟོས་བཟོས་ནས་བླུག་གི་འདུག་ཨ། དེ་ག་རེ་སྟོན་གྱི་ཡོད་རེད་རྟགས་མཚན། དེ་ཁྱོད་རང་ཚོ་གི་ཕར་རི་པོར་ཊི་བྱེད་ཀྱི་ཡོད་རེད་བ། ངས་ལས་ཀ་འདི་བྱས་ཡིན། འདི་བྱས་ཡིན། འདི་བྱས་ཡིན། ཁྱོད་ཚོ་ལ་ཊིབ་སི་རག་གི་ཡོད་རེད་བ། རའིཊ། ཧམ་པ་མ་བཤད་ཨ་ཁྱོད་ཚོ། ཧ་གོ་སོང་ཨ། ངོ་ཚ་ཡ་ཡོད་བཤད་ཨ་ཁྱོད་རང་ཚོ། ཞབས་འདྲེན་པ་འདི་ཚོ། སྤྱི་ཚོགས་ནང་ལོགས་ལ་གནས་སྟངས་ག་རེ་དང་ག་རེ་རེད། ད་རིང་བལ་ཡུལ་གྱི་གཞུང་ནང་ལོགས་ལ་གནས་སྟངས་བྱུང་འདུག་ལབ་ན་ཀོ་རབ་ཤན་གཅིག་རེད། སོ་ཤལ་མི་ཌི་ཡ་དེ་བཞག་དང་ཞོར་ལ་ཁྱོད་རང་ཚོ་གི་ཕྲག་དོག་བསླངས་བསྡད་དེ། ངས་ནམ་ཞག་རྒྱུན་དུ་ནས་སོ་ཤལ་མི་ཌི་ཡ་ཡག་པོ་མི་འདུག་ལབ་ཡ་དེ་དེ་གི་རྒྱུན་སླེབས་ཀྱི་ཡོད་རེད། ཕྲག་དོག་མ་བསླངས། ཧ་གོ་སོང་ཨ། དེ་ནང་པ་སངས་རྒྱས་ཀྱི་རྗེས་འཇུག་གི་བཤད་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་དེ་ཆབ་སྲིད་རང་གི་མ་རེད། ཡིན་ན་ཡང་ཆབ་སྲིད་ལ་ཕན་ཐོགས་ཀྱི་མ་རེད་པས་ལབ་ན་ཐོགས་ཀྱི་ཡོད་རེད། དེ་བྱས་ནས་ངས་ལབ་ཀྱི་ཡོད་རེད། ང་རང་ཚོ་གི་ཆབ་སྲིད་ཀྱི་འགོ་ཁྲིད་དབུ་ཁྲིད་སྔོན་མ་ནས་རྒྱལ་བ་རིན་པོ་ཆེ་གིས་གནང་བ་རེད། ང་ཚོ་ལ་རྒྱལ་བ་རིན་པོ་ཆེ་མ་གཏོགས་འགྲོ་ས་ཐར་ས་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ག་འདྲས་ཅིག་རེད་ལབ་ན་ནང་པ་སངས་རྒྱས་ཀྱི་རྗེས་འཇུག་ཅིག་རེད། ཁོ་རང་སངས་རྒྱས་རེད། མི་ལ་ཕན་ཐོགས་ན་བསམ་མཁན་གྱི་རེད་མ་གཏོགས་གནོད་སྐྱེལ་གྱི་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་མ་རེད་བ། ད་ག་ནང་བཞིན་གྱི་ཨ་ནི། ཆབ་སྲིད་བྱས་པ་ཡིན་ན་སྐྱག་རྫུན་བཤད་དགོས་ཀྱི་རེད། དཀྲོག་གཏམ་སྤེལ་དགོས་ཀྱི་རེད། ཧམ་པ་བཤད་དགོས་ཀྱི་རེད། འདི་གང་ག་ཡིན་ཚར་དུས་གང་ལ་དེ་འདྲས་ཀྱི་ཆབ་སྲིད་དེ་མ་བྱེད་ན་ལབ་ནས་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་གསར་བ་ཅིག་དབུ་མའི་ལམ་གྱི་ལྟ་བ་ལབ་ནས་ཆབ་སྲིད་གསར་བ་དྲང་པོ་བཤད་ཡ། དྲང་བདེན་སྒང་ལ་འགྲོ་ཡ། སོ་སོ་གི་དྲང་པོ་སྒང་ལ་གནས་ཡ། དེ་ཚོ་གང་ག་སྒང་ལ་བཤད་ཡོང་དུས་གང་ལ་ད་ད་རིང་གི་ཉིན་མོ་ལ་འཛམ་བུ་གླིང་འབོད་ལུག་གི་འདུག་ལབ་ན་སྐྱག་རྫུན་དཀྲོག་གཏམ་ཁྲམ་པ་ཧམ་པ་དེ་ཚོ་གང་ག་གི་བརྒྱུད་ནས་འཛམ་བུ་གླིང་འབོད་ལུག་གི་ཡོད་རེད་ད། ད། གནོད་ས་དེ་མི་གཅིག་དང་གཉིས་ལ་གཅིག་པོ་གནོད་ཀྱི་འདུག་བས། དེ་ད་རིང་སྐྱེས་པའི་སྤུ་གུ་དང་ལོ་2་དང་8་དང་9་དང་10་དེ་གི་ག་རེ་ནོར་འཁྲུལ་བྱས་ཡོད་རེད། དེ་ཚོ་ཡང་ཅིག་མྱང་གི་ཡོད་རེད་སྤྱི་ཚོགས་ནང་ལོགས་ལ། འབམ་འཐོར་ནི་ཡིན་ན་རེད། མཇིང་པ་གཏུབ་ནི་ཡིན་ན་རེད། དེ་འདྲའི་གང་ག་མི་མང་པོ་ཅིག་འཕྲོ་བརླག་འགྲོ་དུས་གང་ལ། ག་རེ་བྱས་པ་རེད། ང་རང་ཚོ་ད་རྗེས་ལུས་ཡིན་ག་རེད། ང་ཚོ་བོད་པ་སྤྱི་ཚོགས་དེ་རྗེས་ལུས་ཡིན་ག་རེད། ས་ཨ་རི་གི་སྤྱི་ཚོགས་རྗེས་ལུས་ཐེབས་ནས་བསྡད་ཡོད་རེད། ད་ལྟ་གཞི་ནས་ཨ་རི་གི་སྤྱི་ཚོགས་དེ་ཡར་ལངས་ཡོང་གི་ཡོད་རེད། ཨ་རིའི་ནང་ལོགས་ལ་མི་ཁ་ཤས་ཨེ་ཝེར་ནེ་སི་སྤེལ་ནས་བཤད་བསྡད་མཁན་དེ་ཚོ་ཁ་སང་མེ་མདའ་བརྒྱབ་ནས་བསད་སོང་ཨ། ཅར་ལི་ཀག་བསད་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་ནང་ལོགས་ལ་ཀན་ཌེས་ལབ་ནས་ཡོད་རེད། དེ་ནང་ལོགས་ལ་ཀརལ་སོན་ཊ་ཀར་ལབ་ནས་ཡོད་རེད། དེ་དང་དེ་འདྲ་བོ་ཁོ་རང་ཚོ་མི་མང་པོ་ཅིག་ཡོད་རེད། ཁོ་རང་ཚོ་གི་དེའི་སྒང་ལ་བགྲོ་གླེང་བྱེད་དགོས་ཀྱི་འདུག་ན་བགྲོ་གླེང་བྱེད་ཨ། བཤད་དགོས་ཡ་གི་གནས་ཚུལ་དེ་ཚོ་བཤད་བྱས་ནས་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་ག་ཚོད་ཀྱི་དོ་སྣང་བྱེད་ཀྱི་ཡོད། བོད་པ་བོད་པ། ཐོབ་ཐང་ཐོབ་ཐང་ཐོབ་ཐང་། མཐུན་རྐྱེན་ཐོབ་ཐང་གོ་སྐབས། ང་ཡིན། ང་རྫིག་པོ་ཡིན། ཁྲོམ་པའི་ནང་གི་སྦལ་པ་ཡིན་ལབ་ནས་འགྲོ་མཁན་རྐྱང་རྐྱང་ཡིན་པ། དེ་འདྲས་ཡིན་ཚར་བ་ཅིག་ལ་ད་རིང་གྲོས་ཚོགས་ནང་ལོགས་ལ་ཁྱེད་རང་གི་ཉ་ལི་སྒྲོལ་དཀར་ཁྱོད་རང་གི་རྒྱལ་བ་རིན་པོ་ཆེ་སྒང་ལ་འདུག་ལག་པ་ཕྱིས་ཡོང་ཡ་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་མེད། ཕྱོགས་གཅིག་ནས་ཁྱོད་རང་ཚོ་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཁྱོད་རང་ཚོ་གི་དེ་ད་མི་གཅིག་འདུག་ཨ། སྐར་མ་གཅིག་གོ། མི་འདི། མི་འདི་གི་སྐད་ཆ་ཉན་ཨ། མ། དེ་མདོ་སྟོད་ཀྱི་སྤྱི་འཐུས་རེད་ད། ས་ཡ་10་དང་འབུམ་9་ཟེར་ཡོད་རེད། དེ་དུས་ཁོ་རང་གི་ཅིག་དུས་འཁོར་ལ་དཀའ་ངལ་འབུམ་27་ཞིག་བྱུང་ཤག་ད་ནང་ལོགས་ལ། དེ་ནས་ངས་གཙོ་བོ་དེ་ང་ཚོ་ཕྱི་དྲིལ་བཀའ་བློན་ལ་དྲི་བ་ལ་ན་མི་འདུག་ག་རེ་ཞུ་ཡ་ཡོད་ཟེར་བ་དེ་བྱས་ན་དེ་དུས་ང་རང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས། དེ་ནས་མ་ཟད་པ་གལ་ཆེན་པོ་ཅིག་རེད། སོ་སོ་གི་དེ་སྔ་ཡིན་ན་འདི་ནང་ཞུ་མྱོང་ཡོད། གསར་འགྱུར་བརྒྱུད་ལམ་ཁག་རེད། དེ་ནས་འདི་ནང་བཞིན་གྱི་དཔལ་ལྡན་ཚོགས་གཙོ་མཆོག་པོ་ཌི་ཁ་སི་ནང་ལོགས་ལ་དམིགས་བསལ་ནས་ང་རང་ཚོ་ཕྱི་དྲིལ་བཀའ་བློན་གྱིས་འདི་ནང་ལོགས་ལ་མཉམ་ཞུགས་ད་ལྟ་བར་དུ་ག་ཚོད་ཞིག་བྱས་ཡོད་མེད་ཟེར་ནས་འདི་ཡང་ང་རང་གི་དྲི་འདོད་ཅིག་བྱུང་སོང་། ཁྱེད་རང་གིས་མི་ལ་དྲིས་ཚར་བའི་རྗེས་ལ་ཁྱེད་རང་གིས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་བྱས་ནས་གོ་བ་ག་རེ་ཅིག་བླུགས་བཞག་ཡོད། ཁྱེད་རང་ལས་ངས་དྲི་སྙིང་བྲོ་སོང་། ཁྱེད་རང་འགུལ་སྐྱོད་ཅི་ཡང་རྒྱག་མི་དགོས་པ་ལ་མི་ལ་མེད་པ་བཤད་རྐྱང་བཤད་རྐྱང་། ང་ཚོ་མི་ལ་བཤད་ཀྱི་འདུག་ལབ་ནས་ལབ་དགོས་གཅིག་པོ་ཡོད་མ་རེད། ད་སོ་སོ་ངོས་ནས་ཅིག་བྱེད་དགོས་ཀྱི་ཡོད་རེད་བ། ཁྱེད་རང་ཡང་སྐུ་ཚབ་རེད་བ། ད་ག་ཟེ་རྐུབ་བཀྱག་ཀ་ཀ་ལེ་མ་རེད་བ། ཁྱེད་རང་གི་སྐུ་ཚབ་ཀྱི་རྒྱུས་ཡོད་ནས་ཁྱེད་རང་ཚོ་ལ་ཉན་བསྡད་མཁན་དང་ཁྱེད་རང་ཚོ་ལ་ཕོ་ལོ་ཝར་སི་ཡོད་ལབ་ནས་ངོམ་ས་བྱེད་ས་ཅིག་འདུག་ཨ། འོ་དེ་ཚོ་ལ་ཁྱེད་རང་ཚོ་གིས་བསླབ་བྱ་རྒྱག་ན་རྒྱབ་ཐུབ་ཀྱི་ཡོད་རེད། ངས་ཀྱི་དེ་ནས་ལབ་དུས་སྒང་ལ་ང་ལ་ག་ལབ་དགོས་རེད། ཁྱོད་སུ་ཡིན་ལབ་དགོས་རེད། ཁྱོད་ད་ལྟ་བར་དུ་ག་རེ་བྱས་བཞག་ཡོད། ག་རེ་འཇོན་བཞག་ཡོད་ལབ་དགོས་རེད། དེ་རྐུབ་བཀྱག་སྒང་ལ་ང་ལ་སླེབས་བཅུག་གི་ཡོད་མ་རེད། བསྡད་བཅུག་གི་ཡོད་མ་རེད། ཨ་ནི་ང་ཚོ་གིས་བཤད་པ་ཡིན་ན་བཤད་པ་དེ་ཝེ་ལིཌ་འདུག་དང་མི་འདུག་ཡ་ལྟ་གི་ཡོད་མ་རེད། ལམ་སང་ཁྱོད་སུ་ཡིན་ལབ་དགོས་རེད། ཨ་ནི་ད་ཁྱོད་སུ་ཡིན་ལབ་ས་གི་སྤྱི་འཐུས་ཀྱི་བཟོ་ལྟ་ལྟ་ད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གསུང་གི་གསུང་ཚབ་དང་སྐུ་ཡི་སྐུ་ཚབ་དེ་ཚོ་འཇོན་གི་མི་འདུག་ལབ་ནས་ལབ་དགོས་ཡ་གི་རྒྱུ་མཚན་ཁོ་རང་ངས་འདི་ག་རང་ལབ་དགོས་རེད། ད་ངས། ཨ་ནི་ཞུ་ཡ་ཡིན། གཉིས་པ་ཞུ་ཡ་གཅིག་ལ། ད་ལྟ་ང་རང་ཚོ་ད་ལྟ་འཐབ་རྩོད་རང་དང་འབྲེལ་བའི་གི་ཐོག་ནས་བོད་མིའི་སྒྲིག་འཛུགས་རེད། གཞུང་འབྲེལ་གྱི་ཚོགས་པ་མང་པོ་ཅིག་གིས་གཞུང་འབྲེལ་དང་གཞུང་འབྲེལ་མང་པོ་ཅིག་གིས་ལས་གཞི་ལས་འགུལ་རབ་དང་རིམ་པ་སྤེལ་བསྡད་ཀྱི་ཡོད་རེད། དམིགས་བཀར་ནས་ཁ་ཤས་ཅིག་ཞུ་བ་དེ་བྱས་ན་ད་ལྟ་གཞུང་འབྲེལ་མ་ཡིན་པ་ཚོགས་པ་མ་ཡིན་པ་མི་སྒེར་སོ་སོ་དེ་འདྲས་ཀྱིས་ང་ཚོ་ཁེ་ན་ཌ་ལ་ཡོད་པའི་སངས་རྒྱས་སྐྱབས་རེད། དེ་ནས་ཨ་རི་ཕི་ལ་ཌེལ་ཕི་ཡ་ལ་ཡོད་པའི་ཐུབ་བསྟན་ཆོས་ཉིད་ལགས་རེད། དེ་ནས་ནིའུ་ཡོག་ལ་རང་བཙན་གྱི་འཐབ་རྩོད་པ་རུ་ཁག་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་སྐུ་ཞབས་བག་གྲོ་ལགས་རེད། བསྟན་འཛིན་བརྩོན་འགྲུས་ལགས་རེད། ཁོང་རྣམ་པ་ཚང་མས་ཀྱིས་བོད་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་ལས་གཞི་རབ་དང་རིམ་པ་སྤེལ་ཡོད་རེད། ངས་བཀའ་འདྲི་དགོས་ཡ་ལ། ང་རང་ཚོ་ད་ལྟའི་ཆ་ལ་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ཁོང་རྣམ་པ་ཚོ་ལ་ལས་གཞི་སྤེལ་བའི་སྐབས་སུ་མཐུན་རྐྱེན་རོགས་རམ་དེ་འདྲ་གནང་ཡ་གི་ད་ལྟ་བར་དུ་བྱུང་ཡོད་རེད་དང་ཡོད་མ་རེད། འདི་གཅིག་བྱས་མཉམ་དུ་ལ། ག་རེ་བྱས་ནས། ག་རེ་བྱས་ནས་མཐུན་རྐྱེན་རོགས་རམ་བྱུང་ཡོད་རེད། ཁྱེད་རང་ཚོ་ག་བ་ནས་ཕན་ཌིང་སླེབས་ཀྱི་འདུག་དེ་ཕན་ཌིང་ཟ་ནས་ད་ལྟ་ཡང་གྲོད་ཁོག་རྒྱག་གི་ཡོད་མ་རེད་པས། སངས་རྒྱས་སྐྱབས་འདྲ་པོ་ཡིན་ན་ཕན་ཌིང་མ་རག་ནས་བྷི་རེན་ཌི་མེད་ཡིན་ཙང་ཕན་ཌིང་མ་རག་ནས་སྤྱི་ཚོགས་དྲ་རྒྱ་སྒང་ལ་ཌོ་ནེ་ཤན་སློང་སློང་ནས་ཨ་ནི་ཁོ་སའི་ཀལ་བཏང་ག་འགྲོ་གི་ཡོད་ལབ་ནས་ངོམ་གི་འདུག་ཨ། དེ་གང་ག་ཡིན་ཚར་བ་རྗེས་ལ་ག་རེ་བྱས་ནས་ཁོ་ཚོ་ལ་མཐུན་རྐྱེན་སྦྱར་དགོས་རེད། དེ་འདྲའི་བྱས་ནས་མཐུན་རྐྱེན་སྦྱར་གི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལ་གོ་རྟགས་མ་འཕྲོད་ནས་རྐང་བཙུགས་ནས་ང་ཡི་ཆབ་སྲིད་བཙོན་པ། ང་ཡི་རྫིག་པོ། ང་ཡི་གཅིག་གཅིག་གཉིས། ང་ཡི་རང་བཙན། རང་བཙན་ཁ་ལ་འཁྱེར་ནས་འབག་གི་རྒྱང་གི་འདུག་ལབ་ཡ་དེ་ངས་རྒྱུ་མཚན་ཁོ་རང་ད་ག་རང་ལབ་ཀྱི་ཡོད་རེད། དེ་འདྲའི་རྐྱང་རྐྱང་བྱས་ནས་འགྲིག་གི་ཡོད་མ་རེད་ལབ་ནས། བསྟན་འཛིན་བརྩོན་འགྲུས་ཡིན་པ་ཡིན་ནའི། མིང་ཁོ་རང་བཏོན་ནས་གདོང་དང་གདོང་གཏུག་ཡོད་མ་རེད་མ་གཏོགས་དེ་ནས་ཀེམ་ར་ནང་ནས་འདུག་བྱས་ནས་དཔེ་ཁོ་རང་མཛུབ་གུ་བཙུགས་ནས་ངས་བཤད་ཡོད། ཁྱོད་རང་གིས་སྔོན་མ་ནས་བྱས་ཡ་དེ་འགྲིག་ཡོད་རེད། ད་ད་ལྟ་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། གཞན་ལ་ལབ་ཡག་གི་སྔོན་ལ་སོ་སོ་འདྲ་པོ་ཅིག་ཡིན་པ་ཡིན་ནའི་སོ་སོ་ལ་ནང་ཅིག་ཟིན་ཐུབ་ཡོད་པས། ང་ཚོ་མི་འབོར་ཨང་ཀི་ཉུང་ཉུང་ཡོད་རེད། ང་ཚོ་ནང་ཆོས་སྤེལ་མཁན་ཉུང་ཉུང་ཡོད་རེད། རིག་གཞུང་འཛིན་མཁན་ཉུང་ཉུང་ཡོད་རེད། བོད་འཐབ་རྩོད་བྱེད་མཁན་ཉུང་ཉུང་ཡོད་རེད། ཁོ་རང་འདྲ་པོ་ཅིག་ཡིན་ན་ཧྲང་ཧྲང་བྱས་ནས་རྒྱུགས་བསྡད་རེད་མ་གཏོགས། བཟའ་ཚང་ཞིག་ཁྲིད་ཡོད་རེད་པས། སྤུ་གུ་ཅིག་སྐྱེས་ཡོད་རེད་པས་ལབ་ངས་དེ་ནས་ལབ་ཡིན་པ། དེ་ལབ་དུས་སྒང་ལ་ཁྱོད་རང་ཚོ་གིས་ངའི་པར་དེ་སྦྱར་ནས། བསྟན་འཛིན་བརྩོན་འགྲུས་ཀྱི་བེ་བི་བསྟན་འཛིན་བརྩོན་འགྲུས་དགོས་ཀྱི་འདུག་ལབ་ནས་ཁྱོད་རང་ཚོ་གིས་དེ་ལས་ཆེད་ལས་རྒྱབ་ནས་ཁྱོད་རང་ཚོ་གིས་བཀྲམ་ཡིན་པ། ང་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་བཤད་ནས་འགྲོ་བ་ཡིན་ན་བཤད་ནས་རྫོགས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་དེ་ཡིན་པ་ཤེས་ཀྱི་འདུག་དང་མི་འདུག་ང་ཚོ་འདི་ལ་གོ་བ་གོ་ནས་ང་ཚོ་འགྲོ་དགོས་ཀྱི་ཡོད་རེད། དེ་བྱས་ནས་བསྟན་འཛིན་བརྩོན་འགྲུས་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་ཡིན། ད་རིང་བསྟན་འཛིན་བརྩོན་འགྲུས་ཀྱི་སྐད་མིང་ཅིག་བཏོན་ག་བྱས། ཁོ་གི་ཕོ་ལོ་ཝར་སི་ཚོ་འཐེན་ག་བྱས། སྐུ་ཞབས་བག་གྲོ་གི་མིང་བཏོན། སྐུ་ཞབས་བག་གྲོ་གི་ཕོ་ལོ་ཝར་སི་ཚོ་གི་མིང་ཅིག་བཏོན། དེ་ནས་སངས་རྒྱས་སྐྱབས་དང་ཐུབ་བསྟན་ཆོས་ཉིད་དང་དེ་ཚོ་གང་ག་སྦྱར་ནས་སླེབས་ཡོད་རེད། དགོས་ཡ་ཡོད་མ་རེད། ཐུབ་བསྟན་ཆོས་ཉིད་ཀྱི་ཁོ་རང་གི་སྐད་འབོད་རྒྱབ་སྡོད་རྒྱུ་གི་པོ་སི་ཊི་གི་འོག་ལ་ངས་ཐེངས་མང་པོ་བྲིས་ཚར་ཡིན། ཁོ་གིས་ཁོ་ལ་ཁ་ཅིག་ཡོད་ར། ཁོ་ལ་མི་ཅིག་ར། ང་ལ་འབྲེལ་བ་བྱས་ནས་ཁྱོད་རང་ང་ལ་དེ་འདྲས་ཅིག་བཤད་བསྡད་ཀྱི་འདུག་ཁྱོད་རང་སྤྱི་ཚོགས་ནང་ལ་དེ་འདྲས་ཁ་ཅིག་བཤད་བསྡད་ཀྱི་འདུག་བཤད་དགོས་ཡ་གི་རྒྱུ་མ་རྒྱུ་མཚན་ག་རེ་རེད་ལབ་ནས་ང་ལ་སྐད་ཆ་ཅིག་དྲིས་ཡིན་པས། ར་ཅོག་ཁོ་རང་སྐྱེས་ནས་པད་ཁོ་རང་རང་བཙན་དང་རང་བཙན་ལ་འགྲོ་བསྡད། ཕན་གྱི་འདུག་པས། ད་རིང་བལ་ཡུལ་ནང་ལོགས་ལ་རྙོག་དྲ་བྱུང་རྒྱུ་དེ་གང་ག་རང་བཙན་ཁ་ལ་འཁྱེར་ནས་འགྲོ་ནི་རེད་ད། རྒྱལ་བ་རིན་པོ་ཆེ་གི་ང་ས་མཐོ་པོ་ནས་བི་ཌི་ཡོ་ཆ་ཆེ་ཡོད་རེད་ས། 70་ནས་བྱས་ནས་ཕྱི་ལོ་1970་ནས་བྱས་ནས་དབུ་མའི་ལམ་དང་དབུ་མའི་ལམ་དབུ་མའི་ལམ་རང་བཙན་རྩོད་ན་འགྲིག་གི་མ་རེད་ད། རང་བཙན་རྩོད་ན་ག་ཅན་ཡིན་བསམ་གྱི་འདུག་བ། དེ་ཡོང་གི་མ་རེད་ད་ལབ་ནས་བི་ཌི་ཡོ་ག་ཚོད་ངས་བཀྲམས་སོང་། དེ་གང་ག་པུ་རུབ་རེད་ད། ད་རིང་བལ་ཡུལ་གྱི་གནས་སྟངས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཨིན་ཝོལབ་ཆགས་ཡ་གི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། བལ་ཡུལ་གྱི་མི་མང་བར་ལ་སྐད་ཆ་དེ་བཤད་ཀྱི་མི་འདུག་ཉ་ལི་སྒྲོལ་དཀར་ཁྱོད་རང་གི་གྲོས་ཚོགས་ནང་ལོགས་ལ་སྐད་ཆ་དེ་བཤད་ནས་ག་རེ་ཡིན་པའི་སྐད་ཆ་རེད། ཧམ་པ་ཆེ་ད་ཆེ་རེད་ད་ཁྱེད་རང་། ཧམ་པ་ལབ་ན་འདིར་ད་ཧ་གོ་སོང་ཨ། ད་རིང་གི་ཉིན་མོ་ལ་བལ་ཡུལ་ནང་ལོགས་ལ་ངས་ཁ་སང་ལབ་སོང་ཨ། དེ་བལ་ཡུལ་གྱི་རྙོག་དྲ་དེ་ཡོང་ཡག་གི་བདུན་ཕྲག་གསུམ་དང་བཞི་གི་སྔོན་ལ། ཁོ་རང་ཚོ་བལ་ཡུལ་ནང་ལོགས་ལ་ནང་ཆོས་དང་། ཧིན་དུ་དང་ས་ན་ཏན་དྷ་རམ་དང་། དེ་ཚོ་སྒང་ལ་སྐད་ཆ་བགྲོ་གླེང་དཔེ་མང་པོ་གི་བྱས་ཤག་ཐ་ན་ནེ་པ་ལི་ཡན་ཆད་ཀྱིས་ནང་ཆོས་སྒང་ལ་དྲི་བ་བསྐུར་གི་འདུག་ཨ་ནི་ང་རང་ཚོ་གི་ཧི་མ་ལ་ཡ་རི་རྒྱུད་ཀྱི་བླ་མ་དང་གྲྭ་པ་དང་རིན་པོ་ཆེ་དང་མཁན་པོ་དང་ཁོ་རང་ཚོ་གིས་གང་ཐུབ་ཐུབ་ལན་རྒྱག་གི་འདུག་ཁ་ཤས་ལ་ཚིག་མ་འདང་དུས་སྐབས་ལ་རོགས་པ་གླེང་ནས་ནས་ལན་རྒྱག་གི་འདུག་ད་ལབ་ངས་ལབ་ཡིན་པ། ཁ་སང་བི་ཌི་ཡོ་གསུམ་ལའིབ་གསུམ་གཉིས་བཞི་གི་སྔོན་ལ་ངས་ལབ་ཡིན་པ། དེ་ཚོ་ཁྱོད་རང་ཚོ་གྲོས་ཚོགས་འགོ་བཙུགས་ཡས་ཀྱི་སྔོན་ལ་ངས་ལབ་ཡིན་པ། ཁྱོད་རང་ཚོ་གི་མི་ལ་མི་དྲན་གི་གྲངས་ལ་བརྩི་གི་ཁོ་རང་མེད་ཡིན་ཙང་ཁྱོད་རང་ཚོ་རྨོངས་དད་བྱས་ནས་གྲོས་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་བཤད་ནས་ཨ་ནི་ང་ཚོ་སྤྱི་ཚོགས་བརྡབ་གསིག་འགྲོ་གི་ཡོད་རེད། ད་རིང་བལ་ཡུལ་ནང་ལ་གནས་སྟངས་དེ་འདྲའི་འདྲ་བོ་ཅིག་ཛ་དྲག་པོ་ཅིག་བྱུང་ཤག་མི་ཁོ་རང་མེ་སྲོག་སློག་ཡ་དང་སྤྱི་ཚོགས་ནང་ལ་བརྡབ་གསིག་འཁྲུག་ནས་གཞུང་ཁོ་རང་ཨ་ལོག་རྒྱག་ཡ་གི་སྒང་ལ་སླེབས་འདུག་ལབ་པ་ཡིན་ན་དེ་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་གྱི་རིགས་སུ་ཆེ་བ་གི་སྒང་ནས་སླེབས་ཀྱི་ཡོད་རེད་ད། མ་གཏོགས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ས་དབུ་མའི་ལམ་གྱི་ལངས་ཕྱོགས་ཡིན་དང་དབུ་མའི་ལམ་གྱི་ལྟ་བ་ལ་ནི་འགྲོ་དང་འགྲོ་བཞིན་པ་རེད། ཐ་ན་སྲིད་སྐྱོང་གིས་རང་བཙན་རྩོད་ནའི་འགྲིག་གི་རེད་དེ་ཡིན་ན་ཡང་ང་ཚོ་བོད་མིའི་སྒྲིག་འཛུགས་འདི་དབུ་མའི་ལམ་གྱི་ལྟ་བ་རེད་ལབ་དུས་ག་ལ་ངེད་ཀྱིས་མ་རེད་སྲིད་སྐྱོང་ང་ཚོ་དབུ་མའི་ལམ་གྱི་ལྟ་བ་རེད་ལབ་ན་དབུ་མའི་ལམ་གྱི་ལྟ་བ་རང་ལ་འགྲོ་དགོས་ཀྱི་ཡོད་ལབ་ནས་རྙོག་དྲ་བཤད་མཁན་ཅིག་ང་ཡིན། ཧ་གོ་སོང་ཨ། དེ་གང་ག་ཡིན་ཚར་བའི་རྗེས་ལ་ད་རིང་བལ་ཡུལ་ནང་ལོགས་ལ་བྱུང་རྒྱུ་ལ་ནི་ཉ་ལི་གྲོགས་ཁ་དེ་བལ་ཡུལ་ནང་ལོགས་ལ་རྒྱུག་ཙི་བྱས་མར་ཡོང་ནས་ཞེ་པོ་ཤེས་ཡིན་བསམ་སེ་ཁྱོད། ག་གོ་ཅིག་ཤེས་ཀྱི་མེད་བ། ངས་ཁྱོད་རང་ལ་དཔང་རྟགས་སྟོན་ཡ་ཡོད་དེ། ཐུ། ཐུ། ཆི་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 ཆི། ཉན་ང་། कस्तो छ लेखन? मन परे सेयर गर्दा पनि हुन्छ। དགའ་ན་ཤེར་བྱས་ནས་འགྲིག་གི་རེད་ས། चोर चोर चोर। རྐུ་མ་རྐུ་མ་རྐུ་མ། चोरको पछि लाग्नु हुँदैन। རྐུ་མ་གི་རྗེས་ལ་འགྲོ་རྒྱུ་ཡོད་མ་རེད། སྒོ་ང་རུ་ཏོ་ཡོད་མ་འབྱར་རྒྱུ་ཡོད་མ་རེད། यो बात तिमीले चोर्नु हुँदैन। བུ་ཆུང་ཁྱེད་རང་གིས་རྐུ་མ་རྒྱག་རྒྱུ་ཡོད་མ་རེད། चोर चोर चोर। རྐུ་མ་རྐུ་མ་རྐུ་མ། चोरको पछि लाग्नु हुँदैन। རྐུ་མ་གི་རྒྱབ་ལ་འགྲོ་རྒྱུ་ཡོད་མ་རེད། བཟང་པོ་བྱེད་དགོས་རེད། यो बात तिमीले चोर्नु हुँदैन। བུ་ཆུང་ཁྱེད་རང་རྐུ་མ་རྒྱག་རྒྱུ་ཡོད་མ་རེད། བུ་ཆུང་ཁ་བཏགས་ཧ་གོ་ས། भ्रष्टाचार गर्नु भने ཅི་ཅི་གན་ད། ཅི་ཅི་གན་ད་ལ་དེ་སོ་སོ་གི་རྒྱལ་ཁབ་མཉམ་དུ་རྐུ་མ་རྒྱག་པ་དང་གཅིག་པ་རེད། चोर्नु हो। भ्रष्टाचारको कमिसन खानु कुकुरको आची खानु हो। དེ་ཅི་ཅི་གན་ད་བྱས་ནས་ཟ་རྒྱུ་གི་པེ་ཤག་དེ་ཁྱི་གི་སྐྱག་པ་ཟ་བ་དང་གཅིག་པ་རེད། ཐུ། ཐུ། ཆི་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 ཆི། འདི་སུ་རེད། འདི་ཧར་ཀ་སམ་པང་རེད། ད་རང་གི་མེར་རེད། ཧ་གོ་སོང་ཨ། ཁོ་རང་འདྲ་བོ་ཅིག་ཡིན་ན་ད་རིང་བལ་ཡུལ་ལ་དངོས་གནས་सुन्दर नेपालको सुन्दर छोरा ལབ་ན་सुन्दर नेपाल གི་सुन्दर བུ་ཅིག་འདུག་ལབ་ན་ང་ནི་མི་ཁོ་མཐོང་གི་འདུག་ངས་ཆབ་སྲིད་ཀྱི་ངང་ནས་བཤད་ཀྱི་མེད། ཙམ་ཅི། ད་རིང་བལ་ཡུལ་ནང་ལོགས་ལ་གནས་སྟངས་ག་རེ་དང་ག་རེ་བྱུང་གི་འདུག་ཨ། དེའི་སྒང་ལ་ཁོ་གི་དགག་པ་རྒྱག་འགྲོ་གི་ཡོད་རེད་ད། ཧ་གོ་སོང་ཨ། ཁོ་དགག་པ་རྒྱག་འགྲོ་གི་ཡོད་རེད། ཁོ་གི་ལབ་གི་ཡོད་རེད། དེ་ག་རེ་ཟ་ཕན་ཌིང་དང་དེ་ཚོ་གི་བརྒྱུད་ནས་ཨ་ནི་མི་གི་དབང་བསྡུས་ཡོང་གི་འདུག་ང་ཚོ་གང་ག་མཐོང་སོང་ཨ། ཇེན་ཛི་གི་མིང་ལ་ཧ་མི་ནེ་པཱལ་གི་ག་འདྲའི་ཧའི་ཇེག་བྱས་སོང་། དང་པོ་ལབ་དུས་སྒང་ལ་ང་ཚོ་ཞར་དང་ཞོར་ལ་ཝོ་ལན་ཊར་ཡིན་ལབ་ཡོད་རེད། ཆུ་སྤྲད་ག་གཅིག་པུ་ལེན་ཡིན་ལབ་ཡོད་རེད། ཆུ་སྤྲད་ཡ་དང་རོགས་པ་བྱེད་ག་གཅིག་པུ་ལེན་ཡིན་ལབ་ཡོད་རེད། ཡིན་ནའི། སར་ཀར་མར་ཚར་ཚར་དུས་སྒང་ལ་གཞུང་མར་ཚར་ཚར་དུས་སྒང་ལ། གཞུང་གི་མགོ་སྒང་ལ་ད་པྲ་དྷན་མན་ཏྲི་སུ་ལངས་གི་ལབ་དུས་སྒང་ལ་དེ་སྤུ་གུ་གཅིག་གིས་ལབ་ཀྱི་ཡོད་རེད། སར་ཀར་འདི་ལངས་དགོས་ཡོད། ཨ་ནི་ཁྱོད་རང་ཡོང་ན་ཡོང་གི་ཡིན་པས་ཡོང་གི་མིན་པས། བ་ལན་ནས་ལབ་ཀྱི་ཡོད་རེད། ཁྱོད་རང་ཡོང་གི་ཡིན་པས་ཡོང་གི་མིན་པས། ཁྱོད་རང་ཆུ་ཚོད་འདི་ག་འདི་ག་བར་དུ་ཡོང་གི་ཡིན་ན་ཤོག་ཡོང་གི་མེད་ན། ང་ཚོ། ཨ་ནི། རྨོ་མོ་ལགས་ལ་སྤྲད་ཀྱི་ཡིན་ལབ་ཀྱི་ཡོད་རེད། ད་རྨོ་མོ་ལགས་ལ་སྤྲད་ཀྱི་ཡིན་ལབ་དུས་སྒང་ལ་འདི་མི་དོ་བདག་ཁོ་རང་སུ་རེད། དེ་ཇེན་ཛི་གི་ལ་བྱས་བཞག་རྒྱུ་གི་ལས་ཀ་ཅིག་ཆགས་ཀྱི་ཡོད་རེད། དེ་ཁོ་མི་གཅིག་གིས་ཨ་ནི་གཞུང་འབྲེལ་མེད་པའི་གི་ཚོགས་པ་གི་མིང་ཅིག་འཁྱེར་ནི། ག་ལབ་དགོས་རེད། གཞུང་འབྲེལ་མེད་པའི་གི་ཚོགས་པ་གི་མིང་ཅིག་འཁྱེར་ནི། གཞན་པ་ཀཏ་མན་ཌུ་གི་ཨ་ནི་མེ་ཡར་ལ་ལབ་ཀྱི་ཡོད་རེད། ཁྱོད་རང་ཡོང་གི་ཡིན་ན་ཤོག་དེ་ག་ས་པྲ་དྷན་མན་ཏྲི་གི་རྐུབ་བཀྱག་བསྡད་ལ་ཁྱོད་རང་ཡོང་གི་ཡིན་ན་ཤོག་མ་ཡོང་ན། ང་ཚོ་ཆུ་ཚོད་འདི་དང་འདི་བར་དུ་བཀར་གི་ཡིན། དེ་རྗེས་ལ་ང་ཚོ་རྨོ་མོ་ལགས་ལ་སྤྲད་ཀྱི་ཡིན་ལབ་ཀྱི་ཡོད་རེད། ག་རེ་བྱས་ནི། ཁྱེད་རང་སུ་རེད། དེ་འདྲས་ཅིག་བྱེད་དགོས་ཀྱི་འདུག་ན་དང་ཤོས་ཁོ་རང་ཇེན་ཛི་མཉམ་པོ་བསྡད་ནས་ཇེན་ཛི་གི་སྐད་ཆ་དེ་ཚོ་ཉན་ནས་ཨ་ནི་ག་རེ་དངོས་གནས་ད་ཇེན་ཛི་གི་བྱེད་ཀྱི་ཡིན་ན་ཇེན་ཛི་མཉམ་པོ་སྐད་ཆ་བཤད་ནས་གྲོས་མོལ་བྱས་ནས་ཨ་ནི་གཞི་ནས་ཐག་གཅོད་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཁོ་སུ་རེད་ཐག་གཅོད་བྱེད་མཁན། ད་ཐག་གཅོད་བྱས་ནས་བྱས་ཚར་བ་རེད། རྨོ་མོ་ལགས་ལ་རག་ཚར་བ་རེད། རྨོ་མོ་ལགས་རག་ཚར་དུས་སྒང་ལ་ད་རིང་གི་ཉིན་མོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྨོ་མོ་ལགས་ལ་ག་རེ་ཟ། ག་རེ། ད་ག་ལབ་དགོས་རེད། ཝེལ་ཝི་ཤིང་བཏང་འདུག་ལབ་དུས་སྒང་ལ་ཨ་ནི། རྒྱལ་བ་རིན་པོ་ཆེ་ལ་ལག་པ་ཕྱི་ཁ་སླེབས་ཀྱི་ཡོད་རེད་བ། དེ་བལ་ཡུལ་མོ་གོ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་སུ་དང་སུ་སླེབས་སོང་ན་ཡང་། དེ་ལ་བཀྲ་ཤིས་བདེ་ལོ་ལེགས་ཡོད་ད། ཡག་པོ་བྱུང་རོགས་བྱེད་ཨ། ཡག་པོ་ཡོང་བ་ཤོག་ལ་སྨོན་ལམ་རྒྱག་གི་རེད། དེ་ག་ལབ་པ་ཙམ་ལ་ རྒྱལ་བ་རིན་པོ་ཆེ་འདི་འདྲའི་ནང་བྲིས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ད། རྨོ་མོ་ལགས་ལ་སྤྲད་སོང་། རྨོ་མོ་ལགས་ལ་སྤྲད་ཡ་ཡིན་པ་ཡིན་ན་འདི་ཇེན་ཛི་གི་ཨན་དོ་ལན་རེད། ཇེན་ཛི་ལ་སྐད་ཆ་དྲིས་དགོས་རེད། ཨ་ནི་ད་ག་ནང་བཞིན་ཇེན་ཛི་གི་ལོ་ཚད་འདྲ་བོ་དེ་འདྲ་ལོ་ཆུང་བ་དེ་ཚོ་ཡི་གེ་སྒང་ལ་སླེབས་དགོས་རེད་མ་གཏོགས་རྨོ་མོ་ལགས་ལ་རང་སྤྲད་ཡ་ཡིན་པ་ཡིན་ན་དེ་གང་ག་ཕ་ཡུལ་གང་ག་གཏོར་བཅོམ་སློང་ནས་ག་རེ་བྱེད་ག་ལབ་ནས་དྲི་བ་སླེབས་སོང་ཨ། དེ་དྲི་བ་སླེབས་དུས་ག་ལ་ད་ཧ་མི་ནེ་པཱལ་གི་སྤུ་གུ་དེ་ག་ཚོད་མྱངས་སོང་། སུ་དཱན་གུ་རུང་ལབ་ཀྱི་དེ་ག་ཚོད་མྱངས་སོང་། ཁོ་ལ་རྡུང་རོགས་རྡུང་རོགས་བྱེད་ཀྱི་འདུག་ཨ། ཁོ་ཡང་སྨྱོ་སྨྱོ་ལ་ལ་འདྲ་བོ་ཆགས་སོང་ཨ། ཆགས་ཀྱི་རེད། ཆབ་སྲིད་ཟེར་ན་དེ་གོ་ནག་པོ་ཡོད་རེད། ད་ད་རིང་གི་ཉིན་མོ་ལ་ཁོ་ག་ལབ་དགོས་རེད། ཨོ་ངའི་རྒྱབ་ལ་ཆབ་སྲིད་ནག་པོ་བཙལ་ཤག་མ་སྲིད་པ་མ་རེད། ཡིན་སྲིད་ཀྱི་རེད། ཁོའི་རྒྱབ་ལོགས་ལ་ཆབ་སྲིད་ནག་པོ་བཙལ་སྲིད་ཀྱི་རེད། ཧ་གོ་སོང་ཨ། ཁོ་འདྲ་བོ་བུ་ཆུང་ཁ་བཏགས་ཁྱེད་རང་གོ་གི་འདུག་ཨ། ཁྱོད་དང་ཁྱོད་འདྲ་བོ་དེ་ཚོ་ལ་བེད་སྤྱོད་ལོག་པ་ལ་བཏང་མ་སྲིད་པ་མ་རེད་ད། ངས་ནམ་ཞག་རྒྱུན་དུ་འདི་ནས་མར་ལབ་གི་འདུག་ཨ། ཤ་ཚ་ནས་ལབ་གི་ཡོད་རེད། སྙིང་རྗེ་ནས་ལབ་གི་ཡོད་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་ན་ཆུང་དེ་ཚོ་ཁྱེད་རང་ཚོ་ལ་ག་རེ་ཕན་གྱི་རེད། ཧ་ལས་ན་ཕན་ཌིང་ཅིག་རག་གི་ཡོད་ཀྱི་རེད། ཡར་འགྲོ་ཡ་མར་འགྲོ་ཡ་སྐྱིད་པོ་རྒྱག་པ་ཕྱིན་བསྡད་ཡ་ཕན་ཌིང་ཅིག་རག་གི་རེད། དེ་ཁྱོད་རང་ཚོ་ལས་ཀ་ནི་ལས་ཀྱི་ཡོད་མ་རེད། གླ་ཆ་ནི་ཡོད་མ་རེད། ག་བ་ནས་སླེབས་སོང་། ཡར་རྒྱུག་མར་རྒྱུག་བྱེད་ཀྱི་འདུག་ཨ། པེ་ཤ་ག་ནས་སླེབས་སོང་། དེ་ཕན་ཌིང་རེད་བ། ཨོ་དེ་འདྲའི་ཕན་ཌིང་གི་བརྒྱུད་ནས་ཁྱོད་རང་ཚོ་གི་ངོམ་ནས་ཨ་ནི་དེ་ཧར་ཀ་སམ་ཕང་གི་མིང་ཁོ་ར་སླེབས་ཀྱི་ཡོད་མ་རེད། ལམ་སང་བ་ལིན་ལ་བྱས། ཨ་ནི་བ་ལིན་མེད་ན་མེད་སྟབས་ཨ་ནི་དེ་ག་ས་རྨོ་མོ་ལགས་ལ་སྤྲད་བཞག་གོ། རྨོ་མོ་ལགས་ལ་སྤྲད་བཞག་པའི་རྐྱེན་གྱིས་མི་མང་སྒང་ལངས་གོ། དངོས་གནས་སྤྱི་ཚོགས་ནང་ལོགས་ལ་ལུང་པ་འདི་ལ་ཤ་ཚ་བྱེད་མཁན་འདུག་སྙིང་རྗེ་བྱེད་མཁན་འདུག་ལབ་ན་ཧར་ཀ་སམ་ཕང་རེད་ལབ་གོ། མི་མང་ཁོ་གི་ལག་ཁ་གི་བཤད་པ་ཙམ་མིན་པ་ལག་ལེན་བཏང་ནས་བལྟས་ཡོད་རེད། འོ་འདི་འདྲའི་གི་སྒང་ནས་ཁོ་གི་མིང་འབོད་གི་མི་འདུག་ལབ་དུས་སྒང་ལ། ཁོ་ག་རེ་ག་རེ་ལབ་གི་མི་འདུག་ཨེ། ཁྱེད་རང་ཚོ་ལྟ་ད། ངས་ཁྱེད་རང་ཚོ་བསྟན་དགོས་དེ། भनेर भनिरहेका छन् नि कतिले। चर्चा खोइ को त, त्यो चाहिँ मलाई थाहा भएन। चर्चा पाउनलाई हो या रिजल्ट देखाउन? यो चर्चा पाउनको लागि गरिएको स्ट्याटस स्टन्ट भनेर भनिरहेका छन् नि कतिले। चर्चा खोइ को त, त्यो चाहिँ मलाई थाहा भएन। चर्चा पाउनलाई हो या रिजल्ट देखाउनलाई हो या मेरो स्टेटसमा के त्यस्तो नराम्रो छ र? मान्छेले तर नबुझेर हो क्या। मेरो स्टेटसमा त सन्देश हुन्छ है, जानकारी हुन्छ, आह्वान हुन्छ। स्टेटसमा के समस्या छ र हौ? अनि मेरो कुन चाहिँ स्टेटसले चाहिँ, अब खालि यो स्टेटसको कुरा आउँछ, कुन मेरो स्टेटस, कुन पोस्टले चाहिँ मैले चाहिँ नि कसैको विरोध गरेको छु कि? होइन, त्यस्तो छ भनेदेखि भनिदिनु पर्यो, यो गरेको छ भनेर। म अरू कसै कसै कसैले भनेको मान्दिनँ है, कसैको दबाबमा म आउँदिनँ, सिर्फ སྐར་མ་གཅིག་གོ། ད་མཐོང་སོང་ཨ། ཁོ་ལ་ལབ་གི་ཡོད་རེད་ཨ། ད་ཁྱོད་རང་གིས་ཨ་ནི་བཤད་བསྡད་ཡ་དེ་ཨ་ནི་ཁྱོད་རང་སོ་སོ་གི་རང་རང་གཉིས་གཉིས་ཀྱི་ཨ་ནི་གོ་སྐབས་འཚོལ་ག་སླེབས་པ་རེད། གོ་སྐབས་ག་རེ་གི་གོ་སྐབས་རེད། ང་ད་མི་ང་རང་ཚོ་ཕ་ཡུལ་དེ་བཟོ་ག་ཡོང་པ་ཡིན། མ་གཏོགས་ང་རང་བཟོ་ག་སླེབས་པ་མ་རེད་ད། ང་ཕ་ཡུལ་བཟོ་ག་སླེབས་པ་ཡིན། དེ་ལས་དེ་འདྲས་ཅིག་བཤད་ནས་འགྲོ་བསྡད་པ་ཡིན་ན་ཨ་ནི་འགྲོ་ཚར་ཡ་ཡོད་མ་རེད་བ་ལབ་ཀྱི་ཡོད་རེད། ད་ཁ་ཤས་ཀྱིས་ཁོ་ལ་སྐྱོན་འཛུགས་ག་རེ་བྱེད་ཀྱི་ཡོད་རེད། ཁྱོད་དཔེ་འབོར་ཤོག་ཚ་བོ་འདུག་ལབ་ཀྱི་ཡོད་རེད། ཁྱོད་དཔེ་ཡ་མ་ཚ་བོ་འདུག་ཁྱོད་དཔེ་མི་ལ་དཔེ་ཁ་རི་ཁ་ཐུག་བཤད་བཞག་གི་འདུག་ལབ་ཀྱི་ཡོད་རེད། ད་འདི་ལ་ཁོས་ལན་ག་རེ་རྒྱག་གི་འདུག་མི་མང་ཉན་ཨ། མི་ལ་ལྗིད་ཁོག་ཡོད་ན། མི་ལ་གདེང་ཚོད་ཡོད་ན། མི་ལ་དཔག་ཚོད་ཡོད་ན། མི་ལ་གཟུངས་ཡོད་ན་སྐད་ཆ་ཨེ་འདྲ་ཡོད་རེད། ཉན་ཨ། एकजना मान्छेको कुरा मान्छु, त्यो म खुद हो। एकजनाको कुरा मान्नुहुन्छ, त्यो तपाईँ। ང་མི་གཅིག་གི་སྐད་ཆ་ཉན་གི་རེད། དེ་མི་དེ་སུ་རེད་ལབ་ན་ང་རང་རེད། ཧ་གོ་སོང་ཨ། ལི་ཌར་ག་འདྲས་ཡོང་གི་རེད་ཉན་ཨ། हर्क साम्पाङ खुद हो, अरू कसैको कुरा मान्दिनँ म, किनभने म लिडर हो नि त। मलाई थाहा हुनु पर्यो नि, म कहाँ जाँदैछु, धरानलाई कहाँ लाँदैछु भन्ने। मलाई नै थाहा नसोधिहिँड्ने भने म के लिडर हो त? འོ་ད། त्यसले गर्दाखेरि त्यो ལི་ཌར་ང་རེད་བ། ང་རང་གི་སྐད་ཆ་ཉན་དགོས་རེད་མ་གཏོགས་ང་སྤྱི་ཚོགས་ཀྱི་ས་ལམ་པར་གི་སྐད་ཆ་ཉན་ནས་འགྲོ་ལོང་ཡོད་མ་རེད། མི་གིས་ད་ལབ་ཀྱི་རེད། མི་གིས་ད་གང་བྱུང་མང་བྱུང་ལབ་ཀྱི་རེད། གཅིག་བྱས་ན་བརྩེ་བ་བྱས་ནས་ལབ་ཀྱི་རེད། གཅིག་བྱས་ན་མ་དགའ་ནས་ལབ་ཀྱི་རེད། གཅིག་བྱས་ན་རྐང་བཙུགས་ནས་དཀྲུག་ཤིང་རྒྱག་དགོས་བསམ་ནས་ལབ་ཀྱི་རེད། ལབ་མཁན་གྱིས་ལབ་ཀྱི་རེད། ཡིན་ན་ཡང་ང་མི་གང་ག་གི་ཉན་ནས་འགྲོ་ལོང་ཡོད་མ་རེད། ག་ལབ་ན་ང་རྒྱལ་ཁབ་སྐྱོང་དགོས་ཀྱི་ཡོད་རེད་བ། ང་རྒྱལ་ཁབ་སྐྱོང་དགོས་དུས་སྒང་ལ་ང་རང་གི་ལམ་ཁ་ལ་ང་རང་གི་ཐག་གཅོད་བྱས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་མི་གི་སྐད་ཆ་རྐྱང་རྐྱང་ཉན། མི་གི་ཐག་གཅོད་དེ་ཚོ་ཁྱེར་ནས་གྲོས་ཚོགས་ནང་ལ་སྤུངས་ནས་ཡོང་པ་ཡིན་ན་ཨ་ནི་ང་ལི་ཌར་ཆགས་མ་སོང་བ་ལབ་ཀྱི་ཡོད་རེད། ང་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཆགས་མ་སོང་བ་ལབ་ཀྱི་ཡོད་རེད། ངོ་ཚ་གི་འདུག་པས། ང་ཚོ་བོད་པའི་གི་སྤྱི་ཚོགས་ནང་གྲོས་ཚོགས་ནང་ལོགས་ལ་མི་45་གི་45་དེ་ཚོ་མཐོང་གི་འདུག་བ། ཁྱོད་རང་རོང་པ་རེད་དང་རྒྱ་གར་རེད་དང་ནེ་པ་ལི་རེད་དང་ལབ་ས་འདུག་པས། ནང་པ་སངས་རྒྱས་ཀྱི་ཆོས་སྒང་ནས་བལྟས་པ་ཡིན་ནའི་ཏག་ཏག་བསྡད་ཀྱི་ཡོད་རེད། མོ་རལ་ཊི་སྒང་ལ་ཏག་ཏག་བསྡད་ཀྱི་ཡོད་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་བོད་པ་ཡིན། བོད་པ་བོད་པ་ལབ་ལབ་པ་གཅིག་པུ་རེད་མ་གཏོགས་ཁ་སྐམ་པོ་ཡིན་པ། རྙོག་དྲ་སློང་ཡ་མ་གཏོགས་ག་གོ་ཅིག་ཤེས་ཀྱི་མེད་བ། བཟོ་ཐབས་བྱེད་ཀྱི་ཡིན། ཁར་གྱི་རྒྱག་པ་མི་གི་ལག་པ་ལ་ལས་ཀ་བྱེད་ཀྱི་འདུག་ལབ་དེ་གང་ལ། ང་ལ་དགོས་འདུག་ངའི་གཅིག་ལ་དགོས་འདུག་ངའི་ཨ་ཁུ་ལ་དགོས་འདུག་ངའི་ཨ་ཞང་ལ་དགོས་འདུག་ངའི་བུ་མོ་ལ་དགོས་འདུག་རྐྱང་རྐྱང་ལབ་ཀྱི་རེད། དངོས་གནས་ཀྱི་སོ་སོ་སྤྱི་ཚོགས་ནང་ལ་མར་ཐང་ཀ་ལ་བབས་ནས་བྱེད་མཁན་ཅིག་ཡོད་རེད་པས། ཡོད་མ་རེད། ཧ་ལས་པའི་གི་ཚབས་ཆེན་པོ་རེད་ད། त्यो अर्थमा चाहिँ मलाई अलिक घमण्डी भन्छन्, तर घमण्डी त हुनुपर्छ, यति होइन, अझै धेरै घमण्डी हुनुपर्छ, अझै 100 गुणा धेरै घमण्डी हुनुपर्छ। काम गरेर देखाएपछि घमण्ड हुनुपर्छ। हो, नत्र त नि माफियाले सिधाइहाल्छ नि, माफियाले। རེད། ངས་ང་། दलालले या चाहिँ ए चोरफटा थुप्रो छ। यो परिवर्तन त्यसै। ག་རེ་ལབ་ཀྱི་འདུག་ལབ་ན། ང་ལ་གྷ་མན་ཌི་ལབ་ཀྱི་ཡོད་རེད། འབོར་ཤོག་ཚ་པོ་ལབ་ཀྱི་ཡོད་རེད། ཁ་རྩུབ་པོ་ལབ་ཀྱི་ཡོད་རེད། ཡོང་དགོས་ཀྱི་རེད་བ། རྒྱལ་ཁབ་སྐྱོང་དགོས་ཀྱི་ཡོད་རེད་བ། ལས་སླ་པོ་མ་རེད་ད། མི་གཅིག་དང་ནང་མི་གཅིག་སྐྱོང་གི་ཡོད་མ་རེད་ད། དེ་རྒྱལ་ཁབ་སྐྱོང་འགྲོ་དུས་སྒང་ལ་དགོས་རེད་སོ་སོ་ལ། ཧ་གོ་སོང་ཨ། ཨེ་ཊི་ཊིའུ་ཌི་ལབ་དེ་ངས་དང་པོ་ལབ་སོང་ཨ། སྐུ་ངོ་སྤེན་པ་ཚེ་རིང་ལགས། སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས། ཨེ་ཊི་ཊིའུ་ཌི་དེ་རའིཊ་ཨེ་ཊི་ཊིའུ་ཌི་རེད་ད་ལབ་ནས་ངས་ལབ་སོང་ཨ། དགོས་ཀྱི་ཡོད་རེད་དེ་འདྲས། སོ་སོ་རྒྱལ་ཁབ་ཅིག་ཁྱེར་འགྲོ་གི་ཡོད་རེད་བ། སོ་སོ་གི་མི་མང་པོ་ཅིག་ཁྲིད་འགྲོ་གི་ཡོད་རེད་བ། དེ་འདྲས་ལ་ཨེ་ཊི་ཊིའུ་ཌི་མ་སླེབས་ན་གང་ག་ཉམ་ཆུང་ཆུང་དང་ཉམ་ཆུང་ཆུང་བྱས་པ་ཡིན་ན་ག་པར་ཡོང་གི་རེད། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རེད། སངས་རྒྱས་རེད། ཁོང་རང་ཉམ་ཆུང་ཆུང་མ་བྱེད་རང་བྱེད་རེད། མིག་དཔེ་སྟོན་དགོས་ཀྱི་ཡོད་རེད། ན་བཟའ་དམར་མོ་མཆོད་ཀྱི་ཡོད་རེད། ན་བཟའ་དམར་མོ་གང་ག་ལ་མིག་དཔེ་སྟོན་དགོས་ཀྱི་ཡོད་རེད། ནང་པ་སངས་རྒྱས་ཀྱི་ཆོས་དེ་འཕེལ་དགོས་ཀྱི་ཡོད་རེད། ཁོ་རང་ག་རེ་བྱས་ནས་བྱས་པ་རེད། ང་ཚོ་ཆབ་སྲིད་སྒང་ལ་ཡག་ཐོག་ཁོ་བོ་འཇམ་ཐོག་ཁོ་བོ་དེ་ལས་མ་ཐུག་ཚེ་དེ་ལས་མ་ཐུག་ཚེ་ང་ཨེ་འདྲས་བྱས་ནས་དབུ་མའི་ལམ་དཀྱིལ་མ་ལ་བསྡད་ཀྱི་ཡིན་ལབ་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། ལབ་དགོས་ས་ལ་ལབ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། རྩུབ་པོ་བཤད་དགོས་ས་ལ་བཤད་དགོས་ཀྱི་ཡོད་རེད། རེ་རེ་གཉིས་གཉིས་ལ་པགས་པ་བཤུ་དགོས་ནས་བཤུ་དགོས་ཀྱི་ཡོད་རེད། ཁྲིམས་ལ་སྐྱེལ་ནས་སྐྱེལ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་དང་པོ་ད་རིང་འདི་བ་ལ། དེ་སྤྱི་ཚོགས་ནང་ལོགས་ལ་ལབ་ཀྱི་འདུག་ཨ། གྲོས་ཚོགས་ནང་ལོགས་ལ། ངས་བསྟན་དགོས་སྐར་མ་གཅིག་གོ། དཔེར་ན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་གཅིག་གཉིས་དེ་འདྲ་བྱུང་བ་ཡིན་ན་ག་རེ་ཧང་སང་ཡོད་རེད། ཨ་ནི་ད་ང་ཚོ་སྤྱོད་འཇུག་གི་ནང་ལོགས་ལ་ཡོད་རེད། ལྷམ་མཐིལ་ཙམ་གྱི་ག་རེ་ཟེར་བ། ས་སྟེང་འདི་དག་བརྐོས་ཡོད་ན་དེ་སྙེད་བརྐོ་བས་ག་ལ་ལང་། ང་ཚོ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བསྟན་བདག་བླ་ཆེན་རྣམ་པ་ཚོ་གི་རྩ་བའི་བླ་མ་གཙུག་གི་ནོར་བུ་རྒྱལ་བ་རིན་པོ་ཆེ་རེད། ད་དེ་ལ་མཚན་སྨད་ཞུ་ཡ་ཙམ་ཙམ་མ་རེད་ད། དེ་སྐུ་སྲོག་ལ་བསྡོ་ཡི་སྐད་བཤད་པ་རེད། ད་དེ་ལ་ཧང་སང་ཡ་མེད་ན་ག་རེ་ཧང་སང་ཡོད་རེད། ཧ་གོ་སོང་ཨ། འོ་འདི་ཡིན་དུས་གང་ལ། ད་དང་པོ་བསྟན་པ་ཡར་འཕེལ་གྱིས་ལབ་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ལ། ད་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་མཁན་རེ་ཙམ་གཉིས་ཙམ་འདུག་ལབ་ནས་གངས་སེང་གང་ཤེས་ཀྱི་ཡོད་རེད། གངས་སེང་ཕ་གིར་ཁྲིམས་ལ་སྐྱེལ་བཞག་ད་དེ་འདྲས་བྱས་ནས་ཆོག་ཡོད་རེད་པས། དེ་འདྲས་བྱས་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལ་དེ་འདྲས་ཁྲིམས་ལ་སྐྱེལ་ནས་སྐྱེལ་ཚར་ཡ་ཡོད་མ་རེད་ལབ་ཀྱི་ཡོད་རེད། དེ་བྱས་ནས་ངས་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་སྤྱི་འཐུས་45་རོ་དེ་ཚོ་ཁྱོད་རང་ཚོ་ལ་མི་སྒེར་བ་ལ་ཕོ་ལོ་ཝར་སི་ཡོད་རེད་བ། དེ་ཚོ་ལ་ཁྱོད་རང་ཚོ་གི་བསླབ་བྱ་རྒྱག་ན་རྒྱག་ཐུབ་ཀྱི་རེད། རྒྱག་གི་ཡོད་པས། ངས་དེ་ནས་ལའིབ་སི་ཊི་རིམ་བྱས་ནས་ངས་མི་མང་ལ། མི་མང་མཆན་སྡུག་ཅག་མ་རྒྱག་ཨ། མི་མང་སྡུག་ཅག་མ་བྱེད་ཨ། པར་ལ་རི་མོ་མ་བཟོས་ཨ། དེ་ཧ་གོ་ས་གཉིས་ཙམ་གསུམ་ཙམ་ཡོད། དེ་ཚོ་གི་དེ་འདྲས་མ་བྱེད་ཨ། ངས་ག་ཚོད་ལབ་ཀྱི་ཡོད། ཁྱོད་རང་ཚོ་གི་ལབ་ཀྱི་ཡོད་པས། ཁྱོད་རང་ཚོ་དགའ་རྟགས་དང་ལའིག་སི་དང་བིའུ་སི་དང་ཤེར་སི་དང་སབ་སི་ཀ་རའིབ་ཀྱི་དོན་དག་ལ་སྨྱོ་འགྲོ་གི་ཡོད་ཨ། རྒྱ་གར་ནང་ལོགས་ལ། དེ་ག་རེ་ཟ། པེལ་གམ་གྱི་རྙོག་དྲ་དེ་བྱུང་དུས་སྒང་ལ་དེ་འདྲས་བྱུང་སོང་ཨ། ད་ཡུ་ཊུབ་པར་ཚོད་ཟིན་མ་ལ་དེ་སྒང་ལ་གནས་སྐབས་རིང་ང་འཇམ་སིང་ངེ་འགྲོ་སོང་། ཡང་རང་འཇགས་ཟང་ཟིང་ངེ་སླེབས་སོང་ཨ། ཡང་འདི་པེ་རིས་ཀྱི་སྤུ་གུ་དེ་ཚོ་ལོ་ཆུང་བ་དེ་ཚོ་ལ་ཐུབ་ཚོད་བཏང་བའི་གི་སྐད་ཆ། ཁོང་ཚོ་གི་ཐུབ་ཚོད་བཏང་གི་འདུག་ལབ་ནི་ཁྱོད་རང་གིས་ཐུབ་ཚོད་བཏང་ནས་སྐྱེ་དམན་ལོ་50་མན་ཚོ་གི་སྐྱེ་དམན་དེ་ཚོ་དེ་འདྲས་རྒྱུག་འགྲོ་གི་འདུག་ཨ། ཡ་མཚན་མོ་རེད་ད། ཁྱོད་རང་ཚོ་སོ་སོ་གི་བཟོ་ལྟ་ག་འདྲས་ཡོད། དེ་འདྲས་རྐྱང་རྐྱང་སྤྱི་ཚོགས་ནང་སླེབས་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། ད་ད་རིང་བསྟན་པ་ཡར་འཕེལ་གྱི་ལབ་ས་དེ་ལ་ཨ་ཀྲུག་ཚེ་བརྟན་གྱི་སྐད་ཆ་དེ་ག་འདྲས་བསྡད་ཀྱི་འདུག་དེ་བྱས་ནས་མི་ལ་མི་གི་མདུན་ལ་ཐོན་ནས་བ་ཤན་སྤྲད་ནས་རྫིག་པོ་ཐོན་ནས་ཆོག་ཡོད་མ་རེད། ཁྱོད་རང་ཚོ་ནང་ལོགས་ལ་བསྡད་ནས་ཟ་ཡ་བཏུང་ཡ་བྱེད་ཀྱི་ཡོད་བ། ཁྱོད་རང་ཚོ་ལབ་ཀྱི་ཡོད་བ། གྲོས་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གི་དགག་པ་རྒྱག་ས་ལ་རྒྱག་གི་ཡོད་མ་གཏོགས་དེ་གྲོས་ཚོགས་ཀྱི་ཕྱི་ལོགས་ལ་ཁྱོད་རང་ཚོ་ཇ་ཕོར་པ་བཏུང་ནས་འཆམ་ཐག་ཆོད་ཡོད་ལབ་ཀྱི་འདུག་བ། འོ་དེ་དུས་འཆམ་ཐག་ཆོད་ཡོད་དུས་གང་ལ་ཁྱོད་རང་ཚོ་གི་ལྟ་བ་དེ་ཕར་ཚུར་བཤད་ནས་ཌའི་ལོག་བྱས་ནས་དབུ་མའི་ལམ་གྱི་ལྟ་བ་གི་བརྒྱུད་ནས་སྐད་ཆ་བཤད་ནས་ཏག་ཏག་བསྡད་ཀྱི་འདུག་དང་མི་འདུག་ལྟ་བ་ཡིན་ན་ད་རིང་འདུག་ཟེར་ནས་ཁྱོད་རང་ཚོ་གི་བི་ཌིའོ་ཐོན་གྱི་མ་རེད། ད་རིང་བསྟན་པ་ཡར་འཕེལ་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་དེ་ལ་ཧང་སང་ཡ་ཡོད་མ་རེད། ད་ག་ནང་བཞིན་དེ་འདྲས་བྱས་ནས་རེ་རེ་གཉིས་གཉིས་ལ་ཁྲིམས་ལ་སྦྱར་དགོས་ཁེལ་བ་ཡིན་ན་ཨ་ནི་ད་འདོད་མང་ཙམ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དགོས་ལབ་མཁན་འདྲ་པོ་ཞིག་ཡོད་རེད་ལབ་དུས་གང་ལ་ཨ་ཀྲུག་ཚེ་བརྟན་གྱི་དགག་པ་འདི་ཏག་ཏག་བསྡད་ཀྱི་འདུག་བ། མཐོང་གི་འདུག་བས། དེ་ཚོ་གང་ག་སླེབས་དགོས་ཡ་ཡོད་མ་རེད། གལ་སྲིད་ཁྱོད་རང་ཚོ་དཀྱིལ་མ་ལ་ཟ་ཡ་བཏུང་ཡ་ལ་འཆམ་གྱི་ཡོད་དུས་གང་ལ་དེ་དུས་གང་ལ་དེའི་སྐད་ཆ་དེ་ཚོ་བཤད་པ་ཡིན་ན་ང་ཚོ་གྲོས་ཚོགས་ནང་ལོགས་ལ་འདི་སླེབས་དགོས་ཡ་ཆགས་ཀྱི་ཡོད་མ་རེད། ད་རིང་ཁྱོད་རང་ཚོ་སྤོ་རོ་དཀར་པོ་དཀར་རྐྱང་ཆགས་པ་རེད་ད། ཧ་གོ་སོང་ཨ། མ་བི་མ་རྐྱང་ཐོན་པ་རེད་ད་ཁྱོད་རང་ཚོ་ཚང་མ། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་བཤད་བསྡད་དེ་ད་ག་རང་བཤད་ཀྱི་ཡོད་རེད། ངས་དེ་ནི་མ་གངས་སེང་ལ་ཤ་ཚ་གི་འདུག་ད་རོ་ཁྱོད་ཁྱོད་རང་བཙུགས་གི་བསྡད་ཨ་ཚེ་སེམས་ལ་ནི་ལབ་དགོས་ཡ་དེ་ངས་དེ་ནི་མ། ཅོ་རི་ཉི་མ་ལ་མེ་སེ་ཇི་བཏང་ཡིན། ཅོ་རི་ཉི་མ་གནས་སྐབས་རིང་ང་ཁྱོད་རང་མ་ཐོན་ཨ། ང་ད་ལྟ་ངས་གཅིག་བཤད་གི་འདུག་ཨ། ང་མི་ཡག་མོ་མ་རེད་ད། ངས་སྐད་གི་རེད་ད། ཁྱོད་རང་མ་ཐོན་ཨ་གནས་སྐབས་རིང་ང་། ཁྱོད་རང་གཅིག་བཤད་མ་བསྡད་ཨ། ཧ་གོ་སོང་ཨ། ང་ཕ་གི་ཡོ་རོབ་ཁ་ལ་འགྲོ་གི་ཡོད། འབྲེལ་བ་བྱེད་ག་འགྲོ་ས་ལ་ང་འགྲོ་གི་ཡོད། དོན་དག་མེད་ས་ལ་ཁྱོད་རང་ཡང་འཐེན་གི་རེད་ད། ཁྱོད་དེ་ཁྱོད་རང་འདྲ་བོ་དེ་ཚོ་འགའ་ཤས་ཅིག་ལ་ཁྱེད་རང་གི་སྐད་ཆ་དེ་ལབ་ཐུབ་ན་ཡག་པོ་འདུག་རེད་བ། ང་ཕན་ཡག་སྐད་ཆ་བཤད་ཀྱི་ཡོད། ང་རྙོག་དྲ་དགོས་ཀྱི་མི་འདུག་ད། གང་ཐུབ་ཐུབ་མ་འཇམ་དགོས་ཀྱི་ཡོད་ལབ་ནས་ངས་ཅོ་རི་ཉི་མ་ལ་ངས་སྐད་ཆ་བཤད་ཡིན། ཧ་གོ་སོང་བ། ད་མཐོང་ཡ་འདུག་ཨེ་ད་ལྟ། མཐོང་ཡ་མི་འདུག་བ། འོ་དེ་འདྲས་ཡིན་དུས་སྒང་ལ་ཅོ་རི་ཉི་མ་ཁོ་རང་གི་ཕེ་སི་བུག་ནང་ལོགས་ལ་མེ་མདའ་བཞག་ནས་བྱེད་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ལ་ཛི་སེ་ཀུ་རི་ཊི་མེ་ནས་མ་རག་སོང་བ། ངས་ཅོ་རི་ཉི་མ་ལ་རེད། དོན་དག་མེད་ས་ཁྱོད་རང་ཚུར་སྒུག་རོགས་ད། གངས་སེང་གི་ཁ་ནས་ནི་རྒྱལ་བ་རིན་པོ་ཆེ་སྐུ་ལ་བར་ཆད་བྱེད་ཡ་གི་སྐད་ཆ་དེ་བཤད་ཚར་སོང་། ད་ཁྱོད་རང་གི་དེ་འདྲའི་འདྲ་བོ་ཅིག་སྦྱར་བཞག་དུས་སྒང་ལ་ང་ཚོ་ལ་དཔང་རྟགས་ཡོད་རེད་ད། ཚེ་ཟིན་ལ་ནི་ལ་རེད། དོན་ཡ་འདུག་མི་འདུག་ཨ། མི་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། མི་ལ་མི་གྲལ་ལ་བརྩི་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་མི་ལ་མི་གྲལ་ལ་མ་བརྩི་ཡིན་ཙང་ཁྱོད་རང་ཚོ་གྲོས་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་བཤད་ཡིན་ཙང་རྙོག་དྲ་དེ་འདྲའི་འདྲ་བོ་ཅིག་བཟོ་གི་ཡོད་རེད། ད་རིང་དོན་དག་མེད་ས་བལ་ཡུལ་གྱི་ནང་ལོགས་ལ་བསྡད་བཞག་མཁན་བོད་པ་ཁ་ཤས་ཅིག་ཡོད་རྒྱུ་དེ་ལ་དེ་ལ་ཡང་ཉེན་ཁ་བཅོམ་ག་འགྲོ་གི་ཡོད་རེད། ད་འདོད་ཨའི་ཊི་བེཊ་ཀུན་ཡང་ལབ་མཁན་དེ་གིས་ནང་ཆོས་དང་ཁྲི་སི་ཊན་སྐོར་ལ་རྙོག་དྲ་བཤད་ག་འགྲོ་གི་ཡོད་རེད། ཁ་རུ་བསྡད་མི་ཁྱོད། ཨ་ན་ཞར་གོ་གི་ཡོན་ཏན་མེད་རྒྱུ་མི་ཁྱོད་གང་བྱུང་མང་བྱུང་བཤད་འགྲོ་བ་ཡིན་ན་འགྲིག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ཆོས་ལུགས་ག་རེ་དང་ག་རེ་ཡིན་པ་ཡིན་ནའི་གུས་བརྩི་ཡོད། ག་ལབ་ན་ཆོས་ལུགས་ག་རེ་དང་ག་རེ་གི་ཡིན་ནའི་བྱམས་དང་སྙིང་རྗེ་དང་གཅིག་སྒྲིལ་དང་མི་ལ་ཕན་ཡག་དང་དེ་རྐྱང་རྐྱང་བཤད་གི་རེད་མ་གཏོགས་སྡུག་ག་བཤད་གི་མ་རེད་ལབ་ནས་གསུང་གི་ཡོད་རེད། དེ་ཁྲི་སི་ཊན་གི་འོག་ཁྲི་སི་ཊན་ལ་ཁྱོད་རང་དགག་པ་རྒྱག་ཡ་ལ་ཁྱོད་རང་ལ་དཔག་ཚོད་དང་གདེང་ཚོད་ག་ཚོད་ཡོད། ཨ་ལས་དང་པོ་ཁྱོད་རང་ནང་པ་ཡིན་པ་ཡིན་ན་ནང་པ་གི་སྒང་ལ་ག་ཚོད་ཤེས་ཀྱི་ཡོད། ཁྱོད་རང་འདི་ཤེས་ཀྱི་ཡོད་ན་ཨ་ནི། འདིའི་སྒང་ལ་བཤད་ན་འགྲིག་གི་ཡོད་རེད། དེ་ནས་ཁྲི་སི་ཊན་ལ་དགག་པ་རྒྱག་ཡ་དང་ཕ་ཚེ་ཕ་གི་སྐད་ཆ་རེད། ཁྱོད་རང་ཁྲི་སི་ཊན་དང་ནང་པ་ལ་ནི་དེ་འདྲའི་ཕྱིན་འགྲན་བསྡུར་ཁྱོན་ནས་མ་ཡོང་ཨ། ཧ་གོ་སོང་ཨ། ཁྱོད་རང་གཡས་གཡོན་ལ་ལྟ་གི་ཡོད་ས་མ་རེད། ཁྱོད་རང་གི་བིའུ་སི་དང་ལའིཀ་སི་དང་སབ་སི་ཀ་རའིབ་གཅིག་པོ་ལྟ་བསྡད་ཀྱི་ཡོད་ཡིན་ཙང་ཁྱོད་རང་བལ་ཡུལ་གྱི་ནང་ལོགས་ལ་གཡས་གཡོན་ལ་མཐོང་གི་ཡོད་མ་རེད་མ་གཏོགས་བལ་ཡུལ་ནང་ལོགས་ལ། བུ་དྷི་ཛམ་དང་ཧིན་དུ་ཛམ་གྱི་སྒང་ལ་ག་ཚོད་སྐད་ཆ་བཤད་ཀྱི་འདུག་ད་རིང་དེ་ཕ་གི་བལ་ཡུལ་ནང་ལོགས་ལ་འདི་ག་རེ་ཟ། ཕུང་པོ་སྐྲག་ས་དེ་ས་ཆ་དེ། དེ་ལ་ག་རེ་ཟ་མུ་སི་ལིམ་འཛུལ་ནས་སླེབས་ཤག་དེ་གི་སྐད་ཆ་ཡང་ཅིག་བཤད་ཀྱི་ཡོད། ག་བ་ག་ས་ནས་ཨིན་ཕུ་ལུ་ཨེན་སི་འདུག་ལབ་ནས་བཤད་ཡོང་དུས་སྒང་ལ་དེ་བར་ལ་ཁྱོད་རང་འགྲན་བསྡུར་གྱི་རྣམ་པ་ཁྱེར་ནས་ང་ཡག་པོ་དང་ང་རྫིག་པོ་དང་ངེད་ཀྱི་ནང་ཆོས་རྫིག་པོ་ལབ་ནས་འགྲོ་ཡག་གི་ཉིན་མོ་མ་རེད། ང་ཚོ་ནང་ཆོས་ཡག་པོ་ཡོད་རེད། ཚོད་ཟིན་ནས་བཅུག་གི་བསྡད་དགོས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཤིང་སྡོང་འོག་ལ་མེ་ཌི་ཊེ་ཊི་བྱས་ནས་བསྡད་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ཟ་རྒྱུ་འདུག་རྒྱུ་བྱེད་རྒྱུ་ཡོད་མ་རེད། དཀྲོག་གཏམ་སྤེལ་ནས་འགྲོ་རྒྱུ་ཡོད་མ་རེད། ཧམ་པ་བཤད་རྒྱུ་ཡོད་མ་རེད། མི་ལ་འབོར་ཤོག་བཤད་ནས་འགྲོ་རྒྱུ་ཡོད་མ་རེད། ཧ་གོ་སོང་ཨ། ང་ལ་མ་གཏོགས་ལུའི་ཝུ་ཀྲོན་དང་གུ་ཅི་མེད་ལབ་ནས་འགྲོ་རྒྱུ་ཡོད་མ་རེད། དེ་འདྲས་བྱས་ཡོང་དུས་སྒང་ལ་མི་ལ་ཕྲག་དོག་ལངས་ཀྱི་ཡོད་རེད། ཁྱེད་རང་གིས་སྡིག་པ་བྱས་ཡོད་མ་རེད། ཁྱེད་རང་ལ་ཡོད་ལབ་ནས་སྟོན་པ་རེད། ཡིན་ན་ཡང་འདི་གི་ཀོན་སི་ཀུ་ཨེན་སི་དེ་ག་རེ་ཆགས་ཀྱི་རེད་ཧ་གོ་གི་ཡོད་པས། འོ་འདི་ལ་བལྟས་ནས། ང་ཚོ་ཟོན་བྱེད་དགོས་ཀྱི་འདུག་ལབ་ཡ་དེ་དེ་ལ་ལབ་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ད་རིང་གནས་ཆགས་ས་འཛམ་བུ་གླིང་ལ་གནས་ཆགས་ས་དེ་མི་དེ་ང་ཚོ་ཆགས་བསྡད་ཡོད་རེད། བལ་ཡུལ་རྒྱལ་ཁབ་ཡོད་རྒྱུ་མི་རེད་ད། དེ་ཁོ་ཚོ་འགྲོ་གི་འདུག་ལབ་ནས་ང་ཚོ་རྒྱུགས་ཤོར་ཤོར་བྱས་ནས་འགྲོ་ཡ་ཡོད་མ་རེད། ཁྱོད་རང་ཚོ་དགོས་སོང་ན་དེ་ཕི་རི་ཊི་བེཊ་མུ་ཝི་མེན་ཊི་དང་ཧ་མི་ནེ་པ་ལི་དང་དེ་ཚོ་གི་གུ་རུབ་གང་ག་ཁྲིད་ནས་ཡོང་ནས་ང་ཚོ་ལ་མཆན་རྡོ་རིང་ངན་ཚོ་རྒྱག་ག་སླེབས་ཀྱི་ཡོད་བ། ང་ཚོ་གྲོས་ཚོགས་ནང་ལོགས་ལ་ལྟ་ད། གྲོས་ཚོགས་ནང་ལོགས་ལ་རྡོ་རིང་ངན་ཚོས་བྲིས་བོད་ཡིག་ཀོ་པི་པེ་སི་བྱས་ནས་བླུག་མཁན་དེ་ཚོ་གང་ག་སུ་གི་རྒྱབ་སྐྱོར་ཡིན་སུས་ཧ་གོ། རྒྱ་མི་སོ་པ་ཡིན། ཨ་རི་གི་སོ་པ་ཡིན། ཁྱེད་རང་ཚོ་ཕན་ཌིང་གི་གུ་རུབ་དེ་ཚོ་ཡིན་སུས་ཧ་གོ། འོ་དེ་འདྲས་ཡིན་དུས་སྒང་ལ་ང་ཚོ་ཉེན་ཁ་བཅོམ་གྱི་འདུག་ལབ་ཀྱི་ཡོད་རེད། ཚུགས་ཀྱི་སྡོད་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ད་རིང་ཉ་ལི་སྒྲོལ་དཀར་ཁྱོད་རང་གིས་བཤད་བསྡད་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་མེད་ད། ཁྱོད། དགའ་ལྡན་ཕོ་བྲང་གི་གཡས་གཡོན་ལ་ཁྱོད་རྡ་རམ་ས་ལ་འདི་ག་འགྲོ་ནས་དགའ་ལྡན་ཕོ་བྲང་གི་གཡས་གཡོན་ལ་སླེབས་ཀྱི་ཡོད་ས་མ་རེད། མཐོང་བྱེད་མཁན་ཡོད་ས་མ་རེད་བ། ཨ་ནི་དགའ་ལྡན་ཕོ་བྲང་ལ་ལབ་དགོས་མེད་ན་ར་ཞེ་པོ་ཅིག་གནས་ཚུལ་ཚ་བོ་འཁྱེར་ཡོང་པ་རོ། ཚུགས་ཀྱི་བསྡད་ཁྱེད་རང་། ཁྱེད་རང་འདྲ་བོ་གི་སྐད་ཆ་དེ་ཚོ་ཕན་སྐོར་ཐོགས་གོ་མ་རེད། ཁྱོད་རང་ལབ་ན་རོ། དེ་མངའ་རིས་སྤྱི་མཐུན་ཚོགས་པ་གི་ཀུན་དགའ་འཕྲིན་ལས་དང་དེ་ཚོ་སོ་སོ་སྦ་གི་རྒྱང་ནས་ཁྱོད་རང་ལ་ག་བ་ག་བ་བླུག་གི་འདུག་ཨ། ཁྱོད་རང་རང་གི་ཁ་ནས་ལབ་ཡིན་པ། དེ་ཀུན་དགའ་འཕྲིན་ལས་ཀྱི་དེ་ལ་ཁ་ལག་བཏང་དུས་སྒང་ལ་ཁྱོད་རང་ཚོ་ལབ་ཡིན་པ། ཁྱོད་རང་ལབ་ཡིན་པ། སྐབས་རེ་སྐབས་རེ་མི་མང་ཁྱེད་རང་ཚོ་གི་བརྒྱུད་ནས་མི་མང་ལབ་དུས་སྒང་ལ་ཁོ་རང་ཚོ་གི་མི་མང་ལ་འོར་ད་དེ་མངའ་རིས་སྤྱི་མཐུན་ཚོགས་པ་གི་མི་ཨ་ཁུ་དེ་ངུ་འགྲོ་བྱེད་ཀྱི་འདུག་ཨ། ཕ་གི་ལ་གདོང་ཁོ་རང་མདུན་ལ་བསྡད་ནས་ངུ་འགྲོ་བྱེད་ཀྱི་འདུག་ཨ། འོ་འདི་ལ་འོར་ཁྱོད་རང་ཚོ་གི་ང་ཚོ་ལ་གཅིག་ཡིན་ཤག་ཤག་བྱས་ནས་ཡག་གཅིག་ཁྲིད་མ་གཅིག་ཁྲིད་བྱེད་ཡོང་དུས་སྒང་ལ་ཨ་ནི་ང་ཚོ་ཡིན་གྱི་རེད་བ་བསམ་ནས་ང་ཚོས་དེ་ལ་གཡང་འགྲོ་གི་འདུག་ལབ་ནས་མོ་རང་ཁ་ནས་ཐོན་སོང་ཨ། ཉ་ལི་སྒྲོལ་དཀར་མོ་རང་རང་གི་ཁ་ནས་འོ་ཇུ་སེར་པོ་གོང་ཕྱུ་པ་བྷ་རའུན་ནག་པོ་འདྲ་བོ་ཅིག་གྱོན་ནས་མོ་རང་རང་གི་ཁ་ནས་བཤད་སོང་བ། དེ་ལ། ཟ་ཁང་གཅིག་གི་བར་ལ་ག་ར་ཇི་ནང་བཞིན་ག་ར་ཇི་ནང་བཞིན་ལབ་ངས་ལབ་སོང་ཨ། དེ་ནང་ལོགས་ལ་མོས་སྐད་ཆ་དེ་བཤད་སོང་ཨ། ཁྱོད་རང་ཚོ་གིས་ང་ཚོ་གཡང་གི་འདུག་ལབ་ནས། དེ་ཡིན་དུས་སྒང་ལ་དེ་འདྲ་རང་རེད། ཆབ་སྲིད་ཟེར་མཁན་གྱི་ཆབ་སྲིད་ཀྱི་མི་སྣ་ཁྱོད་རང་ཚོ་རེད། ཁྱོད་རང་ཚོ་གིས་ཆབ་སྲིད་བྱས་ནས་མི་ལ་ཕར་འགོ་ཁྲིད་དགོས་ཀྱི་ཡོད་རེད་མ་གཏོགས། མི་མང་གིས་ཁྱོད་རང་ཚོ་གི་ཆབ་སྲིད་དེ་བྱེད་རོགས་བྱས་ནས་ཁྱོད་རང་ཚོ་མི་མང་གིས་ག་རེ་བཤད་བཤད་བྱས་པ་ཡིན་ན་དེ་གྲོས་ཚོགས་ནང་ལ་སྐད་ཆ་རྫོགས་ཡ་མེད་པ་ད་ག་རང་ཡང་ཐོན་ཡོང་གི་རེད། དེ་རྐྱེན་གྱིས་འགྲིག་གི་ཡོད་མ་རེད། ད། བོད་ནས་མར་གསར་པ་སླེབས་རྒྱུ། གུ་རི་གེང་ཡིན་ན་རེད། གསང་སྤྱོད་དེ་ཚོ་ཡིན་པ་ཡིན་ན་རེད། ཁག་མི་འདུག་ཨ། ཁོ་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་སྡུག་རུས་ངན་ཚད་བཤད་པ་ཡིན་ན་ཁོ་རང་ཚོ་གི་ཁྱོད་རང་ཚོ་ལ་ཡིད་ཤག་ཤག་དེ་བཙན་བྱོལ་ནང་ལ་སྐྱེས་ནས་འཚར་ལོངས་བྱུང་མཁན་གྱི་སྤུ་གུ་དེ་ཚོ་རེད། དེ་ཚོ་ཅིག་བཤད་ཀྱི་འདུག་རང་བཙན་འདྲ་བོ་བཤད་ཀྱི་འདུག་ཅིག་ལབ་ཀྱི་འདུག་དེ་ལ་ཏིས་གནས་ན་འགྲིག་གི་ཡོད་ས་རེད་བསམ་གྱི་རེད་བ། བསམ་མ་སྲིད་ཡ་མ་རེད་བ། ང་ཚོ་སྲིད་པ་སྒང་ལ་ལྟ་དགོས་ཀྱི་ཡོད་རེད་བ། དེ་འདྲའི་བཞིན་ལྟ་ཡོང་དུས་སྒང་ལ་དེ་གུ་རི་གེང་དེ་ཚོ་ཡིན་པ་ཡིན་ནའི། ང་ཚོ་ལ་ནི་ཉ་ལི་སྒྲོལ་དཀར་ཡོད། ང་ཚོ་ལ་ནི་དེ་བསྟན་རྡོར་དང་འཇམ་དབྱངས་ནོར་བུ་དང་དེ་ཚོ་ཚང་མ་ཡོད་དུས་སྒང་ལ་ལྷ་གདོང་བཀྲས་མཐོང་དང་གང་ག་ཡོད་དུས་སྒང་ལ། ང་ཚོ་ཡ་ཏིས་ཨེ་འདྲ་བྱས་ན་འགྲིག་གི་འདུག་བསམ་གྱི་ཡོད་རེད་བ། བསམ་གྱི་ཡོད་རེད། འདི་བྱས་ཙང་འགྲིག་གི་ཡོད་མ་རེད། ད་རིང་བསྟན་པ་ཡར་འཕེལ་གྱིས་ལབ་ཀྱི་འདུག་ཨ། གངས་སེང་ལ་དེ་འདྲས་བྱས་ནས་ཁྲིམས་ལ་གཏུགས་ནས་གཏུགས་ཚར་ཡ་ཡོད་མ་རེད། དེ་བདེན་པ་རེད། ཁྲིམས་ལ་གཏུགས་ནས་གཏུགས་ཚར་ཡ་ཡོད་མ་རེད། དེ་བྱས་ནས་དང་པོ་ནས་བཀག་དང་ཁ་བཙུམ་སྡོད་དང་ཁྱོད་རང་གི་སྦལ་སྡོང་འདྲ་བོ་དེ་ཚོ་ལ་ཀུན་དགའ་བསོད་སྟོབས་ཁྱོད་རང་གི་སྦལ་སྡོང་འདྲ་བོ་དེ་ཚོ་བཙུགས་ཀྱི་བཞག་དང་ལབ་དུས་གང་ན་ཁྱོད་རང་ཚོ་གིས་བཤད་ནས་བཞག་ན་བཞག་ཐུབ་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་རྒྱ་རི་སྒྲོལ་མ་ལ་གཅིག་པོ་རེ་རྒྱག་དགོས་མ་རེད། རྒྱ་རི་སྒྲོལ་མ་གིས་ལབ་ཡོད་ན་རེད། ལབ་མེད་ན་རེད། མོ་གིས་ལབ་ཀྱི་མི་འདུག་ངས་གིས་མཐོང་མ་སོང་། གལ་སྲིད་ངའི་རྒྱབ་ལ་མོ་གིས་ལབ་ཡོད་ན་ཡང་། མི་གི་ཁོག་པ་ནང་ལ་ང་ཐར་གྱི་མ་རེད་བ། ལབ་ཡོད་ནས་ག་རེའི་སྒང་ནས་ལབ་ཡོད། ག་འདྲས་ལབ་ཡོད། དེ་སྒང་ལ་རག་ལས་ཀྱི་རེད་བ། དེ་ཚང་མ་ཡིན་དུས་སྒང་ལ་ང་རང་ཚོ་འཛམ་བུ་གླིང་ལ་རོགས་པ་བྱེད་མ་ཐུབ་ནས་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་སྦ་ར་སྒང་གི་སྤྱི་ཚོགས་དེ་ད་བདག་པོ་འཕྲོད་ད་ལ་ལབ་དགོས་ད་རང་རེད། འོ་ད་རྐང་པ་ལ་ཇུ་ཏ་གོན་དགོས་ཀྱི་འདུག་ད་ཅ་པལ་གོན་དགོས་ཀྱི་འདུག་ཁྱོད་རང་ཚོ་སོ་སོ་ལྟ། ཧ་གོ་སོང་ཨ། དེ་གང་ག་ཡིན་ཚར་བ་རྗེས་ལ་ད་འདི་ཡིན་ནས་མི་བུ་མོ་ཤེས་ཀྱི་འདུག་ལབ་དུས་སྒང་ལ་འཛམ་སོ་སོ་སྨྱོ་སྨྱོ་ལག་ལག་འདྲ་བོ་བྱས་སེམས་ཁམས་འཕྲོད་བསྟེན་བདེ་བོ་མེད་བྱས་འཛམ་བུ་གླིང་སྐྱོར་ག་འགྲོ་གི་ཡིན་ལབ་ན་ག་རེ་ལབ་དགོས་རེད་ལབ་ན་དེ་ག་རང་རེད། བྱང་ཆུབ་སེམས་དཔའ་སྙིང་རྗེ་འཛམ་བུ་གླིང་ལ་བསམ་བློ་བཏང་མཁན་ང་རང་ཚོ་བོད་མི་མང་རྒྱལ་བ་རིན་པོ་ཆེ་དེ་ཨ་རི་ལ་ཕེབས་སོང་ན་བོད་པ་ཏག་ཏག་ཡོད་རེད། ག་རེ་ཅིག་བྱས་སོང་ན་I stand for Dalai Lama, I am with Dalai Lama ལབ་མཁན་དེ་འདྲ་སྐྱག་རྫུན་ཡོད་རེད། སྐྱག་པ་ལས་བེ་ལས་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་སྒང་ལ་བབས་ཡོང་དུས་སྒང་ལ་དེ་ལ་གདོང་ལེན་བྱེད་མཁན་ལབ་ན་བུ་མོ་ང་གཅིག་པུ་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ཨ་ནི་ང་ཡི་སྤྱི་ཚོགས་ནང་ལོགས་ལ་ང་སྨྱོ་འདུག་ལབ་ན་དངོས་གནས་སྨྱོན་པ་རེད་ང་ཚོ། ག་ལབ་ན་ང་རང་ཚོ་སོ་སོ་ང་ལ་ལྟོ་གོས་ལ་ནི་ཕན་ཐོགས་ཀྱི་མི་འདུག་ང་ནི་མི་ག་ས་ཁང་པ་གི་ཁང་གླ་སྤྲད་ཡ་ལ་ནི་ཕན་ཐོགས་ཀྱི་མི་འདུག་ང་རང་ཨ་རི་འདྲ་བོ་ག་ལབ་དགོས་རེད། ཌྲིམ་བཟོས་ས། གཉིད་ལམ་བཏང་ནས་གཉིད་ལམ་ཞིང་ཁམས་ཡིན་ལབ་དགོས་རེད། ཞིང་ཁམས་ལ་སླེབས་ནས་དེ་ཞིང་ཁམས་དེ་བཞག་ནས་ངས་རྙོག་པ་ནང་ལོགས་ལ་གྷི་ལབ་སི་གོན་ནས་གཙང་མ་བཟོས་དུས་སྒང་ལ་ད་འདོད་ཁྱོད་རང་ཚོ་གི་སྦལ་སྡོང་གི་ལབ་དགོས་རེད། མོ་ག་རེ་ཇ་མ་དར་རེད་པས་ལབ་དགོས་རེད། དེ་ཇ་མ་དར་དེ་མ་བྱེད་རང་བྱེད་ཁེལ་གི་ཡོད་རེད། ཁྱེད་རང་ཧར་ཀ་སམ་ཕང་གི་བི་ཌི་ཡོ་དེ་ཚོ་ལྟ་ད། མི་ཁོ་དེ་ཁ་སང་བལ་ཡུལ་ནང་ལོགས་ལ་རྙོག་དྲ་བྱུང་ནས་གསུངས་པ་ང་གི་བལ་ཡུལ་གྱི་གནས་སྟངས་ལ་འདི་ག་དོ་སྣང་བྱེད། འདི་ག་དོ་སྣང་བྱེད། དངོས་གནས་མི་ཤ་ཚ་པོ་ག་འདྲས་འདུག་དངོས་གནས་སྤྱི་ཚོགས་ནང་ལ་ཅིག་བྱེད་ཀྱི་ཡིན་ལབ་ན་དང་པོ་སོ་སོ་ནས་འགོ་བཙུགས་དགོས་ཀྱི་རེད་ལབ་དགོས་རེད། ད་འགོ་བཙུགས་མཁན་དེ་ལ་ཡ་ཁྱོད་རང་རྐང་པ་ལ་ཇུ་ཏ་གོན་འདུག་ད་ཅ་པལ་གོན་འདུག་ཚེར་མ་ཟུག་འདུག་ལབ་ནས་མི་ལ་རོགས་པ་བྱེད་ཀྱི་ཡིན་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱོད་རང་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་པ་རེད་ལབ་ནས་པུ་རུབ་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ན། མི་ཁྱེད་རང་ལས་ཐབས་སྡུག་ག་མི་འདུག་ལབ་དགོས་རེད། ཧ་གོ་སོང་ཨ། ཕྱོགས་གཅིག་ནས་ཁྱེད་རང་ཚོ་གྲོས་ཚོགས་ནང་ལོགས་ལ། གུ་རི་གེང་རེ་རེ་གཉིས་གཉིས་ཀྱིས་རྒྱལ་བ་རིན་པོ་ཆེ་ལགས་ལ་ག་ལབ་དགོས་རེད། གཟབ་གཟབ་བྱེད་དགོས་ཡ་དང་འདི་ཚོ་སྒང་ལ་བཤད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྒང་ལ་དགྲ་བྱེད་མཁན་སྒང་ག་ཁྱོད་རང་དང་ཁྱོད་རང་ཚོ་གི་རྒྱུན་སླེབས་ཀྱི་འདུག་ཨ། རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་དེ་ཨེ་པི་རིལ་ལ་བྷའི་རལ་ཆགས་ཡ་དེ་ཁྱོད་རང་ཚོ་འདུག་ཨ། རྒྱབ་ལོགས་ལ། ཁྱོད་རང་ཚོ་མེད་ན་སུ་རེད། ཞེ་པོ་ཅིག་ལབ་ནས་ཁྱོད་རང་ཚོ་གི་བད་ཁོ་རང་འཛམ་བུ་གླིང་ལ་ག་བ་ག་ས་ལ་དར་ཆ་འཕྱར་ནས་བླངས་སོང་། དེ་དུས་སྒང་ལ་ངས་ལབ་ཡིན་པ་བཙུགས་ཀྱི་བསྡད། དེ་ད་ག་ཚོད་ཡུ་ཊུབ་ལ་མི་འདས་ཁྱོད་རང་ཚོ་ཨལ་གོ་རི་ཐམ་སྤྲད་པ་གཅིག་པོ་རེད་མ་གཏོགས་གས་ཀོ་ཅིག་མ་རེད། མ་བྱེད་ལབ་དུས་སྒང་ལ་རེ་རེ་གཉིས་གཉིས་གྲབས་ཆ་དོན་ནས་ཤན་ཕན་དང་འཇིགས་མེད་ཨོ་རྒྱན་དང་གང་ག་དོན་སོང་ཨ། ད་ང་ཚོ་སྤྱི་ཚོགས་ནང་ལོགས་བཙན་བྱོལ་ནང་ལ་སྐྱེས་ནས་འཚར་ལོངས་བྱུང་མཁན་སྤུ་གུ་དེ་ཚོ་ག་ཅན་ཅིག་འདུག་ཨིན་ཇི་ཕ་ར་ཕོ་རེ་ཅིག་རྒྱག་གི་འདུག་ལབ་དུས་སྒང་ལ་དེ་ཚོ་གི་མདོག་ལ་བལྟས་ནས་ཨ་ནི་དེ་གསར་འབྱོར་དེ་ཚོ་གུ་རི་གེང་དེ་ཚོ་རྒྱུགས་འགྲོ་གི་ཡོད་རེད། ད་ལྟ་སུ་དེ་སུ་འདུག་ཨེ། མཛུ་གུ་ལྔ་གཅིག་པ་ཡོད་མ་རེད་ད་ལབ་དེ་ངས་དོལ་རྒྱལ་ལ་གཅིག་པོ་ལབ་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཚང་མ་ལབ་ཀྱི་ཡོད་རེད། མཛུ་གུ་ལྔ་གཅིག་པ་ཡོད་མ་རེད་ལབ་ནས། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ང་ཚོ་བཙན་བྱོལ་ནང་ལ་སྐྱེས་པ་ཡིན། ཨིན་ཇི་ཕ་ར་ཕོ་རེ་ཅིག་ཤེས་ཀྱི་ཡོད། གང་ག་སྐོར་ཟ་ནས་སླེབས་ཀྱི་ཡོད་རེད། དེ་བྱས་ནས་མི་ལ་བཟུང་མེད་ན། འཇུ་གི་མ་རེད། སྐོར་དེ་འཇུ་གི་མ་རེད་ལབ་དེ། དེ་བྱས་ནས་ངས་ལབ་ཀྱི་ཡོད་རེད། ཕན་ཌིང་སྤྲད་སོང་ན་རྒྱལ་བ་རིན་པོ་ཆེ་ལགས་ལ་གནང་པ་ཡིན་ན་རེད། ཟམ་གདོང་རིན་པོ་ཆེ་ལགས་ལ་གནང་པ་ཡིན་ན་རེད། ང་ཚོ་བོད་མིའི་སྒྲིག་འཛུགས་རེད་ལབ་ནས་རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་གི་མིང་ལ་གནང་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་གི་ཞལ་རས་ལ་བལྟས་ནས་གནང་པ་ཡིན་ན་རེད། དེ་ང་ཚོ་ལ་འཇུ་གི་ཡོད་རེད། ག་ན་ཁོ་རང་གཉིས་དངོས་གནས་བྱང་ཆུབ་སེམས་དཔའ་རེད། ང་ཚོ་འདྲ་བོ་ཅིག་ཆབ་སྲིད་ཀྱི་མི་སྣ་ཅིག་ཆགས་ནས་ཕན་ཌིང་དང་ཕན་ཌིང་ལབ་ནས་ག་བ་ག་ས་ཕན་ཌིང་བྱས་ན་ད་རིང་བལ་ཡུལ་གཏོར་བཤིག་ཐེབས་སོང་ཨ། ང་ཚོ་ད་རྒྱལ་ཁབ་མེད་ཨ། ད་ང་ཚོ་གང་ག་བའི་ཕྱི་རྒྱལ་ཁབ་ལ་གནས་བསྡད་ཡོད་ཨ། དེ་ནས་ཆ་མ་རྒྱག་ཡ་གི་ཉག་ཅིག་རེད་ལབ་ནས་ངས་ལབ་ཡིན་པ། ད་རིང་ཁྱོད་རང་ཚོ་པེ་རིས་ནས་སྐྱེ་དམན་མདོག་ཉེས་པོ་དེ་ཚོ་གི་བྱེད་སྟངས་དང་ང་རང་ཚོ་ཡུ་ཊུབ་པར་ཙ་ར་བེ་ར་དེ་ཚོ་བྱེད་སྟངས་དང་གཏོར་མ་བསྟན་འཛིན་ལུང་རྟོགས་ནས་ཕྱིན་ནས་བྱེད་སྟངས་དང་དེ་ཚོ་གང་ག་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་འདུག་པས། ཁོ་རང་ཚོ་ཕྱིའི་རྒྱལ་ཁབ་ལ་ཡོད་དམངས་གཙོ་ཡིན་ལབ་ནས་གང་བྱུང་མང་བྱུང་ལབ་ཀྱི་ཡོད་རེད། དམངས་གཙོ་ཡིན་ལབ་ནས་དམངས་གཙོ་རྡོག་རྫིས་རྒྱག་གི་འདུག་ལབ་ནས་ངས་གོ་བ་ག་ཚོད་བླུགས་སོང་། དེ་གང་ག་ནང་ལོགས་ལ་ངས་ད་རིང་བཤད་བསྡད་ཡ་དེ་ད་རིང་འཛམ་བུ་གླིང་སྦོ་ལུག་ནས་ཤི་ནས་དོན་ཡོང་གི་ཡོད་རེད། ཨ་རིའི་ནང་ལོགས་ལ་ཨ་རིའི་མི་མང་ཁོ་རང་ཚོ་གི་སྐད་ཆ་དེ་བཤད་ཀྱི་ཡོད་རེད། ང་ཚོ་ཨ་རིས་མགོ་སྐོར་བཏང་འདུག། ང་ཚོ་ཨ་རི་དོན་དག་མེད་ས་ལ་མུ་སི་ལིམ་ལ་དགྲ་བསགས། མུ་སི་ལིམ་ཀན་ཊི་རི་ལ་དགྲ་བསགས། གཅིག་ལ་དགྲ་བསགས། གཉིས་ལ་དགྲ་བསགས། ང་རང་ཚོ་སོ་སོ་གི་ཆེད་དུ་རེད་མི་འདུག་ང་ཚོ་མི་རྒྱལ་ཁབ་གཞན་པ་གི་ཆེད་དུ་ང་ཚོ་བྱས་བསྡད་ཤག་ཕན་ཌིང་ཕར་སྤྲད། ད་རང་ཕན་ཌིང་དེ་ང་ཚོ་རྒྱལ་ཁབ་ནང་ལ་སླེབས། དེ་གི་ཆབ་སྲིད་ཀྱི་མི་ནག་གི་རྒྱབ་ལ་ཨ་ནི་དེའི་ཕན་ཌིང་དེ་བེད་སྤྱོད་བཏང་ནས་ལའིཀ་དང་བིའུ་དང་སབ་སི་ཀ་རའིབ་དང་ཕོ་ལོ་ཝར་དང་ཁྲིད་ནས་ཆབ་སྲིད་ནག་པོ་འདུག་ཆགས་ཀྱི་འདུག་ལབ་ནས། ད་རིང་ཨ་རིའི་ནང་ལོགས་ལ་ཌེ་མོ་ཀེ་རེཊ་གཅིག་པོ་མ་རེད་ད། རི་པབ་ལིག་དང་ཚང་མ་དེའི་ནང་ལོགས་ལ་ཚུད་ནས་མི་གཞན་པ་གི་ཆབ་སྲིད་བྱེད་སྡོད་ཀྱི་ཡོད་རེད། ཨ་རི་གི་མི་མང་ལ་ཕན་ཐོགས་ཀྱི་ཡོད་མ་རེད། ཨ་རི་གི་མི་མང་ནང་ལོགས་ལ་ཚོང་ཁང་གང་ག་སྒོ་རྒྱག་དགོས་ཀྱི་འདུག་ཚོང་ཁང་གང་ག་བཅོམ་འགྲོ་གི་འདུག་མི་ལམ་ཁ་ལ་འགྲོ་བསྡད་མཁན་ལ་འབུད་རྒྱག་སྤོ་ནས་བསད་ཀྱི་འདུག་གྲི་བཙུགས་ནས་བསད་ཀྱི་འདུག་མེ་མདའ་བརྒྱབ་ནས་བསད་ཀྱི་འདུག་མི་དངོས་གནས་སྤྱི་ཚོགས་ནང་ལོགས་ལ་དངོས་གནས་སྙིང་རྗེ་སྒོམ་ནས་སྤྱི་ཚོགས་ལ་ཡར་རྒྱས་གཏང་ཡག་དང་སྤྱི་ཚོགས་ལ་འཕེལ་ཡག་དང་། ཌི་བེཊ་བྱེད་ནས་འགྲིག་གི་འདུག་ལབ་དུས་སྒང་ལ་ཌི་བེཊ་བྱེད་ཀྱི་བྱེད་ཀྱི་ལ་མི་ལ་མེ་མདའ་བརྒྱབ་ནས་བསད་ཀྱི་ཡོད་རེད། འདི་འདྲས་བྱེད་ཡོང་དུས་སྒང་ལ་མི་མང་གང་ག་གཉིད་སད་རན་གྱི་ཡོད་རེད། ང་ཚོ་བོད་པ་དེ་ཚོ་གྲོས་ཚོགས་ལ་ཧང་སངས་ནས་གྲོས་ཚོགས་མ་གཏོགས་འཛམ་བུ་གླིང་མེད་ལབ་ཀྱི་ཡོད་རེད། དེ་བཙན་བྱོལ་གྱི་གྲོས་ཚོགས་ཅིག་རེད་ད། དེ་སྲིད་གཞུང་དེ་ཚབ་ཅིག་རེད་ད། ང་ཚོ་ང་རང་ཚོ་གི་བྱེད་སྟངས་མ་ཤེས་ནས་བོད་ནང་ལོགས་ཀྱི་བོད་མི་མང་ལ་དཀའ་ངལ་འཕྲད་ཀྱི་ཡོད། བོད་ནང་ལོགས་ནས་ལན་བསྐུར་སོང་ཨ། ཁྱོད་རང་ཚོ་གི་བྱས་བསྡད་དེ་ང་ཚོ་ལ་ཕན་གྱི་མི་འདུག་ལབ་ནས། ད་ལྟ་ཡིན་ནའི་རང་བཙན་ཁ་ལ་ཁུར་ནས་སོ་སོ་གི་བཙོག་པ་སྡུག་ཅག་གང་ག་བྱས་ནས་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ལག་པ་ཕྱི་ཁ་ཡོང་བ་ཡིན་ན་ངོ་ཚ་གི་མི་འདུག་བས་ལབ་དེ་ཉ་ལི་འགྲོ་ག་ལ། ཁྱོད་རང་དང་ཁྱོད་རང་ཚོ་འདྲ་བོ་རང་བཙན་རྩོད་ནས་འགྲོ་བསྡད་མཁན་དེ་ཚོ་གི་འབའ་གི་རྒྱང་ནས་འགྲོ་ཡིན་ནི། ད་ལྟ་ཡིན་ནའི་བལ་ཡུལ་ནང་ལོགས་ལ་བྱུང་རྒྱུ་དེ་ད་རྒྱལ་བ་རིན་པོ་ཆེ་ལགས་ལ་བཙུགས་ཀྱི་འདུག་ལབ་ན། ང་ཨེ་འདྲ་ཨ་ན་ཞར་གོ་ཅིག་གོ་མ་སོང་ད། ངས་མདང་དགོང་གྲོས་ཚོགས་ལ་སྐད་ཆ་འདི་གོ་སོང་མ་གཏོགས་བལ་ཡུལ་གྱི་གནས་སྟངས་འདི་འདྲའི་མང་པོ་ལྟ་ཡིན། དེ་ནང་ལོགས་ལ་རྩ་བ་ཉིད་ནས་མི་འདུག་བལ་ཡུལ་གྱི་ནང་ལོགས་ལ་བལ་ཡུལ་གྱི་མི་དེ་ཚོ་ནང་པ་ཡིན་ན་ཡིན། ཧིན་དུ་ཡིན་ན་ཡིན། ཁྲི་སི་ཊན་ཡིན་ན་ཡིན། ཚང་མ་རྒྱལ་བ་རིན་པོ་ཆེ་ལབ་དུས་སྒང་ལ་ཚང་མ་གི་གདོང་པ་ལ་འོད་ཅིག་སླེབས་ཀྱི་རེད། ཚང་མ་གི་གདོང་པ་ལ་ག་ལབ་དགོས་རེད། བཟང་སྤྱོད་ཅིག་སླེབས་ཀྱི་རེད། བཟང་སྤྱོད་ཅིག་མཐོང་ཡ་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་ལ་ཁྱོད་རང་གི་ལག་པ་ཕྱི་ཁ་འགྲོ་ཡོང་དུས་སྒང་ལ་སྐྱེ་དམན་ཁྱོད་རང་ཡ་མ་ཚ་ལ་འཛབ་ཆེན་ཡིན་ད་ཁྱོད་རང་། ཧ་གོ་སོང་ཨ། འཛབ་ཆེན་ཡིན། ད་འདོད་སྤྱི་ཚོགས་ནང་ལ་ཞེ་པོ་ཅིག་བཤད། ཁྱོད་རང་འདྲ་བོ་ལི་ཌར་མ་རེད། ངས་ལབ་སོང་ཨ། ཁྱོད་རང་དང་དགྲ་དོན་ཤར་གླིང་དང་ཁྱོད་རང་ཚོ་སྐྱེ་དམན་རིགས་སུ་ཆེ་བ་དེ་ཁྱོད་རང་ཚོ་ལི་ཌར་རྩ་བ་ཉིད་ནས་མ་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ང་ཚོ་བོད་པའི་ཁྲོམ་པའི་ནང་གི་སྦལ་པ་ནང་ལོགས་ལ་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ལབ་ནས་ཁྱོད་རང་ཚོ་རེ་ཚ་གཉིས་ཚ་རེད། ཧ་གོ་སོང་ཨ། དེ་ལ་སྐྱག་པའི་གི་རྐུབ་བཀྱག་ནས་ཨ་ནི་ཕ་གའི་གྲོས་ཚོགས་ནང་ལོགས་ལ་ཁྲིད་ཡོང་ཡ་དང་ཨ་ནི་སོ་སོ་མ་འཇོན་དུས་སྒང་ལ་ཨ་ནི་ཆབ་སྲིད་ནག་པོ་དེ་ཕར་དཀྲུག་ཤིང་རྒྱག་དགོས་འདུག་དང་ཚུར་དཀྲུག་ཤིང་རྒྱག་དགོས་འདུག་ལབ་ནས་དེ་འདྲའི་བྱས་ནས་ཁྱོད་ཚོ་བསྣམས་ནས་བསྡད་རྒྱུ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ང་ཚོ་སྤྱི་ཚོགས་ལ་གཅིག་སྒྲིལ་ལ་འཁྱེར་ནས་ཡར་རྒྱས་འཕེལ་འགྲོ་མཁན་གྱི་མི་ཁོ་རང་མ་རེད། ཁྱོད་ཚོ་ལི་ཌར་སྐད་ཁོ་རང་ཡོད་མ་རེད། ཁྱོད་རང་ཉ་ལི་འགྲོ་གི་རེད། ཉ་ལི་རང་རེད། ཧ་གོ་སོང་ཨ། སྐད་ཆ་ད་ག་རེད། ད་ཧ་གོ་སོང་སྦལ་གདོང་། ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་གང་ག་རྐུབ་བཀྱག་ལ་བསྡད་མཁན་མེད་ནས་ཁྱེད་རང་རེད་པས་ལབ་ཀྱི་འདུག་ཨ། རེད། ང་རེད། ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ང་རེད། ཧ་གོ་སོང་ཨ། འདི་ཚོ་གང་ག་གྲོས་ཚོགས་ནང་ལོགས་ལ་ད་རིང་བཤད་བསྡད་ཡ་དེ་གང་ག་ངས་ལོ་4་འདི་ནང་ལོགས་ལ་ངས་རེ་རེ་གཉིས་གཉིས་ཕབ་རྒྱུ་དེ་གང་ག་ཁོ་རང་ཚོ་གི་ཁ་ནས་ཕབ་ཡོང་གི་ཡོད་རེད། དེ་ལ་ཕིན་ཅི་ལོག་ལེ་ཅིག་ཕབ་ཡོང་གི་ཡོད་རེད། ཧ་གོ་སོང་ཨ། ལ་ཡ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ལ་དཔེ་གཟབ་གཟབ་བྱེད་དགོས་འདུག་གཟབ་གཟབ་བྱེད་དགོས་འདུག་གྲྭ་པ་གཅིག་ཡིན་ན་རེད། གཉིས་ཡིན་ན་རེད། དེ་གྲོས་ཚོགས་ནང་གི་གྲྭ་པ་མགོ་རིལ་དེ་ཚོ་གཅིག་ཡིན་ནའི་གཅིག་ལབ་ག་བྱེད་ཀྱི་ཡོད་རེད། གཉིས་ཡིན་ནའི་ལབ་ག་བྱེད་ཀྱི་ཡོད་རེད། དེ་ད་མདོ་སྟོད་ཀྱི་སྤྱི་འཐུས་དེ་མིག་ཤེལ་གོན་མཁན་དེ་ཁོ་ཡིན་ནའི་གཅིག་ལབ་ག་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ཁ་སྐམ་པོ་ཡིན་པ་ཀྱ། ཁ་སྐམ་པོ་ཡིན་པ། ཁྱེད་རང་ཚོ། ངོ་ཚ་ཡ་མེད་རྒྱུ། དེ་འདྲའི་འདྲ་བོ་གང་ག་བཤད་ཚར་ནི། ད་རིང་བལ་ཡུལ་ནང་ལོགས་ལ་བྱུང་རྒྱུ་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཨིན་བོལབ་འདུག་ལབ་ནི་བལ་ཡུལ་ནང་ལོགས་ལ་བཤད་སྲིད་འདུག་ལབ་པ་ཡིན་ན། ཁྱེད་རང་ཚོ་གིས་རྒྱལ་བ་རིན་པོ་ཆེ་དགུང་ལོ་135་བཞུགས་ཀྱི་ཡིན་ལབ་དུས་སྒང་ལ་བཞུགས་མ་བཅུག་ཡ་གི་སེམས་ཁམས་འཕྲོད་བསྟེན་ལ་གནོད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ཁྱེད་ཚོ། ཧ་གོ་སོང་ཨ། ཁར་ཁ་ཐུག་བཤད་པ་ཡིན་ན་དེ་རེད། དེ་ནང་ལ་རྒྱལ་བ་རིན་པོ་ཆེ་བྲོས་དགོས་ཡ་ཡོད་མ་རེད། ཨ་མས་བུ་དང་ཨ་མས་བུ་མོ་ཡིན་ལབ་པ་ཡིན་ན། པ་ཕ་ད་ག་རང་གི་སྤུ་གུ་ཡིན་ལབ་པ་ཡིན་ན། ཁྱོད་དང་ང་ལ་ནི་ཐོན་ཤོག་ཧ་གོ་སོང་ཨ། སོ་སོ་གི་ནུས་པ་དེ་མར་སྤུངས་ཤོག་རྒྱལ་བ་རིན་པོ་ཆེ་ཟུར་ལ་བཞག་ལབ་ནི་ངས་ཉི་མ་དང་པོ་ངེད་ཀྱི་ཕར་སི་ཊི་ལའིབ་ནས་ཁོ་རང་ངས་ལབ་ཡིན། རྒྱལ་བ་རིན་པོ་ཆེ་ཟུར་ལ་བཞག་རྒྱལ་བ་རིན་པོ་ཆེ་དཀའ་ལས་དཔེ་གནང་སོང་ད། ལྷོད་ལྷོད་བྱས་ནས་སྐུ་ལྷོད་ལྷོད་བཞུགས་ཨ། ངས་བྱེད་ཀྱི་ཡིན། ངས་གང་ཐུབ་ཐུབ་བྱེད་དགོས་ཨ་ལབ་ནས་སོ་སོ་ཐང་ལ་བབས་ཡ་རེད། སྐད་ཆ་སྤྱོད་པ་དེ་ཡག་ད་ཅིག་སྤྱི་ཚོགས་ནང་ལ་སྤུངས། ཁྱོད་རང་གི་ཨ་མ་ཡན་ཆད་ཁ་ག་ཚོད་འདར་སོང་ཨ། དེ་ཨ་ཅག་བསྟན་ཡ་ལབ་མཁན་དེ་སྤྱི་ཚོགས་ནང་ལ་གྲོས་ཚོགས་ནང་ལ་བསྡད་མཁན་གྱི་སྐུ་ཚབ་རེད་པས། གྲོས་ཚོགས་ནང་ལ་ཁྱོད་རང་ཚོ་གི་མ་འཇོན་ཡིན་ཙང་མོས་ཀྱི་གང་ཐུབ་ཐུབ་ལས་འགུལ་ཅིག་སྤེལ་བྱེད་ག་བྱེད་ཀྱི་ཡོད་རེད། མི་མང་ལ་ཕན་ན། མི་མང་ལ་ཕན་ན་སོ་སོ་ལ་ཕན་གྱི་རེད་ཨ་བསམ་ནས། དེ་མོ་རང་གི་ལས་འགུལ་ཅིག་སྤེལ་བསྡད་ཀྱི་དེ་ལ་ཁྱོད་རང་ཨ་མ་གི་ག་ཚོད་ཁ་བཏང་སོང་ཨ། ངོ་ཚ་གི་མི་འདུག་ཨེ་ཁྱོད་རང་ཨ་མ་བུ་མོ་གཉིས། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་སོ་སོ་ལ་འདང་གི་མི་འདུག་ད་སོ་སོ་ལ་འདང་གི་མི་འདུག་ཐོབ་ཐང་དང་མཐུན་རྐྱེན་དང་གོ་སྐབས་དང་དེ་འདྲའི་གི་མིང་ལ་གང་བྱུང་མང་བྱུང་བཤད་ཡིན་ཙང་མི་སྤུ་གུར་རྡབ་རྡབ་བཏང་གི་ཡོད་རེད། བཤད་མཁན་ལ་བཤད་བཅུག་གི་ཡོད་མ་རེད། ཨ་ནི་ལབ་ཡ་ལ་ག་ལབ་ཀྱི་རེད། ཁྱོད་རང་སུ་ཡིན་པ། ཁྱོད་ག་རེ་བྱས་བཞག་ཡོད་ལབ་བཞག་བྱས་བཞག་འདུག་བ། མི་མང་ཡོང་ས་ལ་ཡོང་ཡོད་རེད། ད་རེས་ཧར་ཁ་སམ་ཕང་འདྲ་བོ་ཅིག་ཡིན་པ་ཡིན་ན་མི་མང་ཡོང་ས་ལ་ཡོང་ཡོད་རེད། སྲོག་ལ་ཉེན་ཁ་ཡོང་ཡ་གི་དུས་སླེབས་ཡོད་རེད། ཡིན་ནའི་མི་མང་དང་མཉམ་དུ་བབས་ཡོད་རེད་ཐང་སྟེང་ལ། དེ་འདྲས་ལ་ཁྱོད་ཚོ་གིས་མཐོང་བྱེད་ཀྱི་ཡོད་མ་རེད། ཁྱོད་རང་ཚོ་likes, views, subscribe, shares གི་followers དེ་འཁྱེར་ནས་ཨ་ནི་མི་སུ་ལ་སྤྲད་དགོས་འདུག་ཁྱོད་རང་ཚོ་གིས་དབང་འཛིན་གྱི་ཡོད་ན་དེ་ཡོང་མཁན་མི་དེ་ཡིན་ནའི་ངོ་མ་ཚ་ན་དཔེ་རེད། བ་ལོན་ཁོ་རང་ཡང་ཡོང་པ་ཡིན་ན་ངོ་ཚ་པོ་རེད། མ་ཡོང་པ་ཡག་པོ་བྱུང་བ་རེད། तँ गर्छस् भने गर, गर्दैन। तँ के अरे सरकार खान्छस् भने खाऊ, खाँदैन भने तिमी यति यति बजीसम्म आयो भने आएको, नआयो भने हामी सुशीला कार्कीलाई दिन्छु ལབ་དུས་སྒང་ལ། བ་ལན་ལ་ཁོ་གི་མཐོང་ཆ་ཚ་བ་རེད། ཁོ་བ་ལན་ལས་ཁོ་སུ་དང་གུ་རུང་ཆེར་ཆགས་པ་རེད། སུ་རེད་ཁོ། ད་འདི་གང་ག་ཆ་ཚ་འདི་གང་ལ་ད་རིང་ཉོབ་ཆ་ཟེར་འདི་གང་ལ་मलाई पनि politics གི་བྱས་ཤག politics ལབ་ན་འདི་འདྲའི་ནག་པོ་ཡོད་རེད། ང་ཧ་གོ་རུ་གོ་མ་སོང་ལབ་དགོས་རེད། हुन्छ बाबु, हुन्छ, यस्तै हुन्छ। དེ་ནས་རང་ཆགས་ཀྱི་རེད་politics ལ། འདི་བྱས་ནས་आफूले कमाएको भन्दा बढी केही छैन। སོ་སོ་གི་དཀའ་ལས་བརྒྱབ་ནས་བཟོས་བཞག་རྒྱུ་ལས་ལྷག་ག་ཡེ་ཡོད་མ་རེད། མི་སུ་གིས་ཁྱེད་རང་ལ་funding སྤྲད་ཀྱི་འདུག་ན་ཡག་རྟགས་སྤྲད་ཀྱི་ཡོད་མ་རེད། त्यही་politics हो। भन्ने कुरै त्यही हो। बाहिरबाट आएको सबै पैसाहरू त्यो funding कि, you never know। देख्नुमा त तिमीलाई एकदम राम्रो गरेको जस्तै, तिमीलाई फाइदा पुगेको जस्तै, མི་དེ་ཚོ་ལ་མི་མང་དེ་ཚོ་ཡིན་ནའི་मलाई पनि राम्रो भयो, हाम्रो यहाँ ང་ཚོ་ལ་ཕན་ཐོགས་སོང་ལབ་ཀྱི། But དེ་ཕན་ཐོགས་ག་རེ་བྱས་ནས་བྱེད་དགོས་རེད། དེ་གི་བརྒྱུད་ནས་སང་ཉིན་བེད་སྤྱོད་ལོག་པ་བཏང་མ་སྲིད་པ་མ་རེད་ད། ད་ནོར་བུ་དཔའ་མོ། གཏོར་མ། གཏམ་རྩེ། ལུང་རྟོགས། བསོད་ནམས་ཨ་ནུ་ཐང་། ཧ་ཡང་རྡིབ་སྐྱོ། ཨེ་ཕོ་བོལ། དེ། སྦལ་སྡོང་། ཁྱོད་རང་ཚོ་ཚང་མ་ལབ་ཀྱི་འདུག་ཨ། ཅི་ཅི་གན་ད་ལབ་མཁན། སྐྱེ་དམན་ཡུགས་ས་མ། ཚེ་རིང་ལྷ་མོ་ལབ་མཁན་དེ་གི་ལབ་ཀྱི་འདུག་ཨ། ཁྱོད་རང་བེད་སྤྱོད་ལ་ཚུད་པ་རེད། བེད་སྤྱོད་ལ་ང་ཚུད་འདུག་དེ་བེད་སྤྱོད་ལ་ཁྱོད་རང་ཚོ་ཚུད་འདུག་ད་རིང་བལ་ཡུལ་ནང་ལོགས་ལ། དེ་ཧ་མི་ནེ་པཱལ་དང་མཉམ་དུ། ཨེ་འདྲས་ཀྱི་ཚོགས་པ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་ལ་funding སྤྲད་ཀྱི་འདུག་ལབ་དུས་སྒང་ལ། དེ་funding དེ་ཕྱི་རྒྱལ་ཁབ་ཀྱི་funding རེད་འདུག་ལབ་དུས་སྒང་ལ། དེ་ནང་ལོགས་ལ་Free Tibet Movement འཛུལ་ཡོད་རེད་ད། Free Tibet Movement ཧ་གོ་སོང་ཨ། ངས་བལ་ཡུལ་གྱི་གནས་སྟངས་ལ་དོ་སྣང་བྱེད་དགོས་ཡ་རྒྱུ་མཚན་ཆགས་ཀྱི་མི་འདུག་དེ་མི་དང་མི་རེད། ཤ་ཚ་སྙིང་རྗེ་ལབ་ནས་རྒྱལ་ཁབ་ཅིག་ལ་ཨེ་འདྲས་བྱུང་ཤག་ལབ་ནས་ཤ་ཚ་གི་འདུག་མ་གཏོགས། ང་དོ་སྣང་བྱུང་དགོས་ཡ་དེ་ག་རེ་བྱས་ནས་བྱུང་ལབ་ན་Free Tibet Movement གི་སྐད་ཆ་ཅིག་སླེབས་སོང་ཨ། དེ་ནས་བྱས་ནས་ངས་རྩད་གཅོད་པུ་ར་བཏང་ཡིན། ཧ་གོ་སོང་ཨ། ཁྱོད་རང་ཚོ་མ་བྱེད་དགུ་བྱེད་གང་ག་ཁྱོད་རང་ཚོ་སྦ་ཀི་རྒྱག་ནས་འགྲོ་བསྡད་མཁན་Independence ལབ་མཁན་དང་Free Tibet Movement ལབ་མཁན་དེ་ཚོ་རེད་མ་གཏོགས། ཏཱ་ལའི་བླ་མ་གིས་སྔོན་མ་ནས་དབུ་མའི་ལམ་གྱི་ལྟ་བ། We are not seeking independence ལབ་ནས་གསུངས་ཡོད་རེད། ཧ་གོ་སོང་ཨ། So there is no point. ཧ་གོ་སོང་ཨ། སྐྱག་རྫུན་མ་བཤད་ཉ་ལི་འགྲོ་ག། ཁྱེད་རང་གིས་སྐྱག་རྫུན་འདི་འདྲའི་འདྲ་བོ་ཅིག་བཤད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་པ་མང་པོ་བསླང་གི་འདུག། ངོ་ཚ་ཡ་ཡོད་བྱེད་དགོས་རེད་ད། ཧ་གོ་སོང་ཨ། ད་ད་རིང་ལབ་དགོས་རེད། འཕྲོད་བསྟེན་གྱི་སྒང་ནས་བླ་མ་གྲྭ་པ་དགོན་པ་འདི་ཚོ་ལ་ཡ་ཅེག་བྱས་ན་ཡག་པོ་འདུག། བྱས་ན། འདི་ཚོ་ད་ལྟ་གཞི་ནས་ཁྱེད་རང་ཚོ་རྫོགས་རན་ག་ལ་མོ། གྲོས་ཚོགས་རྫོགས་རན་ག་ལ་མོ་གཞི་ནས་ག་རེ་བྱས་ནས་ཐོན་གྱི་འདུག། འདི་ཚོ་ཁྱོད་རང་ཚོ་ང་ལ་ཁ་མ་རྒྱག་ཡ་ལ། ང་ལ་སྨྱོན་མ་ལབ་ཡ་དང་ང་ལ་སྡུག་རུས་ངན་ཚད་ལབ་ཡ་གི་ཚབ་ལ་ཁྱོད་རང་ཚོ་སོ་སོ་ལ་ཡར་རྒྱས་བཏང་ཡ་གི་ཐབས་ཤེས་ཅིག་བྱས་ཡོད་ན། ད་རིང་གྲོས་ཚོགས་རྫོགས་རན་ག་ལ་མོ་དེ་ལ་གཞི་ནས་ལབ་གི་མ་རེད། དེ་ས་སྔས་མ་ནས་གྲོས་ཚོགས་ད་རིང་གསུམ་པ་ཆགས་ཡོད་རེད། ངས་ཀྱི་བཤད་ནི་2023ལ་གྲོས་ཚོགས་གཉིས། 2024ལ་གྲོས་ཚོགས་གཉིས། 2025ལ་གྲོས་ཚོགས་གཉིས་ཆགས་དུས་སྒང་ལ་དེ་གང་ག་ནང་ལོགས་ལ་ངས་བཤད་བསྡད་རྒྱུ་གི་སྐད་ཆ་རྐྱང་རྐྱང་རེད། དུས་ནང་ལ་ཁྱོད་རང་ཚོ་གི་སླེབས་ཚར་དགོས་ཡ་རེད། དེ་ཚོ་གང་ག་བསམ་བློ་བཏང་ཚར་དགོས་ཡ་རེད། ཡིན་ནའི་ཁྱོད་རང་ཚོ་སོ་སོ་གྲིབ་དང་རྨོངས་དད་ཀྱིས་ཁེངས་ནས་ཨ་ནི་བད་ཁོ་ར་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོགས་བྱས། མི་བུ་མོ་ལ་སྡུག་ཅག་བཟོས། མི་བུ་མོ་ལ་སྨྱོན་པ་རེད་དང་སྨྱོན་པ་རེད་ལབ་ནས་proof བྱེད་ཡ་གི་ཐབས་ཤེས་ཅིག་བྱས། དེ་འདྲས་བྱས་པ་རེད་མ་གཏོགས། ཨ་ནི་གཅིག་གི་མ་རེད་གཉིས་ཀྱི་མ་རེད། གང་ག་གི་ཁ་མ་བརྒྱབ་ནས་ང་སྨྱོན་པ་ཡིན་པའི་འདྲ་བོ་ཅིག་བཟོ་གི་འདུག་བ། དངོས་གནས་རེད། ཕྱོགས་གཅིག་ནས་སྨྱོན་པ་ལབ་ནས་ཐ་སྙད་ཅིག་རེད། དངོས་གནས་སྨྱོ་འདུག་བས་ལབ་ན་ཁྱོད་རང་ཚོ་ཌོག་ཊར་ཁྱེར་ནས་ད་རེས་ཤོག། ང་སྨྱོ་མེད། ངའི་སྐད་ཆ་བཤད་ཡ་དེ་ལ་ཁྱོད་རང་ཚོ་ད་རིང་འཛམ་བུ་གླིང་གི་མི་ཆེ་རིགས་ཆེ་ཚད་གང་ག་མར་སྤུངས་ནས་ཤོག། ངའི་སྐད་ཆ་ལ་སྨྱོ་རྫི་ག་བ་ནས་འདུག་ལབ་ནས། སྐད་འཛམ་བུ་གླིང་ལ་ཕན་པའི་གི་སྐད་ཆ་འདུག། ང་རང་ཚོ་གི་སྤྱི་ཚོགས་ལ་ཕན་པའི་སྐད་ཆ་འདུག། ཆུང་ས་ལ་ང་ཚོ་སྤྱི་ཚོགས། ཆེ་ས་ལ་ང་ཚོ་འཛམ་བུ་གླིང་གི་སྒང་ནས་ངའི་སྐད་ཆ་བཤད་དགོས། ཧ་གོ་སོང་ཨ། ང་རང་ཚོ་སྦ་ར་སྒང་གི་མི། ཧ་གོ་སོང་ཨ། དེ་བྱས་ནས་སྐད་བོད་སྒྲ་དེ་ཆེན་པོ་ལ་གོ་གི་ཡོད་མ་རེད་མ་གཏོགས། གཞན་ང་ཚོ་population མང་པོ་བྱས་ན་ང་རང་ཚོ་གི་དོན་ཡོང་གི་ཡོད་རེད། དེ་འདྲས་ཀྱི་སྐད་ཆ་ང་ཚོ་བཤད་དགོས་ཀྱི་ཡོད་རེད། ངས་མ་བཤད་ལབ་ཀྱི་མེད་YouTuber ཚོ་ལ། ཡིན་ནའི་བཤད་ཡ་ངས་ལ་སོ་སོ་ཡི་རང་སྦྱོང་བྱེད་ལབ་ནི། རང་སྦྱོང་ཅི་ཡང་བྱེད་ཀྱི་མེད་བ་ལ། ཁམས་དུས་མི་གི་དུས་ཚོད་བཀག་ནས་མི་ལ་ཁ་གཡང་མིག་གཡང་བྱས་ནས་དེ་ཕན་གྱི་མི་འདུག་ལབ་ངས་ལབ་དགོས་དེ་ད་རང་ལབ་དགོས་རེད། ད་རིང་གི་ཉིན་མོ་ལ་social media དེ་ན་ཚ་ཅིག་རེད་འདུག་ལབ་ལབ་ཀྱི་འདུག་ལབ་དགོས་རེད། དེ་འཛམ་བུ་གླིང་ལ་ན་ཚ་རེད་ལབ་དགོས་རེད། དེ་འཛམ་བུ་གླིང་ལ་ན་ཚ་ཡིན་པ་ཡིན་ན་ཡང་འཛམ་བུ་གླིང་ལ་ང་ཚོ་འཐབ་རྩོད་བྱེད་ཐུབ་ཀྱི་མེད་ན། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དེ་social media དེ་ན་ཚ་ཅིག་རེད་འདུག་ད་ལབ་ནས་དེ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་ན། དེ་བཀའ་ཤག་གི་སྒང་ནས་ཡིན་ན་རེད། བདེ་སྲུང་བཀའ་ཤག་གི་འོག་ལ་བདེ་སྲུང་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་སྤྱི་འཐུས་45རྐུབ་རྐྱང་རྐྱང་རྐུབ་ཆེན་པོ་དེ་ རྐུབ་བཀྱག་ལ་བཙུགས་ནས་འབའ་སྦྱར་རྩི་ནས་ཤིག་སྦྱར་ནས་རྐུབ་བཀྱག་རྐྱང་རྐྱང་བཀག་བསྡད་ཡ་མ་རེད། ཁྱོད་རང་ཚོ་གིས་ང་ལ་ཡ་བཤད་ན། ཁྱེད་རང་ཚོ་གི་ངན་པ་ལགས་སོ་ངན་པ་ལག་སྤྲོད་དེ་ཚོ་གི་ག་ཚོད་བི་ཌིའོ་སྟོན་གི་འདུག་གཏོར་མ་གཏམ་ཚོད་ལུང་རྟོགས་ཀྱི་ད་ལྟ་གཏོར་མ་གི་ཆུ་གི་སྨྱོན་མ་ལབ་ཡ་འགྲོ་གི་འདུག Raw Realities ལབ་ཡ་འགྲོ་གི་འདུག་དེ་ཚོ་ག་ཚོད་བཟོས་འདུག་ང་ཚོ་དྲ་རྒྱ་ནང་ལོགས་ལ་ངས་ཀྱི་Exile Voice ཤོར་ཡ་དེ་ངས་ག་རེ་བྱས་ནས་ཤོར་རེད་ལབ་ན། ང་ལ་དུས་ཚོད་ཁོམ་གི་མི་འདུག་སྦས་གདོང་ཁྱེད་རང་གིས། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དེ་ང་ཚོ་བོད་པ་བུ་མོ་སྡུག་ཅག་སྡུག་ཅག་བཟོ་རྒྱུ་དེ་ཚོ་གང་ག་བཀྲམ་འདུག་ཨ། གྲབས་ཆག་དོན་འདུག་ཨ། དེ་ཚོ་གང་ག་མེད་པ་ཅིག་བཟོ་ཐུབ་ཀྱི་རེད་པས་ལབ་ནས། ངས་ཀོ་པི་རའིཊ་སྤྲད་ཐུབ་ཀྱི་རེད་པས་ལབ་ནས་ཁྱོད་རང་དེ་ལས་ཀ་བྱེད་རོགས་བྱེད་ཀྱི་ལབ་ནས་ངས་མོ་ལ་གཡོ་བསྐུལ་བ་རེད་ད། ལས་ཀ་བསྐུལ་བ་རེད་ངས་མོ་ལ། རེད་བ། མོས་བྱེད་ཐུབ་ཀྱི་ཡོད་ལབ་ནས་མོ་རང་ང་ལ་ཡིན་ཙང་ངས་མོ་ལ་ལས་ཀ་བསྐུལ་བ་རེད། མཐོང་སོང་ཨ། तेरा औकात། ངས་ཁྱོད་རང་བསྐུལ་བ་རེད་ད། ཡིན་ནའི་ཁྱོད་རང་བསྐུལ་ཡག་གི་ཚབ་ལ་ཁྱོད་རང་རྐུ་མ་བརྐུས་པ་རེད། ངས་ཁྱོད་རང་ལས་ཀ་བསྐུལ་བ་རེད་དེ་ཁྱོད་རང་གིས་རྐུ་མ་བརྐུས་པ་རེད། དེ་འདྲའི་བྱས་ནས་རྐུ་མ་བརྒྱབ་ནས་ད་དུང་རྐུ་མ་རྒྱག་ཡིན་ལབ་ནས་ཧམ་པ་ཅིག་བཤད་ཡོང་དུས་གང་ལ། ངོ་ཚ་པོ་ཁྱོད་རང་རེད་མ་གཏོགས་ང་མ་རེད་ད། ཧ་གོ་གི་ཡོད་ན། ད་ད་ལྟ་འདི་བི་ཌིའོ་གང་ག་འཚོལ་ནས་མི་མང་ལ་གོ་བ་ཅིག་གོ་ཡ་འདུག་ལབ་པ་ཡིན་ན་བི་ཌིའོ་འདི་ཚོ་འཚོལ་ནས་འཚོལ་འགྲོ་ས་ཡོད་མ་རེད། ལབ་ཡ་ལ། Yesterday Channel ལབ་ཡ་འདྲ་བོ། Tibetan Facebook Live ལབ་ཡ་འདྲ་བོ་དེ་ཚོ་སྔོན་མ་ནས་བཟོས་བཞག་ཡོད། ཁོ་རང་ཚོ་ངན་པ་ལགས་སོ་ངན་པ་ལག་སྤྲད་ཀྱི་བི་ཌིའོ་ཅེ་ནལ་དེ་ཚོ་རེད། ཡུ་ཊུབ་ནང་ལ། དེ་ཚོ་སྐབས་གཅིག་ལ་མི་གིས་རི་པོར་ཊི་བྱེད་བྱེད་གཉིས་ཀྱིས་མེད་པ་ཆགས་ནས་ད་རིང་ཡང་བསྐྱར་ཐོན་ཡ་ཡོང་ཡ་ཡོད་རེད། ཡིན་ནའི་ཁོ་ཚོ་གི་ཨེ་ཀའུན་ཊི་ནང་འཛུལ་ནས་ལག་པ་འཐམ་ལོ་ལེ་ཡོད་མ་རེད། ག་ཅི་ལབ་ན་ཁོ་ཚོ་འདི་ནས་ཨའུ་ཊི་ཆགས་ཚར་རེད། ཡིན་ནའི་ཡུ་ཊུབ་ནང་ལོགས་ལ་ཁོ་ཚོ་སྟོན་གྱི་ཡོད་རེད་ད། ག་ལབ་ན་ད་འདི་ནང་ལོགས་ལ་ག་ཚོད་བིའུ་སི་དང་ཤེར་རག་གི་རེད་བ། སབ་སི་ཀ་རའིབ་རག་གི་རེད་བ། འདི་གང་ག་པེ་ཤ་འདི་ཡུ་ཊུབ་ཁོ་རང་རང་ལ་རག་གི་ཡོད་རེད། ད་གོ་རེད། མགོ་ཚོས་པ་ཅིག་བི་ཛི་ནེ་སི་ཧ་གོ་སོང་ཨ། འདི་ཁོ་རང་ཚོ་རང་རག་གི་ཡོད་རེད། འདི་ཁྱོད་རང་ཚོ་ངན་པ་ལགས་སོ་ངན་པ་ལག་སྤྲད་རག་གི་ཡོད་མ་རེད་ད། ཡིན་ནའི། ངའི་ཁ་ཅིག་སྐད་ཆ་འདི། ངེད་ཀྱི་Exile Voice གི་སྡིངས་ཆ་གཉིས་གཉིས་བརླག་པ་དང་བརླག་ཅིང་རེད། སྟོན་ཁོ་ར་ཐུབ་ཀྱི་ཡོད་མ་རེད། རི་ཊི་རིབ་ཁོ་ར་བྱེད་ཐུབ་ཀྱི་ཡོད་མ་རེད། གང་འདྲ་རེད། འདི་འཛམ་བུ་གླིང་གི་ཆབ་སྲིད་ལ་གནས་བསྡད་ཡོད་རེད། འདི་ཇི་ཨོ་པོ་ལི་ཊིག་སི་ལ་གནས་བསྡད་ཡོད་རེད། གནད་འགག་འདི་ག་ཆེན་པོ་ཡོད་རེད། ཁྱོད་རང་ཚོ་ལབ་ཀྱི་འདུག་བ། ཁྱོད་སུ་ཡིན། ག་རེ་འཇོན་བཞག་ཡོད་ལབ་ཀྱི་འདུག་བ། སི། ང་ག་ཚོད་འཇོན་འདུག་དང་མི་འདུག་ཁྱོད་རང་ཚོ་ཁ་དམག་རྒྱག་མཁན་འདྲ་བོ་རེ་ཙ་གཉིས་ཙ་གཅིག་པོ་མ་རེད་ད། ཇི་ཨོ་པོ་ལི་ཊིག་སི་གིས་ང་མཉམ་ག་སླེབས་ཀྱི་ཡོད་རེད། ཧ་གོ་བ་ཅི། ཧ་གོ་སོང་ཨ། འདི་ག་གི་གནད་འགག་ཆེན་པོ་སླེབས་བསྡད་ཡོད་རེད། དེ་འདྲས་བྱས་ནས་ང་ཚོ་སྲོག་འབད་བརྩོན་བཏང་གི་ཡོད་ལབ་དུས་གང་ལ་སྲོག་མེ་སྲོག་སློག་རྒྱུ་དང་མེ་སྲོག་མ་སློག་རྒྱུ་འདི་གང་ལ་ཡ་ཁྱེད་རང་ཚོ་གི་འགྲན་བསྡུར་གྱི་རྣམ་པ་ནས་གྲོས་ཚོགས་ནང་ལོགས་ལ་བཤད་ཡོང་དུས་གང་ལ་ཧ་ལས་པའི་གི་ཚབས་ཆེན་པོ་རེད། མི་མཐོང་ས་མེད་རྒྱུ་ཐག་རིང་པོ་ལག་པ་མ་བརྙབ་ས་བོད་ནང་ལོགས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། མི་ལ་རྒྱ་ཚ་རྒྱུ། མི་བད་ཁོ་ར་མེ་སྲོག་སློག་ནས་ལ་རྒྱ་ཚ་རྒྱུ་གི་སྒང་ལ་ཁྱོད་རང་ཚོ་གི་ཨང་ཀི་དང་གྲངས་ཀ་འདི་ཚོ་བརྩིས་ནས་འདི་ཚོ་ཞེ་པོ་དགའ་ཡིན་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་གི་མདུན་ལ། ཉིན་དང་མཚན་མ་གཏོགས་དུས་ཚོད་བཏང་ནས་བཤད་བསྡད་མཁན་འདི་ལ་ཁྱོད་རང་ཚོ་གི་སྨྱོན་པ་རེད་ལབ་ཀྱི་ཡོད་རེད། དེ་ཕྱིན་ལབ་ཀྱི་ཡོད་རེད། མི་ཟེར་མཁན་འདི་ག་དུས་ཡིན་ནའི་མིང་སྐད་གྲགས་ཆེན་པོ་སྙན་གྲགས་ཆེན་པོ་ད་འདི་ཡག་པོ་ཡིན་ད་འདི་ཡག་པོ་ཡིན་ག་དུས་ལབ་ཀྱི་ལབ་ན་མི་ཤི་ཚར་ནས་གཅིག་པོ་ལབ་ཀྱི་རེད། མིག་མདུན་ལ་ཡོད་རྒྱུ་འདི་ལ་ཁྱེད་རང་ཚོ་གི་མཐོང་ཁོ་ར་ཐུབ་ཀྱི་ཡོད་མ་རེད། རྗེས་ལུས་ལབ་ན་འོ་དེ་རེད། སྐབས་གཅིག་ལ་མི་སྙན་གྲགས་ཆེན་པོ་མི་ཡག་པོ་ལབ་ཡ་འདི། གྲོངས་ཚར་ནས་ཨ་ནི་གཅིག་པོ། ལ་མ་ད་ཁོ་ཤི་ཚར་ར་ཤི་ནི་ང་ཧ་གོ་སོང་ལབ་ཀྱི། ཁོ་ཨེ་འདི་ཡག་པོ་རེད་འདུག་བ་ལབ་ཀྱི། ད་ད་སུ་རེད། ཚར་ཚར་བ་རེད། བྱེད་ཐབས་མེད་རེད། མི་དངོས་སུ་མདུན་ལ་ཡོད་དུས་སྒང་ལ། སོ་སོ་རྐུབ་བཀྱག་སྒང་ལ་ཡོད་དུས་སྒང་ལ་ལག་ལེན་བསྟར། འདི་མ་བསྟར་ན། ཐ་མ་ཐ་ཤུ་ལ་ཨ་ཁ་ལས་ཀྱི་ཆགས་ཀྱི་རེད་ལབ་དེ་འོ་ད་ག་རང་རེད། དེ་བྱས་ནས་སོ་སོ་གི་མདུན་ལ་ཡོད་རྒྱུ་དེ་ཚོ་ལ་མི་དང་མི་ཕྲན་གྱི་མཐོང་ལ་བཞག་ནས་དེ་ཚོ་མཉམ་པོ་སྐད་ཆ་བཤད། དེ་ཚོ་མཉམ་པོ་བགྲོ་གླེང་བྱས། དེ་ནས་ཁྱོད་རང་གི་རྐུབ་བཀྱག་ལ་ང་འཚང་ཁ་རྒྱག་ག་ཡོང་གི་མ་རེད། ང་ཚོ་མཉམ་དུ་སྐད་ཆ་བཤད་ན་དེ་ཁྱོད་རང་གི་རྐུབ་བཀྱག་ལ་ཁྱོད་རང་རང་ལ་ཕན་ཐོགས་ཀྱི་རེད། དེ་མ་ཟད་པ་ཁྱོད་རང་གི་སོ་སོ་ལ་ཡོན་ཏན་མེད། ཕ་མི་གི་ལབ་ས་དེ་ལ་མེད། སྨྱོན་མ་རེད་ད་ཨ། ཁོ་རྐུན་མ་རེད་ད་སྨྱོན་མ་རེད་ད་བདེ་པོ་ཡོད་མ་རེད། ཐང་པ་ཡོད་མ་རེད། སེམས་ཁམས་འཕྲོད་བསྟེན་འཁྲུག་རེད་ལབ་ནས་སོ་སོ་རྐང་པ་ལ་སྟ་རེ་རྒྱག་གི་ཡོད་རེད་བ། ཁྱེད་རང་རྐུབ་བཀྱག་ང་ཚོ་འཕྲོག་དགོས་ཡ་ཡོད་མ་རེད། ཁྱེད་རང་རྐུབ་བཀྱག་རང་ལ་བསྡད་རོགས་གྱིས། ཡིན་ན་ང་ཚོ་མཉམ་པོ་སྐད་ཆ་བཤད་རོགས་གྱིས། ང་ཚོ་གིས་བཤད་པ་ནང་བཞིན་གྱི་ཁྱེད་རང་གིས་ལག་ལེན་བསྟར་ད། དེ་རྐུབ་བཀྱག་སྒང་ལ་བསྡད་ནས་བ་ཤན་རྐྱང་རྐྱང་སྤྲད་ནས་རྫིག་པོ་བྱས་ནས་ཀོཊ་སུཊ་གོན་ནས་ཡིན་མདོག་ཁ་པོ་འགྲོ་ནས་པར་བརྒྱབ་ནས་སོ་ཤལ་མི་ཌི་ཡ་ལ་ཕོ་ལོ་ཝར་སི་རྐྱང་རྐྱང་ཁྲིད་པ་ཡིན་ན་ཨ་ནི་ཕོ་ལོ་ཝར་སི་དེ་ཚོ་ཨ་ནི་ད་ག་རང་རེད། Masses with the M silence ལབ་ཀྱི་ཨ། དེ་ག་རེ་ལབ་དགོས་ལབ་ན། མ་སེ་སི་ལབ་ན་མི་མང་པོ་རེད་བ། མི་མ། ཨེམ་སའི་ལེན་སི་ལབ་ན་ཨེམ་དེ་མེད་པ་ཡིན་ན་ཨེ་སེ་སི་རེད། ཁྱོད་རང་ཚོ་གང་ག་རྐུབ་རེད། སྐྱག་པའི་རྐུབ་སྐྱག་གི་འདུག་ལབ་ཀྱི་ཨ། ད་ག་རང་རེད། ཧ་གོ་སོང་། ཁྱེད་རང་ཚོ་གང་ག་འོ་དེ་ཆ་འགྲོ་དེ་གོ། ལ་ཡ་ལ་ཅ་གྲོས་ཚོགས་ནང་ལོགས་ལ་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་གཟབ་གཟབ་བྱེད་དགོས་འདུག་གཟབ་གཟབ་བྱེད་དགོས་འདུག་ལབ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་135་བཞུགས་ཀྱི་ཡིན་ཞལ་ཚ་པོ་ནས་གསུངས་སོང་ཨ། ཞལ་དྲོ་པོ་ནས་གསུངས་སོང་ཨ། དེ་གསུངས་ཚར་བའི་རྗེས་ལ་ཁྱེད་རང་ཚོ་གིས་ད་ལག་ལེན་བསྟར་དགོས་ཀྱི་ཡོད་རེད་བ། ལག་ལེན་བསྟར་ཡ་བཞག་ནས་ད་འདི་ད་ག་རང་ལ་སབ་ཇེཀ་དང་ཊོ་པིག་བཟོས་ནས་ཨ་ནི་དེའི་སྒང་ལ་བཤད་པའི་གི་སྐད་ཆ་ད་ད་རིང་བལ་ཡུལ་གྱི་གནས་སྟངས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཨིན་བོལབ་འདུག་ལབ་ནས་བཤད་སྲིད་འདུག་ལབ་དེ་ང་གོ་མ་སོང་། དེ་འདྲའི་སྐད་ཆ་གོ་མ་སོང་། མདང་དགོང་དེ་སྐད་ཆ་དེ་མཐོང་བ་དང་གོ་བ་དང་ཙམ་ལ་ང་ད་མ་ད་ག་རང་ལ་ངས་ལའིབ་འགྲོ་དགོས་བསམ་པ་གི། ཧ་གོ་སོང་ཨ། ཡིན་ནའི་ཡང་ཕར་ཕྱོགས་ཕྱོགས་ལ་གྲོས་ཚོགས་འགྲོ་བསྡད་ཀྱི་འདུག་ཨ་བསམ་ངས་བཞག་བཞག་པ་ཡིན་མ་གཏོགས། དངོས་གནས་ཧ་ལས་པར་ད། ཡིན་ནའི་ངས་ཁྱོད་རང་ལ་ཊེག་བྱས་ནས་ངས་དེ། རྒྱ་རི་སྒྲོལ་མ་དང་གྲོས་ཚོགས་དང་གང་ག་ལ་ངས་ཊེག་བྱས་ཡོད། ཁྱོད་རང་ཚོ་ལ་རབ་དང་རིམ་པ་ཊེག་བྱེད་ཀྱི་ཡོད་ད། བྱེད་དགོས་ཡ་དེ་ངས་ག་རེ་ང་ཐང་པོ་མེད་དང་བདེ་པོ་མེད་ནས་ངས་ཀྱི་རྙོག་དྲ་བཤད་ཀྱི་ཡོད་མ་རེད་ད། རྐང་བཙུགས་ནས་ཁྱོད་རང་ཚོ་ལ་ངས་ཨ་ཝེར་བྱེད་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་འདི་འདྲས་འདུག་ད་འདི་འདྲས་འདུག་ལབ་ནས། ཧ་གོ་བ་ཅི། ཧ་གོ་སོང་ཨ། ཁྱེད་རང་སེམས་པ་ལ་ཁྱོད་བལ་ཡུལ་ནང་ལ་འགྲོ་ནས་ཡོང་ནས་བའུ་ཏོ་སྐོར་ར་ཁ་ཤས་ཤིག་བརྒྱབ་ནས་ཁྱོད་བལ་ཡུལ་གང་ག་བསྙབས་སོང་བསམ་གྱི་འདུག་བས། དེ་སོ་ཤལ་མི་ཌི་ཡ་ལ་བེད་སྤྱོད་གཏོང་ན་བཏང་སྟངས་འདི་འདྲས་ཡོད་རེད། ངས་སང་ཉིན་གནངས་ཉིན་ནེ་པ་ལི་སྐད་ལ་ངས་དེ་ནས་ལའིབ་འགྲོ་གི་རེད། ངས་ནེ་པཱལ་གྱི་མི་ལ་སྐད་ཆ་བཤད་ཀྱི་རེད། ཧ་གོ་སོང་ཨ། གོ་དགོས་ངེས་ཀྱི་ཨམ་ཅོག་ལ་གོ་གི་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་ད་ག་ཚོད་གྲོས་ཚོགས་ནང་སླེབས་ནས་གང་བྱུང་མང་བྱུང་ཅིག་བཤད་ནས། འགྲིག་གི་ཡོད་བསམ་ནས་ཆབ་སྲིད་གང་ག་ཉལ་དུ་ཉུང་མ་སྤྲད་ན་འགྲིག་གི་རེད། ཨ་ནི་རྡོ་རིང་བསླངས་ན་འགྲིག་གི་རེད་བསམ་ན་དེ་ཡོང་གི་མ་རེད་ད། ཧ་གོ་སོང་ཨ། ངོ་ཚ་ཡ་ཡེས་ཤི་ཨ། དེ་བྱས་ནས་ལབ་ཡོད་རེད། ང་ཚོ་བོད་པ་ང་ཚོ་བོད་པ་ང་ཚོ་ཞེ་པོ་ཅིག་ཡིན། ང་ཚོ་གྲོས་ཚོགས་གཅིག་པོ་ཡིན། གཞིས་ཆགས་གཅིག་པོ་ཡིན་ལབ་ན་འགྲིག་གི་ཡོད་མ་རེད། ཨ་རི་སླེབས་སོང་ཞེ་པོ་སྐྱིད་པོ་རྒྱག་པ་ཡོད། ང་ལས་རྫིག་ག་མེད་ལབ་ན་འགྲིག་གི་ཡོད་མ་རེད། གཡས་དང་གཡོན་དང་རྒྱབ་དང་མདུན་དང་སྒང་དང་འོག་དང་གང་ག་ལྟ་དགོས་ཀྱི་ཡོད་རེད། འཆམ་མཐུན་བྱས་འགྲོ་དགོས་ཀྱི་ཡོད་རེད། གཅིག་སྒྲིལ་བྱས་འགྲོ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། མ་གཏོགས་དེ་གང་ག་ལ་ཡ་ཕྱིན་འགྲོ་ལེ་ཡོད་མ་རེད། ཁྱེད་རང་ཚོ་མ་གཏོགས་མཐོང་གི་ཡོད་མ་རེད། མིའི་བུ་མོ་ལ་ལབ་ཡ་ལ་ནེ་པ་ལི་དང་ཤར་པ་རེད་ལབ་ཀྱི་ཡོད་རེད། ནེ་པ་ལི་དང་ཤར་པ་གི་ཐོབ་ཐང་གང་ག་ཁྱོད་རང་ཚོ་ཁྱེར་ནས་ཕྱི་རྒྱལ་ཁབ་ལ་འཛུལ་སླེབས་འདུག་བ། དེ་སླེབས་པའི་གི་ཡུལ་དེ་སྒང་ལ་ཁྱོད་རང་ཚོ་ཕོ་ལོ་ཝར་སི་དང་ལའིཀ་སི་བིའུ་སི་སབ་སི་ཀ་རའིབ་ཁྱེར་ནས་ཨ་ནི་ངོམ་གྱི་འདུག་བ། ད་གཞུང་འབྲེལ་མེད་པའི་ཚོགས་པ་དང་པོ་ད་རེས་དེ་བ་ལ་ཨེགས་ཀོ་ལེ་གར་ཡིན་ན་ཅིག་གི་ད་ཡང་དཔལ་འབྱོར་བསྡུ་རུབ་ཀྱི་སྒང་ལ་མཚན་ཚོགས་ཅིག་བཙུགས་ཡོད་ལབ་ཀྱི་འདུག་ཞབས་འདྲེན་རེད་བ། རིག་གཞུང་ཡིན་ལབ་ཀྱི་ཡོད་རེད། བོད་ཡིག་ན་ཅིག་བྲིས་ཡོད་མ་རེད། རིག་གཞུང་འཛིན་གྱི་ཡིན་ལབ་ཀྱི་ཡོད་རེད་དེ། སྨད་འཚོང་བ་དང་གཞུང་འཚོང་མ་འགྲོ་གི་འདུག་སྤྱི་ཚོགས་ནང་ལ་བོད་པའི་བུ་མོ་ཞབས་འདྲེན་ཞུ་བསྡད་མཁན་དེ་ཚོ་གང་ག་ཡར་གནམ་ལ་འཕྱར་ནས་ཨ་ནི་མཐའ་མ་ལག་པ་ལ་འཁྱེར་འདུག་བཞིན་བསྡད་རྒྱུ་པར་དེ་འདྲ་བཀྲམ་ཡོང་གི་ཡོད་རེད། ཞབས་འདྲེན་རེད་དམ་མ་རེད། ཁྱོད་ཚོ་ཞབས་རེད་པས། ཁྱོད་ཚོ་པེ་ཤག་རྐྱང་རྐྱང་པེ་ཤག་རྐྱང་རྐྱང་ལ་རྔམ་ནས་ཁྱོད་ཚོ་དོན་སྣང་ཡང་ཡོང་གི་ཡོད་མ་རེད། ཁྱོད་རང་ཚོ་སོ་སོ་ནས་འཐུས་ཤོར་ག་ཚོད་ཤོར་གི་འདུག་ལས་ཀ་ལས་པ་ལ་ལས་ཀ་ལས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ལས་ཀ་དེ་ལ་ཡག་པོ་བྱས་ནས་ལྟ་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེ་འདྲས་བྱས་ནས་ང་ཚོ་སྤྱི་ཚོགས་ནང་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ད། གནད་འགག་ལ་བབ་ཀྱི་འདུག་ལབ་ན་དེ་གྲོས་ཚོགས་ནང་གི་མི་ཙམ་གཅིག་པོ་མ་རེད་འདུག་གཞུང་འབྲེལ་མེད་པའི་ཚོགས་པ་ཁག་ནས་ག་ཚོད་ཐོན་ཡོང་གི་འདུག་ཐ་ན་དེ་ཁྱོད་རང་ཚོ་ཨེགས་ཀོ་ལེ་གར་གྱི་གཞིས་ཆགས་ཡིན་ལབ་ནས་ཐོན་ཡོང་གི་འདུག་དེ་ཚོ་ཡག་རྟགས་རེད་པས། ངོ་ཚ་གི་མི་འདུག་པས་ཁྱོད་ཚོ། ལམ་ཁ་བཟོ་དགོས་ཡོད་ད་ཁང་པ་བཟོ་དགོས་ཡོད། བཟོ་ནས་ག་རེ་བྱེད་དགོས། མི་རྫོགས་འགྲོ་གི་ཡོད་རེད། ཁྱོད་རང་ཚོ་གང་ག་ཕྱི་རྒྱལ་སླེབས་ཀྱི་ཡོད་རེད། དེ་ཕ་གི་གཞིས་ཆགས་སྟོང་པ་ལ་ས་བཟོས་ཁང་པ་བཟོས་བྱས་ནས་ག་རེ་ཕན་ཐོགས་ཀྱི་རེད། དེ་ལ་སྐུ་འདྲ་སྒར་ནས་སུ་གི་སྐུ་འདྲ་ལ་མཆོད་པ་ཕུལ་ག་སླེབས་ཀྱི་རེད། སྐུ་འདྲ་དེ་བཟོས་ནས་མི་ལ་ཁྲོམ་བཀྲམ་ནས་ང་ལས་ང་ཚོ་ལ་མ་གཏོགས་མེད་ལབ་མཁན་འདྲ་བོ་བྱས་ནས་སྟོན་ཡ་མ་རེད་ད། དེ་སྐུ་འདྲ་དེ་བཟོས་ཚར་བའི་རྗེས་ལ་མཆོད་པ་ཕུལ་དགོས་ཀྱི་ཡོད་རེད། མཆོད་པ་ག་ཚོད་ཀྱིས་ཕུལ་གྱི་ཡོད། དྲི་བ་ཡིན། ད་ག་གཅིག་པུ་ཚིག་མ་ད་ལྟ་བསྟན་པ་ཡར་འཕེལ་གྱི་སྐད་ཆ་འདི་གང་སླེབས་པ་ཡིན་ན་ཁོས་ལབ་ཀྱི་འདུག་བ། དེ་འདྲའི་སྤྱི་ཚོགས་ནང་ལོགས་ལ་གཅིག་ལ་མ་ཉེས་གཅིག་ལ་ཁྲིམས་ལ་བཅུག་གཉིས་ལ་ཁྲིམས་ལ་བཅུག་ཨ་ནི་ཡག་པོ་ཡོད་མ་རེད། རེད། འདི་དང་པོ་ནས་བཤད་པ་ཡིན་ན་ཡག་པོ་ཡོད་རེད། ད་ད་ལྟ་ཕྱི་དྲགས་ཚར་བ་རེད། ད་རིང་གི་ཉིན་མོ་ལ་ང་དེ་ཡུ་རོབ་ཁག་ལ་སྐོར་སྐྱོད་ཅིག་འགྲོ་ནས་སླེབས་ཡོད་དུས་སྐབས་དེ་ཚོ་གང་ག་ཁྲིམས་ལ་སྦྱར་བཞག་རྒྱུ་དེ་དེ་ད་ག་རང་བསྡད་ཀྱི་རེད་ད། དེ་ཐག་བཀན་བསྡད་ཀྱི་རེད། དེ་ལ་ཁོ་རང་ཚོ་གི་ངོས་ནས་བྱེད་ཐུབ་ན་ཐུབ་པ་རེད། ང་གི་ངོས་ནས་ཐག་ཕྱི་འཐེན་ཅི་ཡང་མེད། ཧ་གོ་སོང་ཨ། དེ་པགས་པ་བཤུས་ནས་མར་རྒྱ་གར་ལ་སླེབས་ཚར་སོང་ན་རྒྱ་གར་ལ་སྦལ་སྡོང་དེ་རྒྱ་གར་ལ་སླེབས་སོང་ན་རྒྱ་གར་ལ་ངས་བཀར་གྱི་རེད། དེ་སྐྱེ་དམན་དེ་དེ་འདྲ་བྱས་ཨ་མ་གཏོགས། དེ་འདྲའི་གི་བརྒྱུད་ནས་ཁྱེད་རང་ཚོ་རྒྱ་གར་ནང་ལོགས་ལ་ཆབ་སྲིད་ནག་པོ་བཙལ་གྱི་འདུག་ཁ་སང་ང་རྡ་རམ་ས་ལ་ལ་སྤྱི་ཟླ་9་པ་ལ་སླེབས་ཡོང་དུས་སྒང་ལ། དེ་ག་རེ་ཟ། བཀྲ་ཤིས་ནག་ཏྲེ་དང་ཁོ་ཡི་སྐྱེ་དམན་གྱི་བྱེད་སྟངས་དང་གཅིག་ད་དེ་ཧི་མ་ཅལ་གྱི་པུ་ལིས་ཀྱི་བྱེད་སྟངས་དང་གཉིས། ཨ་ནི་དེ་ནས་མར་ག་རེ་ཟ་དེ་གུ་རི་གན་གྱི་སྐད་གང་བྱུང་མང་བྱུང་བཟོས་ནས་FIR བཟོ་སྟངས་དེ་གི་བྱེད་སྟངས་ལ་བལྟ་བ་ཡིན་ན། ང་ཨ་རི་ནས་སླེབས་དགོས་ཅིག་ཡིན་པ་ལ་ཨ་ནི་བད་ཁོ་རང་རྒྱ་མི་གི་སོ་པ་རེད་ལབ་ཡ་ལ་སོགས་པ་དེ་འདྲའི་གི་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་སྤེལ་གི་ཡོད་རེད། དེ་ཚོ་ཡག་པོ་མ་རེད། ཕན་གི་མ་རེད། དོ་སྣང་བྱེད་མཁན་ཅིག་ཡིན་ན་རྒྱུས་ཆེ་ནས་དོ་སྣང་བྱེད་གི་རེད། དོ་སྣང་མ་བྱེད་མཁན་ཅིག་ཡིན་ན་ཏིག་ཙི་ཏིག་ཙི་ཉན་དུས་གམ་ཏིག་ཙི་ཏིག་ཙི་ཉན་པ་འདི་ལ་ཨ་ནི་ཁྱེད་རང་ཚོ་གོ་ནོར་ནོར་གི་ཡོད་རེད། མིས་ཨན་ཌར་སི་ཊེན་ཌིང་ལབ་དེ་འདུག་སེ་ཆགས་ཀྱི་ཡོད་རེད། དེ་འདྲའི་བྱས་ཡིན་ཙང་འགྲིག་གི་ཡོད་མ་རེད། གཟབ་གཟབ་བྱེད་ཨ། ཚོད་ཟིན་མ་ལབ་གི་ལབ་གི་ལ་ཉན་གི་མི་འདུག་ཨ། ཁྱོད་ལས་ང་རྫིག་ག་ཡིན། ང་ལ་ར་སྐོར་ཆེ་ཡོད་ལབ་ཐོན་ཡོང་གི་འདུག་ཨ། དེ་འདྲའི་རྐྱེན་གྱིས་འགྲིག་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལ། ང་ཚོ་གང་ག་ཕྱི་རྒྱལ་ཁབ་ལ་གནས་ཆགས་བསྡད་རྒྱུ་གི་མི་ནག་ཅིག་ཆགས་ཀྱི་ཡོད་རེད། ཧང་སང་ཡ་ཡོད་མ་རེད་ད་ལབ་ནས་ལབ་གི་ལབ་གི་ལ་ཁྱོད་ཚོ་ཉན་གི་ཡོད་པས། ང་ཚོ་མི་གིས་མི་ལ་མི་གྲལ་ལ་བཞག་ནི། འགྲོ་བ་མི་གི་ཐོབ་ཐང་ཡན་ཆད་རྩོད་གི་ཡོད་རེད། འགྲོ་བ་མི་གི་ཐོབ་ཐང་ཕྱི་ལོགས་ལ་རྩོད་པ་གཅིག་པོ་རེད། བོད་ནང་ལོགས་ཀྱི་བོད་མི་མང་གི་མིང་ལ་ཁྱེད་རང་ཚོ་གི་འགྲོ་བ་མི་གི་ཐོབ་ཐང་དང་རང་བཙན་ལ་རྩོད་པ་རེད་མ་གཏོགས། ང་རང་ཚོ་སྤྱི་ཚོགས་ནང་འགྲོ་བ་མི་གི་ཐོབ་ཐང་རག་གི་འདུག་བས། ང་དཔང་རྟགས་ཡིན། འགྲོ་བ་མི་གི་ཐོབ་ཐང་མ་རག་རྒྱུ། དེ་ཁྱོད་རང་མི་ལ་འགྲོ་བ་མི་གི་ཐོབ་ཐང་ལབ་ནི་བོད་ནང་ལོགས་ལ་རྩོད་ཀྱི་ཡོད་དང་བོད་ནང་ལོགས་ནས་ལས་ལས་སོ་ཕན་ཐོགས་ཀྱི་མི་འདུག་ལབ་ནི། དེ་སུ་ལ་རྩོད་ཀྱི་ཡོད། དེ་ཁྱོད་རང་ཚོ་སྦ་གི་རྒྱང་དེ་འགྲོ་བསྡད་ཀྱི་དོན་དག་ལ་ཕན་ཐོགས་ཀྱི་ཡོད་རེད་མ་གཏོགས་ང་ཚོར་ཕན་གྱི་མི་འདུག་ཨ། ད། ལ་ཡ་ལ་ཆུ་བཞི་སྒང་དྲུག་ བསྟན་སྲུང་དང་བླངས་དམག་ཆུ་བཞི་སྒང་དྲུག་ལབ་ནས་ཨ་ནི་ཆོལ་གསུམ་བསྟན་སྲུང་དང་བླངས་དམག་ཆུ་བཞི་སྒང་དྲུག་ལབ་ནས་མིང་ཅིག་སྤྲད་ནས་ཨ་ནི་ད་འདི་ལ་གཅིག་སྒྲིལ་བཟོ་ཡ་གི་སྐད་ཆ་བཤད་གོ། གཅིག་སྒྲིལ་བཟོ་ཡ་གི་སྔས་ལ་ཁོ་རང་ཚོ་ནང་ལོགས་ལ་ངན་པ་ལག་སོ་ངན་པ་ལག་སྒྲིལ་ར་ཆུ་བཞི་སྒང་དྲུག་ནང་ལོགས་ལ་ཁོ་རང་ཚོ་ཧ་གོ་གི་ཡོད་མ་རེད། བསྟན་སྲུང་དང་བླངས་དམག་ལབ་ན་ག་རེ་རེད། ཆོལ་གསུམ་བསྟན་སྲུང་དང་བླངས་དམག་ལབ་ན་ག་རེ་རེད། ཆུ་བཞི་སྒང་དྲུག་ལབ་ན་ག་རེ་རེད། ཁོ་ཚོ་ཧ་མ་གོ་དུས་སྒང་ལ་ཁྱེད་རང་ཚོ་གི་བདེ་སྲུང་གི་ངོས་ནས་ནས་གཡོལ་ཐབས་ཡོད་མ་རེད་ད། དེ་ཆོལ་གསུམ་བསྟན་སྲུང་མདོ་ཁམས་ཆུ་བཞི་སྒང་ཧ་ས་ཆོལ་གསུམ་བསྟན་སྲུང་དང་བླངས་དམག་མདོ་ཁམས་ཆུ་བཞི་སྒང་དྲུག་ལབ་ནས་གཅིག་བཟོས་ནས་འགྲིག་གི་ཡོད་མ་རེད་ད། རྒྱ་རི་སྒྲོལ་མ། འགྲིག་གི་ཡོད་མ་རེད། དེ་འདྲའི་འོས་དེ་ཁྱོད་རང་ལ་རག་པ་ཡིན་ན་ཧ་ཅང་ཆགས་ཀྱི་མ་རེད། ཧ་གོ་སོང་ཨ། དཀོན་མཆོག་ལ་ཞེད་དགོས་རེད། དཀོན་མཆོག་ལ་སྐྲག་དགོས་རེད། ཧ་གོ་སོང་ཨ། ཁྱོད་རང་གི་བསམ་ཚུལ་ག་རེ་ཡིན་མིན་ངས་ཧ་གོ་གི་མེད། ཡིན་ན་ཡང་དང་པོ་མི་མགོ་ཚོས་ཀྱི་མི་འདུག་ན་མི་ལ་མགོ་ཚོས་ཐབས་བཟོ་དགོས་རེད། བསྟན་སྲུང་ཆོལ་གསུམ་བསྟན་སྲུང་དང་བླངས་དམག་ལབ་ཡ་དེ་བོད་ས་ཤོར་ཡ་གི་སྔས་ལ་བཟོས་བཞག་རྒྱུ་གཅིག་རེད། ང་ཚོ་མི་100་དེ་དེ་ལ་ཡ་རེད། མི་100་དེ་དེ་ལ་ཡ་སླེབས་ཀྱི་ཡོད་དུས་སྒང་ལ་དེ་ག་རང་ནས་བསྟན་སྲུང་དང་བླངས་དམག་ཆོལ་གསུམ་བསྟན་སྲུང་དང་བླངས་དམག་དེ་ད་མེད་པ་ཆགས་ཡོད་དུས་སྒང་ལ་ད་ག་རང་གི་མི་འགའ་ཤས་ཅིག་ཡོང་ནས་ཆུ་བཞི་སྒང་དྲུག་ལབ་ནས་བཟོས་རྒྱུ་རེད། དེ་གི་མ་ཏླབ་དེ་ཆུ་བཞི་སྒང་དྲུག་དང་བསྟན་སྲུང་དང་བླངས་དམག་དེ་གཅིག་ཆགས་ཀྱི་ཡོད་མ་རེད་ད། ཆགས་ཀྱི་ཡོད་མ་རེད། ཨ་འབྲུག་མགོན་པོ་བཀྲ་ཤིས་ལ་མཐོང་བྱས་ནས། བོད་ཀྱི་དམག་དཔོན་ཡིན་ལབ་ནས་ལབ་པ་ཡིན་ན། ཆོལ་གསུམ་བསྟན་སྲུང་དང་བླངས་དམག་གི་བརྒྱུད་ནས་ཆགས་ཀྱི་ཡོད་རེད། ཆུ་བཞི་སྒང་དྲུག་གི་བརྒྱུད་ནས་ཆགས་ཀྱི་ཡོད་མ་རེད། དེ་དབྱེ་བ་དབྱེ་དགོས་ཀྱི་ཡོད། ཆུ་བཞི་སྒང་དྲུག་ལབ་ཡག་དེ་གཞུག་ལ་ཆགས་ཀྱི་ཡོད་རེད། དེའི་ནང་ནས་ད་ལྟ་ང་རང་ཚོ་བཙན་བྱོལ་ནང་ལ་བསྡད་པའི་ལོ་འདི་ག་གི་ནང་ལོགས་ལ། རྒྱ་མི་ལ་ཁ་བཏོན། རྒྱ་མི་ལ་མགོ་བཏགས་ཞུ། ཨུ་རུ་སུ་ལ་མགོ་བཏགས་ཞུ། ཨ་ནི་རྒྱ་གར་ལ་མགོ་བཏགས་ཞུ་བྱས་ཏེ། ཆུ་བཞི་སྒང་དྲུག་ལབ་ཡ་དེ་རེད། ཆུ་བཞི་སྒང་དྲུག་གི་མིང་འཁྱེར་ནས་མི་གསུམ། ང་ཚོ་ཁམས་པ་སྒང་ག་བཙོང་རེད། དེ་འགྲིག་གི་འདུག་དང་མི་འདུག་དང་པོ་ཁྱེད་རང་ཚོ་ཁམས་པ་ནང་ལོགས་ལ། ཁམས་པ་ཡོངས་རྫོགས་དེ་ཆུ་བཞི་སྒང་དྲུག་ཡིན་ལབ་ཀྱི་འདུག་ཨ། དེ་ནང་ལོགས་ལ་ཁྱེད་རང་ཚོ་གཙང་མ་བཟོས། ཁྱོད་ཚོ་མི་གསུམ་གྱིས་ཁམས་པ་སྒང་ག་བཙོང་རྒྱུ་འདི་ལ་ངོས་ལེན་གྱི་ཡོད་པས། ངོས་ལེན་གྱི་མེད་པས། ངོས་ལེན་གྱི་མེད་ན། ཨ་ནི། ཁྱེད་རང་ཚོ་དགའ་ཤ་གཏམ་གྱི་ཐོག་ཐག་ཟེར་མཁན་དེ་མ་དགོངས་དག་ཞུ་ནུས་མེད་ལ་བཏང་དགོས་ཡོད། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་ཟིན་པའི་གི་སྐུ་མདུན་དེ་འདུག་སེ་བཏང་དགོས་ཀྱི་ཡོད། བཀའ་དྲིན་རྗེས་དྲན་དེ་འདུག་སེ་བྱེད་དགོས་ཀྱི་ཡོད། ཨ་ནི་ཆུ་བཞི་སྒང་དྲུག་བཞག་ན་འགྲིག་གི་ཡོད་རེད། ད་དེ་གི་རྗེས་ལ། ཨ་འབྲུག་མགོན་པོ་བཀྲ་ཤིས་དེ་ཆུ་བཞི་སྒང་དྲུག་རེད་ད་བསྟན་སྲུང་དང་བླངས་དམག་རེད་ལབ་ན་ཨ་འབྲུག་མགོན་པོ་བཀྲ་ཤིས་ཁྱོད་རང་ཚོ་ཨ་འབྲུག་མགོན་པོ་བཀྲ་ཤིས་ལ་བུ་ཡོད་རེད་ཚ་བོ་ཡོད་རེད། ཁྱོད་རང་ཚོ་ག་པར་བཞག་སྙིང་བྲོ་ན་བཞག་ཧ་གོ་སོང་ཨ། དང་པོ་དགའ་ཤ་གཏམ་གྱི་ཐོག་ཐག་དེ་དགོངས་དག་ཞུ་གི་ཡོད། ནུས་མེད་ལ་བཏང་དགོས་ཡོད། དེ་ཁྱོད་རང་ཚོ་ག་པ་ལ་སྦྱར་ན་སྦྱར། ཁྱོད་རང་ཚོ་ཆོལ་གསུམ་བསྟན་སྲུང་དང་བླངས་དམག་མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་འདི་གི་རྗེས་ལ་ལི་ཐང་ཨ་ད་ག་རེ་ག་རེ་བླུག་གི་ཡོད་ན་ཁྱོད་རང་ཚོ་ག་རེ་བླུག་ན་བླུག་དང་པོ་དེ་ལི་ཐང་ཨ་ད་དང་འཇུ་ཆེན་དཀོན་མཆོག་གིས་བཟོས་བཞག་རྒྱུ་གི་དེབ་དགའ་ཤ་གཏམ་གྱི་ཐོག་ཐག་ཟེར་མཁན་དེ་དགོངས་དག་ཞུ་ནས་ནུས་མེད་ལ་བཏང་དགོས་ཀྱི་ཡོད། དེ་མ་བྱས་པ་ཡིན་ན་འགྲིག་གི་མེད། ཧ་གོ་སོང་ཨ། དེ་མ་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མེད། ཁྱོད་རང་ཚོ་གུ་རི་གེང་དེ་ཚོ་མི་འདས་ཕ་གིའི་གྲོས་ཚོགས་ནང་ལོགས་ལ་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་ཁྱེད་རང་ཚོ་ཁ་མ་བརྒྱབ་ནས་ཨ་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་99་ཨ་དེ་བརྟན་བཞུགས་ད་ཨ་དེ་དཔེ་ཡག་པོ་བཀའ་དྲིན་རྗེས་དྲན་ལབ་ནས་ཕན་ཆད་ཐོགས་ཀྱི་མ་རེད། བཀའ་དྲིན་ངོ་རིང་ལབ་ཀྱི་འདུག་ཨ། གྲོས་ཚོགས་རྫོགས་རན་ག་ལ་མོ་ཁྱོད་རང་ཚོ་འོས་ཐོན་ཆེན་མོ་སླེབས་ཀྱི་ཡོད་རེད་ལབ་དུས་ག་ལ་སྐད་ཆ་སྙན་པོ་ཞེ་པོ་བཤད་ཡ་འདུག་དེ་ཚོ་དགོས་ཀྱི་ཡོད་མ་རེད། ང་ཚོ་ལ་ལག་ལེན་བསྟར་དགོས་ཀྱི་ཡོད་རེད། ལབ་པ་དེ་བྱེད་ཀྱི་མེད་པ་ཡིན་ན། ཁྱོད་རང་ཚོ་དེ་ཉ་དང་ཉུང་མ་གང་ག་སྤྲད་ནས་ཁྱོད་རང་ཚོ་སོ་སོ་ལ་ཕན་ཐོགས་ཚེ་སོ་སོ་རིལ་སྒྲོག་བྱེད་ཀྱི་འདུག་ལབ་དེ་ཟིན་ས་མ་རག་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ཟིན་ག་ཡོད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་རང་ཁྱོད་རང་ཚོ་འདིར་མ་ཚར་བ་བསྡད་ཡིན་པ། རྒྱལ་བ་རིན་པོ་ཆེ་གི་ནང་མི་རང་འདིར་མ་ཚར་བ་བསྡད་ཡིན་པ། འདི་དགའ་ལྡན་ཕོ་བྲང་རང་འདིར་མ་ཚར་བསྡད་ཡིན་པ། དགའ་ལྡན་ཕོ་བྲང་རྒྱབ་ལོགས་ནས་ཨེ་འདྲས་བྱས་ནས་པར་ཐག་རྒྱབ་ལོགས་ནས་གམ་ནས་སླེབས་ཀྱི་འདུག་ལབ་ནས་དེ། གཏོར་མ་གཏམ་ཚེ་ལུང་རྟོགས་ཀྱི་མ་ཎི་བགྲང་བགྲང་བགྲང་ཡིན་པ། སུས་བྱེད་ཀྱི་འདུག་དེ་འདྲས། དེ་འདྲས་རྐྱང་རྐྱང་བཤད་བཤད་གཉིས་ཀྱི་སྤྱི་ཚོགས་ནང་ལ་དཀྲུགས་པ་རེད་ད། དེ་འདྲས་བྱས་ཡིན་ཙང་འགྲིག་གི་ཡོད་མ་རེད། དེ་འདྲའི་རྐྱེན་གྱིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་པ་གང་ག་བསླང་དགོས་ཡོད་རེད། ཧ་གོ་གི་ཡོད་ན། ད་རིང་ཉིན་མོ་ལ་ད་བླ་ན་མེད་པའི་དབུ་ཁྲིད་ག་རེ་ཟ་དེ། བརྟན་བཞུགས་དང་ཨ་ནི་བཀའ་དྲིན་རྗེས་དྲན་དང་ལབ་ནས་ཨ་ནི་དགུང་ལོ་90་ལ་མི་དེ་འདྲས་འཛམ་བུ་གླིང་མར་འཁུམས་ནས་ཡོང་ནས་རྒྱལ་བ་རིན་པོ་ཆེ་ལགས་ལ་མགོ་སྒུར་གྱི་འདུག་ལབ་དུས་ག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་བཀའ་དྲིན་རྗེས་དྲན་གྱི་མིང་ལ་ཁྱོད་རང་ཚོ་སྤྱང་ཀི་ནང་བཞིན་མི་དེ་བྱ་ཡིན་ལབ་ནས་གཤོག་པ་སྟོན་ཡ་འདྲ་བོ། ཨ་ནི་ཙི་ཙི་ཡིན་ལབ་ནས་སོ་དང་སྡེར་མ་སྟོན་ཡ་འདྲ་བོ་བྱས་ནས་ཁྱེད་རང་ཚོ་རྫུན་ཐབས་ཤེས་བྱེད་ག་བྱེད་ཀྱི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཧ་གོ་སོང་ཨ། ལོ་འདིའི་ནང་ལོགས་ལ་ཁྱོད་རང་ཚོ་ཨ་མ་རྗེ་བཙུན་པད་མ་ལ་རྙོག་དྲ་བཤད་ཡ་འདྲ་བོ། ཨ་ནི་དེ་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་ཡ་འདྲ་བོ། ཆོལ་ཁ་དང་ཆོས་ལུགས་ཀྱི་སྒང་ནས་གང་བྱུང་མང་བྱུང་བཤད་ཡ་འདྲ་བོ། ཕྱི་རྒྱལ་ཁབ་ལ་ཡོང་ཡ་དེ་གང་ག་ཆུ་བཞི་སྒང་དྲུག་གི་བརྒྱུད་ནས་སླེབས་ཡིན་ལབ་ཡ་འདྲ་བོ། ཏག་ཏག་རེད། ཆུ་བཞི་སྒང་དྲུག་བརྒྱུད་ནས་ཁྱོད་རང་ཚོ་སླེབས་རེད། ག་རེ་བྱས་ལབ་ན་དེ་ཧྥན་ཌིང་གི་བརྒྱུད་ནས་སླེབས་རེད། ད་ག་རང་ཧྥན་ཌིང་དེ་བལ་ཡུལ་ནང་ལོགས་སྐད་ཆ་བཤད་ཀྱི་ཡོད་རེད། ད་ཁྱོད་རང་ཚོ་ལྟ་ད་གཞུང་འབྲེལ་མེད་པའི་ཚོགས་པ་ཧྥན་ཌིང་ཡར་བསྡུས་མར་བསྡུས་པེ་ཤག་ལས་ཀ་མ་ལས་ལས་ཀ་མ་ནུས། ཨ་ནི་ཧྥན་ཌིང་རྐྱང་རྐྱང་བཟོས། མི་སྒང་ལ་དཔལ་འབྱོར་བཟོ་ཡ་རྐྱང་རྐྱང་བྱས་ཡོད་དུས་སྒང་ལ་ང་ཚོ་རང་བཙན་འཐབ་རྩོད་ག་རེ་བྱེད་ཀྱི་ཡིན་པས། ང་ཚོ་དབུ་མའི་ལམ་ལ་ནི་ལབ་མཁན་གཅིག་གིས་ལབ་གི་ཡོད་རེད་དེ། ཁྱོད་རང་ཚོ་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དེ་ཚོ་གིས་མ་འཇོན་མ་བྱེད་ཡིན་ཙང་། སོ་སོ་གིས་མ་བྱེད་མི་ལ་བྱེད་མ་བཅུག་ད་འདི་དེ་ལས་སྡུག་ཅག་རེད། དབུ་མའི་ལམ་ལ་མགོ་སྒུར་ནས་འགྲོ་མཁན་དེ་ཚོ་གང་ག་ལས་རྒྱུ་འབྲས་ལ་ཚུད་གི་མ་རེད་ལབ་ཡ་དེ། གོ་ལེ་ས་ཕན་བདེ་འདྲ་བོ་ཅིག་ཁོ་རང་འདྲ་བོ་ཅིག་ན་ངོ་ཚ་གི་མ་འདུག་པས་ལབ་ནས། ད་རིང་འཛམ་བུ་གླིང་གི་ཆབ་སྲིད་ཅིག་ཁྲིད་དགོས་ཡ་ཅིག་འདུག་ན་དེ་དབུ་མའི་ལམ་རེད་ད། ཧ་གོ་གི་ཡོད་ན། རྐང་བཙུགས་ནས་ཁྱོད་རང་ཚོ་གི་ཉེན་ཁ་བཅོམ་གི་ཡོད་རེད་ང་ཚོ་ལ། ཧ་གོ་སོང་ཨ། ང་ཚོ་སྦ་ར་ཁང་གི་མི་དེ་རྐང་བཙུགས་ནས་བཙོང་མ་ཚར་བ་བསྡད་ཀྱི་ཡོད་རེད། ཁྱོད་ཚོ་བོད་ནང་གི་གཞིས་ལུས་མི་མང་གི་སྐུ་ཚབ་ག་རེ་བྱེད་ཀྱི་རེད། ང་རང་ཚོ་མིག་མཐོང་ས་གི་མདུན་གྱི་སྐུ་ཚབ་ཡང་བྱེད་ཐུབ་ཀྱི་ཡོད་མ་རེད། ཁྱོད་རང་ཚོ་གྲོས་ཚོགས་ནང་ལ་བསྡད་མཁན་དེ་ཚོ་མི་ཁ་རྒྱག་པ་གཅིག་ལས་གཅིག་ཡོད་རེད། ཁྱོད་རང་ཚོ་ངའི་ཁ་ང་ལ་བདག་པོ་རྒྱག་གི་ཡོད་མ་རེད་དེ། ངའི་སྐད་ཆ་དེ་ཚོ་གང་ག་ཁྱེར་ནས་ཁྱོད་ཚོ་གྲོས་ཚོགས་ནང་ལོགས་ལ་ཧི་རོ་དང་ཧི་རོ་ནི་ཐོན་གྱི་ཡོད་རེད། ཡིན་ན་ཡང་ཆུ་སྐྱེས་ཀྱིས་དེ་འདྲས་ཅིག་ལབ་ཀྱི་འདུག་ད། སོ་སོ་གིས་སྟོན་མ་ཐུབ་ན་ཡང་། གཅིག་དང་གཉིས་ཀྱིས་བཤད་ཀྱི་འདུག་ན་ཨ་ལས་རེད་པས། ཁྱོད་རང་གིས་དེ་འདྲས་ཞེ་པོ་ཅིག་བྱེད་དགོས་རེད། སྤྱི་ཚོགས་ནང་ལ་གཅིག་སྒྲིལ་འཁྱེར་ཡོང་དགོས་རེད་ལབ་དེ། གཅིག་སྒྲིལ་འཁྱེར་ཡོང་ཡ་ལ་ཨ་ལས་དང་པོ་ཁྱོད་རང་རྩ་ནས་འགོ་ཚུགས་ད་ལབ་ནས་གཅིག་གིས་ལབ་ཕོད་ཀྱི་འདུག་གས། གཅིག་གིས་ལབ་ཕོད་ཀྱི་འདུག་གས། ང་ལ་ཁོང་ཚོ་གིས་ཌའི་རེཀ་ངན་པ་ལག་སོང་ངན་པ་ལག་སྤྲོད་གུ་རི་གེང་འདི་ཚོ་དེ། གྲོས་ཚོགས་ནང་མདོ་སྟོད་ཀྱི་སྤྱི་འཐུས་འདི་ཚོ་ཌའི་རེཀ་ང་ལ་ཉེན་ཁ་བྱས་ཡོད་རེད་ད། ངའི་སྲོག་ལ་ཉེན་ཁ་བྱས་ཡོད་རེད། དེ། བུད་མེད་ཚོགས་པ་གི་སྡིངས་ཆ་སྒང་ལ་ཉེན་ཁ་བྱས་ཡོད་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་ཉེན་ཁ་བྱས་ཡོད་རེད། ད་ག་ནང་བཞིན་རྒྱ་གར་འགྲོ་དུས་སྒང་ལ་རྒྱ་གར་གྱི་དམག་མི་དང་མཉམ་དུ་གི་སྐད་ཆ་འདྲ་བོ་བཤད་ནས། FIR རྫུན་མ་འདྲ་བོ་ཅིག་བཟོས་ནས་དེ་ལ་ཉེན་ཁ་བྱས་ཡོད་རེད། ང་ཨ་རི་གི་ཡིན་ལབ་ནས་ཨ་རི་ནང་ལོགས་ནས་རྒྱ་མི་སོ་པ་འགྲོ་འདུག་ལབ་དུས་སྒང་ལ་ཨ་རི་ནང་ལོགས་ལ་འདི་རྩད་གཅོད་བྱས་པ་ཡིན་ན་ཁོང་ཚོ་ལ་རག་དགོས་དེ་རག་གི་རེད། ང་རྒྱ་མི་སོ་པ་རེད་འདུག་དང་རེད་མི་འདུག་དེ་དེ་རྗེས་ལ་རག་གི་རེད། ཡིན་ན་ཡང་དེ་འདྲའི་ཨ་རི་ནང་ལོགས་ལ་བོད་པ་བུ་མོ་ཅིག་སླེབས་ནས་རྒྱ་མི་གི་སོ་པ་བྱས་ནས་རྡ་རམ་ས་ལ་ལ་འགྲོ་གི་འདུག་ལབ་ནས་ཨ་རི་གིས་གོ་བ་ཡིན་ན་ཨ་རི་ཞེད་སྣང་བྱེད་ཡག་གི་སྐད་ཆ་རེད་བ། ང་ཚོ་བོད་པ་ང་གཅིག་ལ་དཀའ་ངལ་འཕྲད་ཀྱི་རེད་པས། ང་ཚོ་བོད་པ་གང་ག་ལ་རྩད་གཅོད་བཏང་ག་སླེབས་ཀྱི་རེད། ཧ་གོ་སོང་ཨ། དེ་འདྲའི་གི་སྒང་ལ་ཁྱོད་རང་ཚོ་གི་ཐུགས་བསམ་བཞེས་ཀྱི་མི་འདུག་ལབ་ནས། ག་ལབ་ན་ཁྱོད་རང་ཚོ་གི likes, views, subscribe དང་followers དེ་ཁྲིད་ནས་ཁྱོད་རང་ཚོ་གི་སྐྱག་པའི་གི་རྐུབ་བཀྱག་ནས་སྐུ་ཚབ་རྐྱང་རྐྱང་བླངས་བཞག་དུས་སྒང་ལ་ང་ཚོ་དཀའ་ངལ་དེ་ལ་འཕྲད་ཀྱི་ཡོད་རེད། མ་གིར་ཇ་བཏུང་ནས་འཆམ་པོ་བྱས་ནས་བསྡད་ཤོག་རེད། ང་ལ་བཤད་དགོས་ཡ་གི་སྐད་ཆ་དེ་ཚོ་གང་ག་ཨ་ནི་གྲོས་ཚོགས་ནང་ལ་བཤད་ཡ་རྫོགས་ནང་བཞིན་བྱས་ནས་གྲོས་ཚོགས་ནང་ལོགས་ལ་ཟབ་སྦྱོང་རྐྱང་རྐྱང་ཟབ་སྦྱོང་རྐྱང་རྐྱང་ལབ་ཡ་ལ་ཟབ་སྦྱོང་མི་དགོས་ལབ་ཀྱི་ཡོད་རེད། ཡིན་ནའི་ཟབ་སྦྱོང་གང་ག་གྲོས་ཚོགས་ནང་ཚོགས་ཡ་དེ་གང་ག་ཁྱོད་རང་ཚོ་ཟབ་སྦྱོང་རེད་ད། ཞེ་པོ་ཅིག་མཁས་པ་ཡིན་མདོག་མདོག་ཟབ་སྦྱོང་བྱེད་མི་དགོས་ལབ་ནས་ལབ་མཁན་དེ་འཇུ་ཆེན་ལབ་མཁན་བུ་མོ་དེ་ཡིན་པ། བུ་མོ་འཇུ་ཆེན་མོ་རང་ཡིན་པ། ཟབ་སྦྱོང་ཅིག་དགོས་ཡ་མི་འདུག་ལབ་ནས། ད་ཞེ་པོ་མཁས་པ་ཡིན་ལབ་ཀྱི་ཡོད་རེད་བ། ད་མཁས་པ་ཡིན་ཚར་བའི་རྗེས་ལ་ཁྱེད་རང་ཚོ་གྲོས་ཚོགས་ནང་ལོགས་ལ་ཟབ་སྦྱོང་མ་བྱས་ན་ག་རེ་བྱེད་ཀྱི་འདུག་ཟབ་སྦྱོང་རང་རེད་འདུག་བ། ཁྱེད་རང་ཚོ་འགོ་ཁྲིད་ཡ་གི་དབུ་ཁྲིད་ཁོ་རང་མ་རེད། ཧ་གོ་སོང་ཨ། ད་ག་ཚོད་དུས་ཚོད་བཀག་གི་ཡོད་རེད་ཁྱེད་ཚོ། རེ་རེ་གཉིས་གཉིས་ཀྱི་བྲང་ཁོག་ལ་ཟིན་ནས་ངས་ཨེ་འདྲ་ཞིག་དཀྲུག་དཀྲུག་བཏང་ངས་བཤད་ཀྱི་ཡོད། ཧ་གོ་སོང་ཨ། ངོ་ཚ་ཡ་ཡོད་ཤག་ཁྱེད་རང་ཚོ། ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྐྱང་རྐྱང་རྒྱག་ཁ་དམག་རྐྱང་རྐྱང་རྒྱག་ད་ལྟའི་དེ་ག་རེ་ཟ་བསྟན་འཛིན་བརྩོན་འགྲུས་དང་བག་གྲོ་དང་དེ་འདྲ་གི་མིང་འཁྱེར་ནས་ཡོང་ནས། བྱས་ཡོད་མ་རེད་པས་ལབ་ན་བྱས་ཡོད་རེད་ཁོང་ཚོ་གིས། ཕན་ཐོགས་ཡོད་མ་རེད་པས་ལབ་ན་སྐབས་གཅིག་ལ་ཕན་ཐོགས་ཡོད། ད་ད་རིང་གི་ཉིན་མོ་ལ་ཕན་ཐོགས་ཀྱི་འདུག་གས་ལབ་ན་ཕན་ཐོགས་ཀྱི་མི་འདུག་ད་བསྟན་འཛིན་བརྩོན་འགྲུས་དང་བག་གྲོ་ལགས་ཡ། ག་ལབ་ན། ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད། བག་གྲོ་ལགས་ནི་དབུ་མའི་ལམ་རེད། བསྟན་འཛིན་བརྩོན་འགྲུས་ཀྱིས་སྐབས་གཅིག་ལ་རང་བཙན་རྩོད་པ་ཡིན་ན་ད་རིང་ཁོ་མདང་དགོང་ཁ་སང་སྔོན་མ་དེ་བ་ལ་ཨིན་ཊར་བིའུ་ཁ་ཤས་ཤིག་འདུག་བ། ཁོའི་སྐད་ཆ་ཉན་ད། དེ་འདྲའི་བྱས་ནས་ཁྱོད་རང་བསྟན་འཛིན་བརྩོན་འགྲུས་ལགས་ཡ་ལག་པ་ཟིན་བྱས་ནས་འཐེན་ནས་ཡོང་ནས་འདི་སངས་རྒྱས་སྐྱབས་དང་མཉམ་དུ་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། སངས་རྒྱས་སྐྱབས་ལབ་ན་རོ། མི་ཨ་རི་ལ་སླེབས་ནས་ཕྱི་རྒྱལ་རྒྱ་གར་ག་ས་ཁེ་ན་ཌ་ལ་སླེབས་ནས་ལས་ཀ་མ་ནུས་ནས་ཌོ་ནེ་ཤན་མི་བྷྲེན་ཌ་མ་རེད་བ། ཕན་ཌིང་རག་གི་ཡོད་མ་རེད། མི་མང་ལ་མགོ་སྐོར་བཏང་བཏང་ནས་སེམས་ཤུགས་རྫུན་མ་འདྲ་བོ་ཞིག་བཏོན་བཏོན་ནས་ཁོ་ཌོ་ནེ་ཤན་སྒང་ལ་རྒྱུགས་འགྲོ་བསྡད་མཁན་གཅིག་ཆགས་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། སྲིད་སྐྱོང་ཁེ་ན་ཌ་ལ་ཕེབས་དུས་སྒང་ལ་ཁོས་ག་ལབ་རེད། རྒྱ་མིས་ཁོའི་ནང་ལ་སླེབས་ནས་ཀམ་བལ་སྤྲད་ནས་བཀྲ་ཤིས་བདེ་ལེགས་ཡོད། ཁོ་བོད་ནང་ལོགས་ལ་ཡོང་ན་ག་དུས་ཡོང་ཡོང་ཡིན་ལབ་སོང་ལབ་དུས་སྒང་ལ། དེ་འདྲའི་མིས་ང་ཚོ་བསྟན་འཛིན་བརྩོན་འགྲུས་མཉམ་པོ་མཐུན་དགོས་ཡ་ཅི་ཡང་ཡོད་མ་རེད། སྐུ་ཞབས་བག་གྲོ་མཉམ་པོ་མཐུན་དགོས་ཡ་ཅི་ཡང་ཡོད་མ་རེད། སྐུ་ཞབས་བག་གྲོ་གི་བརྒྱུད་ནས་ཐབས་ཤེས་བརྩོན་པ་ཡིན་ལབ་མཁན་སྟོང་ཕྲག་མང་པོ་ཞིག་ཨོ་སི་ཀྲེ་ལི་ཡ་ནང་ལ་འཛུལ་ཡོད་རེད། དེ་འདྲས་བྱས་ཡོང་དུས་སྒང་ལ་ཁྱོད་རང་གིས་སངས་རྒྱས་སྐྱབས་དང་བསྟན་འཛིན་བརྩོན་འགྲུས་དང་བག་གྲོ་དང་གང་ག་མཉམ་དུ་ཁྲིད་ཡོང་དུས་སྒང་ལ་ཨོ་སི་ཀྲེ་ལི་ཡ་ནང་ལ་བོད་པ་ཡོད་ཚད་གང་ག་མྱང་གི་ཡོད་རེད། རང་བཙན་རྩོད་ནས་ད་རིང་བལ་ཡུལ་ནང་ལོགས་ལ་Free Tibet Movement སྒང་ལ་རྙོག་དྲ་འདུག་ལབ་ན་དེ། བསྟན་འཛིན་བརྩོན་འགྲུས་ལ་ད་ལྟ་ཡང་བསྐྱར་དྲུད་ཡོང་གི་ཡོད་རེད། བསྟན་འཛིན་བརྩོན་འགྲུས་ད་ལྟ་ལམ་ཁ་ཡག་པོ་འགྲོ་བསྡད། འགྲོ་གི་འགྲོ་གི་ལ་ཁྱེད་ཚོ་འཐེན་ཡོང་གི་ཡོད་རེད། དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཏག་ཏག་བསྡད་ཀྱི་ཡོད་མ་རེད། ད། བསྟན་པ་ཡར་འཕེལ་གྱི་སྐད་ཆ་འདི་སྒང་ལ་སླེབས་སོང་ན། རེད། རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་ཡག་དང་ང་ཚོ་སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོག་བྱེད་ཡག་དང་། མ་ཉེས་ཁ་གཡོག་དེ་ཁྱོད་རང་ཚོ་གྲོས་ཚོགས་ནང་བྱེད་ཀྱི་འདུག་བ། ཁྱོད་རང་ཚོ་གིས་བྱེད་ཀྱི་འདུག་བ། མིག་དཔེ་ཁྱོད་རང་ཚོ་གིས་སྟོན་གྱི་འདུག་བ། ཧ་གོ་སོང་ཨ། ཁྱེད་རང་ཚོ་གིས་ཤེས་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་དེ་འདྲ་སླེབས་ཀྱི་འདུག་བ། གཞན་ང་ཚོ་ཇ་ཕོར་པ་གང་བྱས་བཏུང་མེད། ཨ་ནི་ག་འདྲས་བྱས་ནས་ཤེས་དགོས་ཀྱི་རེད། དེ་བཤད་དགོས་ཡ་གི་དགོས་པ་རྒྱུ་མཚན་གང་ག་ཁྱེད་ཚོ་གྲོས་ཚོགས་ནང་ལ་སྤུངས། ཨ་ནི་དེ་ནས་མར་ཕྱིན་སྤྱི་སྤྱི་རྒན་བདག་དང་སྤྱི་སྤྱི་རྒན་བདག་ལ་འགྲོ་དེ་ངས་དེ་འདྲས་གཏོར་མ་གཏམ་ཚོད་ལུང་རྟོགས་དང་དེ་ག་ལབ་དགོས་རེད། ཚེ་རིང་ལྷ་མོ་དང་ཧ་ཡང་རྡིབ་རྒྱོ་དང་ཧ་ཡང་རྡིབ་རྒྱོ་དང་གས་དགོས་ཤིང་གོ་མར་དེ་ཚོ་འདྲ་བོ་དེ་ཚོ་གི་དེ་འདྲས་ཁ་བཀྱག་ཡོང་དུས་གང་ལ་ང་ཚོ་སྤྱི་ཚོགས་འདུག་འཁྲུག་གོ་རེད། ང་ཚོ་ཨ་ནི་དེ་ཁྱོད་རང་ཚོ་ཕོ་ལོ་ཝར་སི་དེ་ཚོ་མིག་བཙུམ་ནས་ར་དང་ལུག་ནང་བཞིན་གཡང་ནས་མར་མཆོང་གི་འདུག་ལབ་དེ་འདུག་མཆོང་གོ་རེད། ཁྱོད་རང་ཚོ་སོ་སོ་ཡང་འཁྲུལ་འགྲོ་གོ་རེད་དེ་མཉམ་དུ། དེ་འདྲས་བྱས་ནས་འགྲིག་གི་ཡོད་མ་རེད། དེ་ཡིན་ཙང་དུས་དུས་ནས་དེ་བ་ལ་བཀག་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡོད་མ་རེད། གྲོས་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གི་ཁ་གདངས་དུས་གང་ལ་བསམ་བློ་བཏང་ནས་བཤད་པ་ཡིན་ན། དེ་ཚོ་སྐད་ཆ་ཚོ་ཡོང་གི་ཡོད་མ་རེད། ཧ་གོ་སོང་ཨ། ཨ་ནི་ང་ཚོ་ཁྲིམས་ལ་གཏུག་དགོས་ཀྱི་ཡོད་མ་རེད། དེ་ཁྲིམས་ལ་གཏུག་མ་དགོས་ན། ཁྲིམས་ལ་གཏུག་ན་དཔེ་དཀའ་ལས་ཡོད་རེད། ལོ་མང་པོ་ཅིག་འགོར་གྱི་རེད། འགྲོ་སོང་མང་པོ་ཅིག་འགྲོ་གི་རེད། དཀའ་ལས་ཉིན་དང་མཚན་མ་གཏོགས་ཨེ་ནར་ཇི་མང་པོ་འགྲོ་གི་རེད། དུས་ཚོད་འཕྲོ་བརླག་བཏང་གི་རེད་ལ་ཧ་གོ་གི་ཡོད། ཡིན་ཙང་ངས་ཀྱི་དེ་ནས་མ་ཁྱེད་རང་ཚོ་དེ་ལ་ནོར་སོང་ད་ལབ་ནས་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་ལབ་ནས་ངས་ཀྱི་ལའིབ་ག་ཚོད་བཟོས་སོང་། ཁྱོད་རང་ཚོ་དེ་ལས་འབུར་འཇོམས་བཏང་ཡོང་དུས་གང་ལ། ཨ་ནི་ཁྱོད་རང་ཚོ་དེ་དངོས་གནས་ག་ལབ་དགོས་རེད། གཉའ་ལག་འབུ་སྲིན་ལབ་ན་འོ་འདི་རེད་ལབ་དགོས་རྒྱུ་མཚན་འདི་རེད། སོ་སོ་ལ་གནོད་ཀྱི་ཡོད་མ་ཟད་སོ་སོ་གི་གཡས་གཡོན་འདི་ཕོ་ལོ་ཝར་སི་ཁྱོད་རང་ལ་ལའིག་སི་དང་དགའ་རྟགས་བྱེད་མཁན་ཁོ་རང་ཚོ་ལྐུགས་པ་རེད། ཁྱོད་རང་ཚོ་ག་ཅན་ཅིག་ཤེས་ཀྱི་ཡོད་ལབ་ནས་གང་དོན་རེད་བ། ཁྱོད་རང་ཚོ་ཡང་ལྐུགས་པ་ཡིན་དུས་གང་ལ་མི་གའི་འོག་ལ་མི་མང་ཡང་ལྐུགས་པ་བཟོ་གི་རེད། དེ་འདྲས་ཀྱི་རྨོངས་དད་ཀྱི་ཨ་ནི་ལའིག་སི་བིའུ་སི་དང་ཕོ་ལོ་ཝར་སི་དེ་ཚོ་ཁྲིད་ནས་འགྲོ་ནས་ཨ་ནི་མི་ལ་ཁ་མ་རྒྱག་ཡག་གི་བཟོས། ཨ་ནི་དེ་ཕོ་ལོ་ཝར་སི་ལའིག་སི་བིའུ་སི་བྱེད་མཁན་དེ་ཚོ་གདོང་པ་ཡང་སྟོན་གི་ཡོད་མ་རེད་ད། པོ་རོ་ཕའིལ་གང་ག་ལ་པར་གཞན་པ་གཞན་པ་བཞག་ནས་མཆན་རྒྱག་དུས་གང་ལ་མཆན་དེ་ཏོ་རེ་གཉན་ཚད་རྒྱག་དུས་གང་ལ་ང་ཚོ་སྤྱི་ཚོགས་དེ་ཧམ་སབ་ནང་ག་ཕིར་བི་ཅང་ག་ལབ་དགོས་རྒྱུ་མཚན་ག་རེ། ག་ཅི་ལབ་ན་ང་ཚོ་སྤྱི་ཚོགས་ནང་ལ་མི་གང་ག་བདུད་ནང་བཞིན་ཆགས་བསྡད་ཡོད་རེད། ནང་པ་སངས་རྒྱས་ལབ་པ་ཙམ་རེད་མ་གཏོགས་ནང་པ་སངས་རྒྱས་སོ་སོ་ནང་ལོགས་ལ་ཡོད་མ་རེད། མཆན་སྡུག་ཅག་རྒྱབ་སྟངས་ལ་ལྟ་ད། དེ་ཚོ་གང་ག་ལ་ལྟ་ས་དུས་གང་ལ་ཉ་ལི་ལ་ཉ་ལི་ངས་ལབ་ཡིན། ང་ལ་དབང་ཆ་ཡོད། ཐོབ་ཐང་ཡོད། ཁྱོད་རང་ཚོ་ལ་ག་བ་ནས་ཕོག་སོང་དེ་གང་ལ་རྒྱུ་མཚན་དྲངས། ཨ་ནི་བྱས་ནས་ཉ་ལི་ལབ། གཞན་མ་གཏོགས་ད་ག་ཚོད་ལབ་ནས་འགྲོ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཐུབ་ཚོད་དང་དབང་ཡོད་དང་ད་ག་རང་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། ཆབ་སྲིད་ཀྱི་སྒང་ནས་མོས་ཀྱི་ཉ་ལི་ཡིན་གྱི་ཡིན་གྱི་ལ། སྲོང་བཙན་སྒམ་པོ་གི་གདུང་རྒྱུད་ཡིན་ལབ་ཀྱི་འདུག་ལབ་པ་ཡིན་ན་ཨ་ནི་འོ་མ་རེད། ཁྱོད་རང་ཉ་ལི་རེད་ལབ་ན་ང་ཚོ་འགྲིག་གི་ཡོད་རེད། ཆབ་སྲིད་ཀྱི་སྒང་ནས། དེ་མ་ཟད་ཨ་མ་བུ་མོ་གཉིས་ལ་ང་ཚོ་གི་དེ་འདྲས་ཅིག་བཤད་ནས་རྡོ་རིང་ངན་ཚིག་བཤད་ནས་འགྲོ་བ་ཡིན་ན་འགྲིག་གི་ཡོད་མ་རེད། ད་ག་ནང་བཞིན་མདང་དགོང་ཁ་སང་གྲོས་ཚོགས་ནང་ལོགས་ལ་ཁམས་པ་སྡུག་ཅག་ཡིན་པའི་གི་ཡིན་རབས་མང་པོ་ཅིག་བཤད་མཁན་བྲིས་མཁན་དེ་འདྲས་འདུག་ཁྱོད་རང་ཚོའི་སློབ་སྦྱོང་ཡོད་མཁན་དེ་ག་གི་བོད་ཡིག་ཡག་པོ་བྲིས་ཤེས་མཁན་ཡིན་ན་ཚིག་ཡག་ཙམ་ཡག་ཙམ་བྲིས་ད། ག་ལབ་ན་སྨྱུ་གུ་ཟེར་མཁན་ཞིག་འདུག་ཨ། The pen is mightier than sword ལབ་ཀྱི་ཡོད་རེད། སྨྱུ་གུ་ཟེར་མཁན་དེ་ལ་དཔེ་རིན་ཐང་ཆེན་པོ་ཡོད་ལབ་ཀྱི་ཡོད་རེད། དེ་སྨྱུ་གུ་རིན་ཐང་ཆེན་པོ་དེ་གི་ངག་ནས་ཁྱོད་རང་གི་ཚིག་ཡག་རེ་ཡག་ཙམ་ཕབ་པ་ཡིན་ན་དེ་དངོས་སུ་འགྲུབ་ཡ་ཡོད་ཡ་གི་བྱིན་རླབས་ཅིག་ཡོད་རེད། དེ་འདྲས་ཡིན་གྱི་ཡིན་གྱི་ལ་ཁྱོད་རང་ཚོ་གི་ཡག་རེ་ཡག་ཙམ་བྲིས་ཡ་གི་ཚབ་ལ་ཁྱོད་རང་ཚོ་སྡུག་རེ་ངན་ཙམ་བྲིས་ནས་སུ་ལ་ཕན་ཐོགས་ཀྱི་འདུག་ལབ་ཡ་གོ་ལ་གཅིག་གཅིག་ལབ་དུས་གང་ལ་ལྡོག་པར་རྒྱག་མཁན་ཁྱོད་རང་ཚོ་རེད། ཨ་ནི་ཡང་སྤྱི་ཚོགས་ནང་ལ་ཆོལ་ཁ་དང་ཆོས་ལུགས་ཀྱི་སྒང་ལ་ཁ་བཏང་མཁན་ཅིག་ཡོད་པ་ཡིན་ན་ཁྱེད་རང་ཚོ་རེད། གདོང་པ་སྦས་ནས་ཨ་ནི་མཆན་བོད་ཡིག་དག་ཆ་ཡག་པོ་དེ་ཚོ་གི་བྲིས་ཡོང་གི་རེད། དེའི་རྐྱེན་གྱིས་ང་རང་ཚོ་ན་གཞོན་དེ་ཚོ་ལོག་པར་བོད་ཡིག་བྲིས་མཁན་དེ་ཚོ་དཔེ་སྡུག་ཅག་འདུག་བོད་ཡིག་བྲིས་མཁན་བོད་ཡིག་ཡག་པོ་བྲིས་མཁན་དེ་ཚོ་སྡུག་ཅག་འདུག་ལབ། བོད་ཡིག་ཡག་པོ་བྲིས་མཁན་དེ་ཚོ་སྡུག་ཅག་ཡོང་དགོས་ཡ་ཆགས་ཡོད་མ་རེད། དེ་མི་རང་རང་གཉིས་གཉིས་ཀྱི་སེམས་ཁམས་འཁྲུག་སྟེ་སོ་སོ་བདེ་པོ་མེད་ཡིན་ཙང་དེ་འདྲས་བཤད་ཀྱི་ཡོད་ཙང་དེ་འདྲས་ཆགས་ཀྱི་ཡོད་རེད། དེ་འདྲས་བྱས་ནས་འགྲིག་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་ལ། མཐོང་སོང་ཨ། ཉ་ལི་འགྲོ་ག་བལ་ཡུལ་གྱི་གནས་སྟངས་གང་ག་ཀ་ཝ་རེཇ་ངས་ལེན་ཡོད། སྤྱི་ཚོགས་ནང་ལ་ག་རེ་ག་བ་ནས་ཇེན་ཛི་གི་གནས་སྟངས་གོ་ནས་ཕྱིན་ནས་ད་ལྟ་བར་དུ་ངས་ཤེས་ཀྱི་མེད། ག་ལབ་ན་དེ་ང་ཚོ་ཇུས་གཏོགས་བྱེད་ཡ་མ་རེད། ང་ཚོ་སྤྱི་ཚོགས་ནང་ལ་ཡུ་ཊུབ་པར་ཁ་ཤས་ཅིག་གིས་ཇུས་གཏོགས་ཀྱི་རྣམ་པ་ལ་མང་པོ་ཅིག་ཇེན་ཛི་གི་སྒང་ལ་བཟོས་ཏེ་བལ་ཡུལ་ནང་གི་གནས་སྟངས་སྒང་ལ་བཟོས་འདུག་ཨ། ཁྱེད་རང་ཚོ་ག་རེ་བཟོས་ཡོད་བཟོས་མེད་ངས་ལྟ་གི་ཡོད་མེད། ག་ལབ་ན་ཁྱོད་རང་ཚོ་ལ་སོ་སོ་ལ་ཡོན་ཏན་ཡོད་མ་རེད། མི་སྒང་ལ་བྱང་ཆུབ་མ་འཇུ་ཅིག་སྤུངས་བཞག་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལ་ད་མཐོང་གི་འདུག་ཨ། བལ་ཡུལ་ནང་ལ་གནས་སྟངས་བྱུང་རྒྱུ་ནང་ལ་རྒྱལ་བ་རིན་པོ་ཆེ་ཨིན་བོལ་ཡོད་ལབ་ཀྱི་འདུག་ལབ་ནས་ད་ཉ་ལི་འགྲོ་ག་གི་ལབ་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱོད་རང་ཚོ་སུ་གིས་དེ་འདྲའི་འདྲ་བོ་ཅིག་སྐད་ཆ་བཤད་ནས་མོ་གོ་ནས་དེ་འདྲ་བཤད་པ་ཡིན་ན་ཧ་གོ་མ་སོང་། བལ་ཡུལ་རྒྱ་སྟེང་ནང་ལོགས་ལ་ཨོ་ཝར་ཨོལ་བལ་ཡུལ་ནང་ལོགས་ལ་དེ་འདྲ་བཤད་པ་ངས་རྩ་བ་ཉིད་ནས་གོ་མ་སོང་། ཧ་གོ་སོང་ཨ། གོ་མ་སོང་ད། དེ་འདྲའི་བཤད་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། རྐང་བཙུགས་ནས་དེ་བ་ལ་བེད་སྤྱོད་ལོག་པ་བཏང་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། བེད་སྤྱོད་བེད་སྤྱོད་རེད། ང་ཚོ་ཚང་མ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་འཇིག་རྟེན་འདི་ནང་སླེབས་ཚར་བ་རྗེས་ལ། སྐྱེ་བའི་རྗེས་ལ་ཤི་རྒྱུ་རེད། འདི་དཀྱིལ་མ་བར་སྣང་དཀྱིལ་འདི་འདི་ཡི་རིང་དཀྱིལ་མ་ལ་བསྡད་དེ་མི་ལུས་རིན་ཆེན་གསེར་རེད། གསེར་འདི་ངོ་ཤེས་ནས་སོ་སོ་ག་བ་ནས་བཏང་ནས་བེད་སྤྱོད་རང་རེད། སྐྱེ་བ་མཚམས་ལ་བེད་སྤྱོད་རེད། ཕ་མ་གཉིས་ཀྱིས་བེད་སྤྱོད་བཏང་ནས་ང་ཚོ་སྐྱེས་པ་རེད། ང་ཚོ་སྐྱེས་ཚར་བའི་རྗེས་ལ་སོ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 ་དུས་ཚོད་ཡག་པོ་ཅིག་བཏང་། སོ་སོ་ལ་ཕན་པ་མི་ལ་ཕན་པ། དེ་འདྲས་བྱས་ནས་འགྲོ་གི་ཡིན་ལབ་ནས་བེད་སྤྱོད་ཅིག་ཆགས་པ་ཡིན་ན་འགྲིག་གི་ཡོད་རེད་མ་གཏོགས་མི་གཞན་པ་གིས་བེད་སྤྱོད་བཏང་གི་རེད་ད། ཧ་གོ་སོང་ཨ། མི་གཞན་པ་གིས་བེད་སྤྱོད་བཏང་གི་རེད། དེ་འདྲས་ཀྱི་བེད་སྤྱོད་ནང་ཚུད་པ་ལས་ད་བེད་སྤྱོད་ནང་ཚུད་ནི་ཚུད་པ་རེད། དེ་ནང་ལོགས་ལ་ཚུད་པ་ཡིན་ན་ཡང་ད་འདོད། ཆབ་སྲིད་ཡག་པོ་ཅིག་ལ་ཕན་ཐོགས་ཡག་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་སྒང་ལ་འགྲོ་ཐུབ་ཡག་གི་ང་ཚོ་གི་བསམ་བློ་བཏང་ཡོད་ན་རྒྱལ་བ་རིན་པོ་ཆེ་ལ་ལས་ལྷག་ཙམ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཕིའུ་ཅུ་རི་སི་ཊིག་རེད། རྒྱལ་བ་རིན་པོ་ཆེ་ཕིའུ་ཅུ་རི་སི་ཊིག་རེད་ད། དེ་འདྲས་ཅིག་ཆགས་ཀྱི་ཡོད་པ་སུས་གི། རྒྱལ་བ་རིན་པོ་ཆེ་གི་ ཁྱེད་ཧ་གོ་ཞེ་ཚ་པོ་ནས་གསུངས་ཡོད་རེད་པས། མ་འོངས་པ་ལ་དེ་འདྲས་ཆགས་ཀྱི་རེད། དེ་འདྲས་ཆགས་ཀྱི་རེད། ཡག་པོ་ཞིག་གསུང་གི་ཡོད་རེད། རྒྱལ་རབས་ནང་ལོགས་ཡིན་ན་རྒྱལ་རབས་ཀྱི་མི་ལ་སྐད་ཆ་དྲིས། མ་འོངས་པ་གི་ལུང་བསྟན། མ་འོངས་ཀྱི་ལུང་བསྟན་ངས་རྒྱག་གི་མ་རེད། ང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནི་ག་རེ་ཡིན་པ་ཡིན་ནའི་འདྲ་ལོག་གི་བརྒྱུད་ནས་འགྲོ་བ་ཡིན་ན་འགྲོ་རིན་ཆོག་གི་ཡོད་རེད་ལབ་ནས་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས། དེ་འདྲའི་གང་ག་ཡིན་གྱི་ཡིན་གྱི་ལ་ཁྱོད་རང་ཚོ་མ་ཉེས་ཁ་གཡོག་བྱས་ནས་གང་བྱུང་མང་བྱུང་ཅིག་བཤད་ཡོད་བཞག་དུས་གང་ལ་ཕན་གྱི་ཡོད་མ་རེད་ང་ཚོ་ལ། རྒྱལ་བ་རིན་པོ་ཆེ་ཕིའུ་ཅུ་རི་སི་ཊིག་རེད་ལབ་དགོས་རྒྱུ་མཚན་འདི་རེད། ང་ཚོ་འཛམ་བུ་གླིང་སྐྱོར་ཀ་རང་ཕེབས་པ་རེད་ད། ཨ་ཝ་ལོ་ཀི་ཏེ་ཤྭ་ར་ཧོ་ས་སྤྱན་རས་གཟིགས་ཀྱི་སྐུ་ཤ་ལེན་པ། ང་ཚོ་འཛམ་བུ་གླིང་ལ་དགོས་ཨ་ད་རྒྱལ་བ་རིན་པོ་ཆེ་རང་རེད། དེ་འདྲའི་གི་ངག་ནས་ང་ཚོ་ཚང་མ་ལ་སྙིང་རྗེ་གི་བྱས་ནས་གྲོངས་འགྲོ་མཁན་གྲོངས་ཚར་རེད། མེད་འཕྲོ་བརླག་འགྲོ་མཁན་འགྲོ་ཚར་བ་རེད། ཡོད་པའི་རིང་འདི་ལ་དེ་ཚོ་ལ་ཤ་ཚ་དང་སྙིང་རྗེ་དང་བྱམས་པ་གི་ངང་ནས་བཏང་ནས་འདི་ལ་སློབ་སྦྱོང་གི་ཡོན་ཏན་གྱི་རྣམ་པ་ལ་ལེན་ནས་ང་ཚོ་མ་འོངས་པ་དེ་ཡར་རྒྱས་བཏང་ན་བཏང་ཐུབ་ཡ་ཡོད་རེད། དེ་འདྲས་མ་བྱས་ནས་ད་འདོད་ཡིན་ནའི་རྒྱབ་ལྗོངས་དང་དཔུང་རིག་ནས་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཌའི་ལོག་བྱས་ནས་སུ་ལ་ཐོབ་དགོས་ཀྱི་འདུག་དང་ཐོབ་དགོས་ཀྱི་མི་འདུག་སུ་བསྡད་དགོས་ཀྱི་འདུག་དང་བསྡད་དགོས་ཀྱི་མི་འདུག་གི་སྒང་ལ་ང་ཚོ་འགྲོ་བ་ཡིན་ན་དེ་འགྲིག་གི་ཡོད་རེད། དེ་མ་ཟད་པ་ངེད་ཀྱི་མི་དང་ངེད་ཀྱི་ཨ་ཁུ་ལ་ནི་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡོན་ཏན་མེད་ཀྱི་རྐྱང་། མི་མང་གོ་གི་འདུག་བས། ང་ལ་ཀོལ་སླེབས། གོ་གི་འདུག་བས་མི་མང་། ཨོ་ཁེ། སོ། དེ་འདྲའི་རྐྱང་རྐྱང་བྱས་ཡིན་ཙང་ང་ཚོར་འགྲིག་གི་ཡོད་མ་རེད། ང་ཚོ་མུ་མཐུད་ནས་ཡག་པོ་མེད་པ་དེ་ཡག་པོ་མེད་པ་རེད། སྒོ་ང་རུ་ཏོ་དེ་རུ་ཏོ་རེད། ལོགས་སུ་བཞག་སྒོ་ང་རུ་ཏོ་མཉམ་པོ་འཇར་ཆག་སྦུག་སྦུག་མ་བྱེད་མ་གཏོགས། སྤུན་ཏོག་ཨ་འདྲ་ལྷག་ཡོད་ན་ཞིག་བྱིན་སྤུན་ཏོག་འཐེན་པ་དང་འཐེན་གྱིན་མཉམ་དུ་ཚང་མ་འཐེན་གི་རེད་ད་འཐེན་གི་རེད་ད་ལབ་ཡ་དེ་ད་རིང་གནས་སྟངས་ལ་དེ་ཏག་ཏག་བསྡད་ཡོད་རེད། ང་ཚོ་ལ་དགོས་ཀྱི་ཡོད་ཙང་ང་ཚོ་བོད་མི་རིགས་ལ་ཕན་དགོས་ན་ཕན་དགོས་ཀྱི་རེད་ཨ་བསམ་ནས་རྒྱལ་བ་རིན་པོ་ཆེ་ང་དགུང་ལོ་135་བསྡད་ཀྱི་ཡིན་ད་ལབ་ནས་ང་ཚོ་ལ་གསུང་རྒྱུ་དེ་ལ་ང་ཚོ་གི་གོ་བ་ལེན་མ་ཤེས་ནས་ད་འདི་ད་ག་རང་ལ་ག་ལོག་རེད། དོན་ཚན་འདྲ་བོ་ཅིག་བཟོས་ནས་དེ་སྒང་ལ་འགྲེལ་བཤད་རྒྱག་ནས་བཤད་པ་རྒྱག་ནས་འགྲོ་ན་འགྲོ་ཚར་ཡ་ཡོད་མ་རེད། འདི་བྱམས་དང་སྙིང་རྗེ་དེ་ངོ་ཤེས་ཡ་ལ་ཚོར་དགོས་ཀྱི་ཡོད་རེད། ཚོར་བ་དགོས་ཀྱི་ཡོད་རེད། ཚོར་ཐུབ་ཀྱི་ཡོད་པས་ག་ཚོད་ཀྱི། དྲི་བ་ཡིན། ཧ་གོ་སོང་ཨ། དེ་གང་ག་བཤད་འགྲོ་འབྲེལ་ཡོད་མ་རེད། ཁྱེད་རང་ཚོ་སྡེ་བ་ནས་རྒྱ་རི་སྒྲོལ་མ་ངོ་ཤེས་ཀྱི་ཡོད་ན་རྒྱ་རི་སྒྲོལ་མ་ལབ་རོགས་བྱེད། བལ་ཡུལ་རྒྱ་སྡེ་ནང་ལ་ད་ལྟ་དེ་ཉ་ལི་སྒྲོལ་དཀར་གྱིས་བཤད་བསྡད་དེ་ནུས་མེད་བཏང་གི་ཡོད། ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་གི་གོ་སྟོན་གྱི་སྒང་ནས་བཀའ་དྲིན་རྗེས་དྲན་ཅིག་ཞུ་དགོས་ཀྱི་ཡོད་ན་དགག་བཞག་གཏམ་གྱི་ཐོག་ཐག་དེ་དགོངས་དག་ཞུ་ནུས་མེད་ལ་བཏང་། ཁ་སང་སྡེ་བ་ལ་བླ་མ་ཁག་ཅིག་གིས་ལབ་ཀྱི་འདུག་རྒྱལ་བ་ཀརྨ་པ་ཡིན་ཟེར། རྒྱལ་བ་ཀརྨ་པ་གིས་གསུང་གི་འདུག་སྡིག་བཤགས་བྱེད་དགོས་ཀྱི་ཡོད་ཡིན་ན། སྔོན་མ་བླ་མ་དང་དམ་ཚིག་སྲུང་དགོས་ཀྱི་ཡོད་ན། བླ་མ་ག་འདི་རྩ་ནས་ཨ་ནི་ཁྱོད་རང་གིས་ལྐོག་ཟ་རུལ་སུངས་བྱས་ཡིན་པ་འདི་ད་ག་རང་ལ་ཕར་ཕུད་ཐུབ་ཡ་གི་ཐབས་ཤེས་བྱེད་དགོས་རེད། ད་ཞུ་བའི་རིང་ལ་བླ་མ་འདི་མེད་པ་ཡིན་ན་བླ་མ་གི་ནང་མི་ལ་ཕར་ད་འདི་ལྐོག་ཟ་རུལ་སུངས་བྱེད་རྒྱུ་གི་པེ་ཤ་འདི་ཕར་ཕུད་ནས་ཨ་ནི་ཕར་དགོངས་དག་ཐུགས་བདེན་ཞུ་དགོས་ཀྱི་ཡོད་རེད་ལབ་ནས། དེ་འདྲས་ཡིན་དུས་སྒང་ལ། བླ་མ་ཁོང་རང་རང་ཡོད་པ་ཡིན་ན་ཡོད་པའི་རིང་ལ། ད་བླ་མ་མེད་པའི་སྐབས་ལ་ཡིན་པ་ཡིན་ན་ཁོང་རང་གི་ནང་མི་ལ། བཀའ་དྲིན་རྗེས་དྲན་ཞུ་ནས་ཨ་ནི། དེ། ག་རེ་ཟ། ཁྱེད་རང་གི་སྡིག་པ་དེ་བཤགས་པ་ཕུལ་ན་འདུག་སེ་ཕུལ་གི་རེད། ཨ་ནི་དེ་འདྲས་བྱས་ནས་ཨ་ནི། གཞི་ནས་ཁྱེད་རང་ག་རེ་ཟ། སོ་སོ་གི། ག་ལབ་གི་རེད། ལས་རྒྱུ་འབྲས་དེ་ཨ་ནི་བཟོ་ཐབས་བྱས་ཡོད་རེད་ལབ་ནས། རྒྱལ་བ་ཀརྨ་པ་གིས་གསུང་གི་འདུག་ད་ཁྱོད་རང་ཚོ་རྒྱལ་བ་ཀརྨ་པ་གི་ཕོ་ལོ་ཝར་སི་ག་ཚོད་ཡོད། རྒྱལ་བ་ཀརྨ་པ་གིས་ངས་རྒྱལ་བ་ཀརྨ་པ་ལ་དེ་འདྲའི་ལབ་སོང་ལབ་དུས་ཁྱོད་རང་ཚོ་གང་ག་ང་ལ་ངར་ག་སླེབས་ཀྱི་འདུག་བ། ད་ངར་ག་སླེབས་ཚར་བའི་རྗེས་ལ་རྒྱལ་བ་ཀརྨ་པ་གིས་ག་རེ་གསུང་གི་འདུག་དེ་ཉན་ར། དེ་འདྲའི་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་གི་ར་བ། दानी दानी पे लिखा है खाने वाले का नाम ལབ་ཀྱི་འདུག་བ། དེ་ངས་གི་ད་ག་བཤད་རྒྱུ་མ་རེད་ད། འབྲས་བུ་དེ་སུས་ཀྱིས་བཙུགས་ར་བ་དེ་ལ་རང་སྨིན་གྱི་རེད་མ་གཏོགས་དེ་ལ་མ་སྤྲད་པ་བྱས་ཁ་འཕྲོག་ནས་གཞན་པ་ལ་སྤྲད་ཀྱི་ར་བ། དེ་ཁྱོད་རང་ཚོ་གི་ལས་རྒྱུ་འབྲས་གསར་བ་ཅིག་བཟོས་ཀྱི་ཡོད་རེད། དེ་འདྲའི་བཟོས་ཡོང་དུས་སྒང་ལ། དེ་སྡིག་པ་དེ་བྱེད་མཁན་སྦལ་སྡོང་ཡིན་པ་ཡིན་ན་སྦལ་སྡོང་གིས་འཁྱེར་གྱི་རེད་མ་གཏོགས་ཁྱོད་རང་ཚོ་ལ་སླེབས་ཀྱི་མ་རེད་བ། ཨ་ནི་ཁྱོད་རང་ཚོས་འདི་ནང་ལ་འཛུལ་ཞུགས་བྱས་ནས་མཆན་སྡུག་རིགས་ངན་ཚད་བརྒྱབ་ནས་དགའ་རྟགས་དང་ལའིཀ་དང་བིའུ་སི་གི་རྣམ་པ་ཅིག་འཁྱེར་ནས་སྤུངས་ནས་མོ་ལ་སྐྱག་པ་ཡི་རྐུབ་བཀྱག་པ་རེད་མ་གཏོགས་སྡིག་པ་ཁྱོད་རང་ཚོ་གིས་འདྲ་འདྲ་མཉམ་དུ་བྱེད་ཀྱི་ཡོད་རེད་ད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་དུས་སྒང་ལ་ཁྱོད་རང་ཚོ་ག་ཚོད་ཀྱི་བི་ཌི་ཡོ་བཟོས་ནས་བཀྲམ་ནས། I stand for Dalai Lama ལ་འགྲོ་མཁན་ག་ཚོད་ཡོད། ཁྱོད་རང་ཚོ་ཚང་མ་གི་སྡིག་པ་འདི་ནང་ད་ག་ནང་བཞིན་བྱས་ཡོད་རེད་ད། དེའི་སྒང་ནས་ང་ཚོ་དགོངས་དག་ཐུགས་བདེན་ཞུས་ནས། ཨ་ནི་བཤགས་པ་ཕུལ་དགོས་ཀྱི་ཡོད་རེད། བཤགས་པ་ཕུལ་ཡ་ལ། རྒྱལ་བ་རིན་པོ་ཆེ་གིས་སྐབས་གཅིག་ལ་དྲིས་ཀྱི་ཡོད་རེད། དེང་སང་སྐད་ཆ་དྲིས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་དགག་བཞག་གཏམ་གྱི་ཐོག་ཐག་དེ་ག་རེ་བྱས་པ་རེད་ཟེར་ནས་བློ་བཟང་སེང་གེ་ལ་དྲིས་ཀྱི་ཡོད་རེད། ཐེངས་གཉིས་གསུམ་ཙམ། དེ་ལབ་དུས་སྒང་ད་རིང་དྲིས་ཀྱི་ཡོད་མ་རེད། ང་རང་ཚོ་གིས་བསམ་བློ་བཏང་ནས་རིག་པ་བསྒྲིམས་ནས་ཕར་མཆོད་པ་ཕུལ་ཡ་ཡིན། དངོས་གནས་བཀའ་དྲིན་རྗེས་དྲན་བྱེད་ཡ་ཡིན་ན་ད་དགག་བཞག་གཏམ་གྱི་ཐོག་ཐག་ཟེར་མཁན་དེ་དགོས་ཡ་མི་འདུག་ནུས་མེད་ལ་བཏང་གི་ཡིན། དེ་དེ་ད་ལྟ་བར་དུ་སྤྱི་ཚོགས་ནང་ལ་བཀྲམ་ནས་ཁ་རྒྱག་པ་བཤད་ནས་ཁ་མང་རྒྱག་རྒྱུ་གང་ག་གི་གང་ག་ངག་ནས་ཚང་མས་ཀྱི་གཅིག་སྒྲིལ་ལ་བབས་ནས་ དགོངས་དག་ཐུགས་བདེན་བཤགས་པ་ཕུལ་གྱི་ཡིན་ལབ་ནས་བཤགས་པ་ཕུལ་དགོས་ཀྱི་ཡོད་རེད། དེ་བརྟན་བཞུགས་བརྟན་བཞུགས་གཅིག་པོ་མ་རེད་ད། བཤགས་པ་ཕུལ་དགོས་ཀྱི་ཡོད་རེད། དང་པོ་ཧ་གོ་སོང་ཨ། བཤགས་པ་ཕུལ་ཚར་བའི་རྗེས་ལ་བརྟན་བཞུགས་སླེབས་ཀྱི་རེད། ངས་ལབ་སོང་ཨ། དང་པོ་བཤགས་པ་ཕུལ་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་བཤགས་པ་ཅིག་ཕུལ་གྱི་མེད། སོ་སོ་ནོར་འཁྲུལ་དེ་ཅིག་ཁས་ལེན་བྱེད་ཀྱི་མེད། བས། འདི་བརྟན་བཞུགས་ཀྱི་མིང་ལ་ཁྱེད་རང་ཚོ་གང་ག་པར་དང་བི་ཌི་ཡོ་དང་བཟོས་ནས་ཨ་ནི་ང་ཡང་སླེབས་སོང་ལབ་མཁན་འདྲ་བོ། ང་ཡང་ཡོད་ད་ལབ་མཁན་འདྲ་བོ་བྱས་ནས་དོན་དེ་ནི་ཕན་ཅིག་ཐོགས་ཀྱི་མ་རེད། ཁོར་ཡུག་འདི་ནང་ལོགས་ལ་སྐྱེ་བའི་རྗེས་ལ་ཤི་རྒྱུ་རེད། ཤི་ནས་ཡང་བསྐྱར་སྐྱེ་གི་ཡོད་རེད། སྐྱེས་ནས་ང་རང་ཚོ་གི་མི་རིགས་ནང་སླེབས་ཀྱི་ཡོད་ན་ད་ག་རང་རི་སའི་ཀལ་རི་སའི་ཀལ་ཆགས་ནས་སླེབས་དུས་གང་ལ། རྣམ་ཤེས་ལ་སོ་སོ་གི་ལས་རྒྱུ་འབྲས། ལས་རྒྱུ་འབྲས་འདི་ལས་རྒྱུ་འབྲས་རེད་དེ། ཡིན་ནའི་རྣམ་ཤེས་ལ་སོ་སོ་གི་སྤྱོད་པ་བྱེད་དེ་དེ་སྦྱར་ནས་མཉམ་དུ་སླེབས་ཀྱི་ཡོད་རེད་ལབ་དུས་གང་ལ། དེ་མཉམ་དུ་མཉམ་དུ་འཁྱེར་ནས་ཡོང་དུས་གང་ལ་སྤྱི་ཚོགས་ད་ག་རང་ནང་ལ་རི་སའི་ཀལ་ཆགས་ནས་བསྡད་ཀྱི་ཡོད་རེད། དེའི་རྐྱེན་གྱིས་ང་ཚོ་སྤྱི་ཚོགས་དེ་གི་དཀའ་ལས་ག་ཚོད་བརྒྱབ་ནས་འགྲིག་གི་མི་འདུག་ལབ་དུས་གང་ལ། ད་རིང་ང་ཚོ་ཚང་མ་ཡོད་པའི་གི་མདུན་ལ་སྐུ་ཞབས་སངས་རྒྱས་སྐུ་ཞབས་བློན་པོ་འདུག་བཞུགས་འདུག་ལབ་དུས་གང་ལ། དེ་ལ་ང་རང་ཚོ་གི་ཕྱི་དྲགས་ཚར་བ་རེད། ཡིན་ན་ཡང་ད་དུང་ཡིན་ནའི་སངས་རྒྱས་སྐུ་ཞབས་བློན་པོ་འདུག་ཨ་བསམ་ནས་ང་ཚོ་གི་དགོངས་དག་ཐུགས་བདེན་ལབ་ནས་དེ་ནུས་མེད་ལ་བཏང་། དགག་བཞག་གཏམ་གྱི་ཐུགས་ཐག་དེ་ནུས་མེད་ལ་བཏང་། དགོངས་དག་ཐུགས་བདེན་ཞུས་ནས་བཤགས་པ་ཅིག་ཕུལ། ཧ་གོ་སོང་ཨ། ཡང་ང་ཚོ་བརྟན་བཞུགས་བྱེད་ཆོག་རེད། དེ་འདྲས་བྱས་པ་ཡིན་ན་འགྲིག་གི་ཡོད་རེད། དེ་དགག་བཞག་གཏམ་གྱི་ཐུགས་ཐག་དེ་ང་ཚོ་དབུས་གཙང་གི་ལག་པ་ལ་ཡོད་མ་རེད་ད། དེ་ག་ལབ་ཀྱི་རེད། མདོ་སྨད་ཀྱི་ལག་པ་ལ་ཡོད་མ་རེད་ད། དེ་མདོ་ཁམས་ཆུ་བཞི་སྒང་དྲུག་ལབ་ནས་ཚང་མ་གི་གཡུག་པ་གད་སྙིགས་དེ་ངས་ཉར་ཡིན་ལབ་ནས་ཀ་ར་དངོས་གྲུབ་ཀྱི་དེ་ནིའུ་ཡོག་ལ་སྡིངས་ཆ་སྒང་ལ་ལབ་སོང་ཨ། ཨོ་ཁྱོད་རང་ཚོ་གི་ལག་པ་ལ་ཡོད་རེད། ཁམས་པ་གང་ཟག་ཡ་འདི་ནང་ཚུད་ཀྱི་ཡོད་མ་རེད། དེ་བྱས་ནས་ཁམས་པ་ང་དང་སྤོ་བོ་འཇམ་དབྱངས་དང་ཕུར་པ་དང་སྤོ་བོ་ཕུར་པ་དང་ང་ཚོ་ཚང་མ་གི་བཤད་བསྡད་ཡ་དེ། ང་ཚོ་ཆུ་བཞི་སྒང་དྲུག་ལ་དགག་པ་ཡོད་ལབ་དགོས་ཡ་གི་རྒྱུ་མཚན། སྤོ་བོ་འཇམ་དབྱངས་ཀྱི་དགག་པ་དགག་བཞག་གཏམ་གྱི་ཐུགས་ཐག་སྒང་ལ་ལན་འདེབས་རྒྱག་ནས། བདེན་དོན་རྡོ་རྗེ་བྲག་རི་ལབ་ནས་དེ་འདྲས་སྐྱོར་སོང་ཨ། དེ་གང་ག་སྐྱོར་རྒྱུ་དེ་གང་ག་བི་ཌི་ཡོ་དེ་ཁྱོད་ཚོ་མེད་པ་བཟོས་པ་རེད། ཧ་ལས་པའི་གི་ཐབས་སྡུག་རེད། དེ་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་ང་ཚོ་ཁམས་པ་དང་ང་ཚོ་ཡི་ཁམས་པ་ཡིན། ཡིན་ནའི་ང་ཚོ་དེ་དགག་བཞག་གཏམ་གྱི་ཐུགས་ཐག་ལ་ངོས་ལེན་མེད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་ཁོ་ར་ད་ག་རང་རེད། དེ་ཡིན་དུས་གང་ལ་ཁྱོད་རང་ཚོ་ངན་པ་ལག་སོང་ངན་པ་ལག་སྤྲོད་ཆུ་བཞི་སྒང་དྲུག་དེ། མངའ་རིས་སྤྱི་མཐུན་ཚོགས་པ་གི་ཀུན་དགའ་འཕྲིན་ལས་དང་བསོད་ནམས་ལྷ་མོ། འོས་ཤང་པ་ལས་དང་། དེ་ཁྱོད་རང་ཚོ་ངན་པ་ལག་སོང་ངན་པ་ལག་སྤྲོད་དང་། Free Tibet Movement དང་། TYC དང་SFT དང་ཁྱོད་རང་ཚོ་རང་བཙན་ཁ་ལ་འཁྱེར་ནས་འབའ་གི་རྒྱང་འགྲོ་བསྡད་མཁན་དེ་ཚོ་འཇམ་དབྱངས་ནོར་བུ་དང་། བསྟན་རྡོར་དང་ཁྱོད་རང་ཚོ་ཚུགས་ཀྱི་ཡོད། དེ་ཡིན་དུས་གང་ལ་ཁྱོད་རང་ཚོ་གི་ལག་པ་ལ་ཡོད་རེད་ད། ད་རིང་། དེ་གང་ག་ཡིན་ཚར་དུས་གང་ལ་ང་ཚོ་བོད་པ་ཚང་མ་གི་ལྟ་བསྡད་ཡོད་རེད་ད་ཁྱོད་ཚོ་ལ། ཧ་གོ་སོང་ཨ། ཁྱོད་ཚོ་སྤྱོད་པ་ག་ཚོད་བཙོང་གི་འདུག་ད་མི་འདུག་ལབ་ནས། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཞབས་བློན་པོ་བཞུགས་བཞེས་པའི་སྐབས་ལ་ཁྱོད་རང་ཚོ་གི་དེ་གང་ལ་དགོངས་དག་ཞུ་ཐུགས་བདེན་ནུས་མེད་ལ་བཏང་གི་ཡིན་ལབ་ནས་ལབ་ཀྱི་ཡིན་པས་མིན་པས། བཤགས་པ་ཕུལ་གྱི་ཡིན་པས་མིན་པས་ལབ་ནས། ཧ་གོ་སོང་ཨ། དེ་མ་བྱས་པ་ཡིན་ན་རྒྱལ་རབས་ནང་ལོགས་ལ་མི་གང་ག་ཝིཊ་ནེས་རེད་ད། ང་གཅིག་དང་གཉིས་མེད་པ་ཆགས་པ་ཡིན་ནའི་མི་མང་གིས་ད་རིང་ཝིཊ་ནེས་བྱས་ཡོད་རེད་ད་དེ་གང་ག་དེ་ཡིན་དུས་གང་ལ་དེ་གང་ག་ཁྱོད་རང་ཚོ་གི་མགོ་སྒང་སླེབས་ཀྱི་རེད། ཁྱོད་རང་ཚོ་གི་བྱེད་དགོས་དུས་གང་ལ་ཁྱོད་རང་ཚོ་གི་མ་བྱེད་དུས་གང་ལ་ང་ཚོ་གི་ཁྱོད་རང་ཚོ་ལ་བྱེད་དགོས་ཡོད་བྱེད་དགོས་ཡོད་ལབ་ནས་ང་ཚོ་མི་མང་ཡིན་ཙང་མི་མང་གིས་ལབ་ཀྱི་ཡོད་རེད། ཡི་གེ་སྒང་ནས་བདེ་སྲུང་གིས་ཁྱོད་རང་ཚོ་ལ་བྱེད་དགོས་རེད་ལབ་ནས་ལབ་ཐུབ་ཀྱི་མ་རེད། ཁ་ནས་བདེ་སྲུང་མོ་རང་གི་རྐུབ་བཀྱག་གི་གོང་ནས་ཇི་ལྟར་མཐོང་གི་ཡོད་དུས་གང་ལ་དེ་ནས་ལབ་པ་ཡིན་ན་ཡང་། དམངས་གཙོ་བེད་སྤྱོད་ལོག་པ་བཏང་སོང་ལབ་ཀྱི་རེད་བ། ཡང་དམངས་གཙོ་རྒྱལ་སོང་ལབ་ཀྱི་རེད་བ། བེད་སྤྱོད་ལོག་པ་ད་ཕར་བཞག་ད་དམངས་གཙོ་རྒྱལ་སོང་ལབ་ཀྱི་རེད་བ། འོ་དེ་ཡིན་ཙང་ཁྱོད་རང་ཚོ་སོ་སོ་ལ་རིག་པ་བསྒྲིམས་ནས་རིག་པ་དེ་གཡུག་ལབ་དགོས་རེད། ཁྱོད་རང་ཚོ་གིས་མ་བྱས་པ་ཡིན་ན། ཁྱོད་ཚོར་ང་ཚོ་དངོས་གནས་རྒྱལ་རབས་ནང་ལོགས་ལྟད་མོ་ལྟ་གི་རེད་ལབ་ཡ་ཅོ། ཨ་ནི། གུ་རུ་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། མཐའ་མ་མཐའ་མཇུག་བོད་དེ་རྒྱ་ཡི་འོག་ལ་ཤོར་ལབ་ནས། ཨ་ནི་རྒྱ་ཡི་འོག་ལ་ཤོར་ལབ་ནས་ལབ་ཚར་བའི་རྗེས་ལ་དེ་དཀྱིལ་མ་ལ་ཁྱོད་རང་ཚོ་དེ། སའི་ཀལ་འོག་ལ་མའི་ཀལ་དེ་སའི་ཀལ་བཏང་ནས་ག་བ་ག་ས་ལ་རྒྱུག་ན་རྒྱུག་མ་རྒྱུག་ན་མ་རྒྱུག་ཁོ་རང་ལྟོ་གོས་ཌོ་ནེ་ཤན་ཁ་ཤས་ཅིག་རག་ཡ་ཆེད་དུ་རེད། དེ་ཐུབ་བསྟན་ག་རེ་ལབ་མཁན་དེ་དེ་ནིའུ་ཡོག་ནིའུ་ཇར་སི་གི་ག་བ་ནས་ཅིག་མི་ཅིག་འདུག་ལབ་ཀྱི་འདུག་ཨ། ད་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གནས་སྐབས་རིང་ལྟོ་གོས་མེད་དེ་འདྲ་ད་ཡིན་ས་མ་རེད། དེ་ཡིན་ན་ཡང་གང་ལྟར་མེད་ན། དེ་གང་ག་རང་བཙན་རང་བཙན་ཁ་ལ་འཁྱེར་ནས་སྐད་འབོད་རྒྱབ་པའི་གི་རྣམ་འགྱུར་འདྲ་བོ་ཅིག་སྟོན་ནས་ཕན་ཐོགས་ཀྱི་མི་འདུག་ཚེ་རེད། དེ་ལས་ཆུ་ཊི་དེ་ཟ། ཁྱོད་རང་ཆུ་ཊི་དེ་ནང་མི་མཉམ་དུ་ཚ་ཚོམ་བུ་ཡག་པོ་བྱས་ནས་བྱེད། དེ་ཨ་རི་ལ་སླེབས་ཚར་བའི་རྗེས་ལ་ཐོབ་ཐང་གཅིག་ན་གཅིག་ད་རག་གི་ཡོད་ས་རེད་བ། མེ་ཌི་ཀེར་ད་ག་རེ་ད་ག་རེ་ཡིན་ན་ཐོབ་ཐང་རག་གི་རེད་བ། སྤུ་གུ་སྐྱེས་ནས་ཊེག་སི་རྒྱག་དུས་ག་ལ་ཊེག་སི་རི་ཊརན་འདྲ་བོ་ཅིག་མང་ཙམ་སླེབས་ཡ་འདྲ་བོ་ཅིག་ཡོད་རེད་བ། དེ་ཟ་ནས་ཙུ་གི་བསྡད་ན་ཡག་པོ་ཡོད་རེད། ཚ་ག་ཚིག་གི་འཕག་འཚག་མང་པོ་ལོག་སོང་ན་ད་ལྟ་ཨ་རི་གི་ཆབ་སྲིད་ནང་ལ་ག་རེ་ག་རེ་བྱ་གི་འདུག་བ། དེ་གི་བརྒྱུད་ནས་ཁྱོད་རང་དང་ང་ཚོས་ཆ་མ་རྒྱག་ནས་མ་གཡུག་པ་མ་རེད་ད། ཧ་གོ་སོང་ཨ། འདི་བྱས་ནས་ཚོད་ཟིན་ནས་ཡག་པོ་བྱས་ནས་བསྡད་ཐུབ་ན་ཡག་པོ་ཡོད་རེད། དེ་ད་ལྟ་ང་ཚོ་ཨ་རིའི་ནང་ལོགས་ལ་རི་པབ་ལིག་དང་ཌེ་མོ་ཀྲེ་ཊི་གི་རྙོག་དྲ་མ་རེད་ད། ད་ལྟ་ང་ཚོ་ཨ་རིའི་ནང་ལོགས་ལ་གཞུང་དང་མི་མང་གི་རྙོག་དྲ་ཡོད་རེད། ཧ་གོ་སོང་ཨ། ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཡོད་པ་ནང་བཞིན། བལ་ཡུལ་གྱི་སྤྱི་ཚོགས་ནང་ལ་ཡོད་པ་ནང་བཞིན་གཞུང་དང་མི་མང་བར་ལ་གོ་བརྡ་མ་འཕྲོད་རེད། མི་མང་གཞི་ནས་གཉིད་སད་ཡོང་གི་ཡོད་རེད། ཧ་གོ་སོང་ཨ། མི་མང་ལབ་ཀྱི་ཡོད་རེད། ད་ལྟ་བར་དུ་ཨ་རི་གི་དམག་རྒྱག་རྒྱུ། ཨ་རི་གི་མི་མཉམ་དུ་ འདྲ་བཟོ་རྒྱུ་དེ་ཚོ་གང་ག་ང་རང་ཚོ་ཨ་རི་གི་མི་སེར་གྱི་ཆེད་དུ་རེད་མི་འདུག་ང་རང་ཚོ་གི་ཁྲིམས་རྒྱབ་རྒྱུ་གི་པེ་ཤག་རེ་རེ་གཉིས་གཉིས་གང་ག་ཁོང་ཚོ་མི་གཞན་གྱི་ཆབ་སྲིད་ལ་ཕན་ཐོགས་ནས་དམག་རྒྱབ་ནས་འགྲོ་བསྡད་ཤག་ལབ་ན་ང་རང་ཚོ་གི་ཁྲིམས་རྒྱབ་རྒྱུ་གི་པེ་ཤག་དེ་སླེབས་དགོས་ས་ལ་སླེབས་ཀྱི་མི་འདུག་ང་རང་ཚོ་མི་མང་ལ་ཕན་གྱི་མི་འདུག་དེ་མི་གཞན་གྱི་རྒྱལ་ཁབ་གཞན་པ་གི་རྒྱལ་ཁབ་གཞན་པ་ལ་ཕན་ཡག་གི་ཆབ་སྲིད་སྒང་ལ་ང་ཚོ་འགྲོ་བསྡད་ཤག་ལབ་ནས། ཞེ་དྲག་མ་རེད། ཁྱོད་རང་ཚོ་པེ་རིས་དང་དེ་བ་ཧྥ་རན་སི་དང་ཡོ་རོབ་ཁག་དེ་བ་ལས་ལྟ་དང་། ཡུ་ཀེ་དེ་བ་ལས་ལྟ་དང་། མི་མང་གི་གཞུང་ལ་དགག་པ་རྒྱག་གི་ཡོད་རེད། ཧ་གོ་སོང་ཨ། ཕྱི་ལོགས་ནས་likes, views, subscribe་དེ་ག་འདྲས་འདྲ་བོ་རེད་ལབ་ན་illegal immigrant་དང་གཅིག་པ་རེད། དེ་འདྲས་འདྲ་བོ་མི་བརྫངས་ནས་views་དང་likes་དང་follower་འཛུལ་ཡོང་གི་ཡོད་ཡིན་ཙང་། ཨ་ནི་ང་ཚོ་བསྡད་བསྡད་པའི་གི་མི་སེར་ལ་ཕན་ཐོགས་གི་མི་འདུག་ལབ་ནས་ཆ་མ་རྒྱག་ཡ་རེད་གི་ཉིན་མོ་སླེབས་ཀྱི་ཡོད་རེད། ད་འདོད་ཡིན་ནས་ཁྱོད་རང་ཚོ་མགོ་ཚོས་གི་མི་འདུག་ན་ཨ་ནི་ད་ག་ཡིན། ཐུགས་རྗེ་ཆེ། ཨོ་ཁེ། གང་མང་མང་བཀྲམ་ཨ།